ལས་རིམ་མུ་མཐུད་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་བདེ་སྲུང་ལས་ཁུངས་ཀྱི་གསར་ཤོག་ཞིག་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་རྣམ་པ་གིས་བགྲོ་གླེང་ཕེབས་བསྡད་ཡོད། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་འཕྲོས་ཏེ་གསུང་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྐད་ཆ་གི་འཕྲོས་དུ་ཞུ་ཡ་ལ། བྱས་ཙང་དེ་རིང་ཁ་སང་ཅིག་ཆོས་ཕྱོགས་ཀྱི་སྤྱི་འཐུས་ཟེར་དུས་ཙམ་པ་ལ་མིང་བཏགས་ཆོག་ཆོག་དང་བཤད་ཆོག་ཆོག་འདི་འདྲ་བྱས་བསྡད་པ་དེ་ཏག་ཏག་ཅིག་བསྡད་མེད། བོད་གངས་ཅན་གྱི་ལྗོངས་སུ་ཡོད་པའི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་འདི་ཚོ་གི་རྗེས་འཇུག་ལ་དད་ལྡན་སྟོང་ཕྲག་མང་པོ་གི་སེམས་ཀྱི་འཕེན་པ་དང་འདི་ཡོད་རེད། ཆོས་ཕྱོགས་སྤྱི་འཐུས་འདི་གཅིག་ཐོག་མ་ཟེར་ལབ་བསྡད་པ་དེ་གོ་རྒྱ་ཆེར་རྡོ་རྗེ་ན་གོ་ནོར་བླ་མ་ལ་ཐུགས་ལ་ཕོག་གི་ཡོད་པ་དེ་ཧ་གོ་དགོས་ཀྱི་ཡོད། སྡིངས་ཆ་དེ་གི་ཐོག་ནས་དོ་ནན་པོ་བྱས་ནས་ཞུ་ཡ་ཡིན། ད་ལྟ་བར་དུ་ང་ཚོ་འདི་གཅིག་ལབ་བསྡད་དུས་འདོད་པ་ཁེངས་ལ་མ་ཁེངས་ཅིག་ཡོང་གི་རེད་བསམ་བྱས་ནས། ཨ་ནི་འདི་བཀའ་ལ་བཀའ་བཅའ་བཅའ་མ་ལབ་པ་དེ་ཆོས་ཕྱོགས་ཁག་གི་རྒྱབ་སྐྱོར་མེད་པ་དང་མོས་མཐུན་མེད་པ་འདི་འདྲ་མེད་ད། བདག་མེད་གཡུག་བཞག་པ་འདི་འདྲ་གང་མ་རེད་ད། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་འདི་ཡོད་རེད། བོད་པ་གནས་སྟངས་ག་རེ་རེད། འདི་བཀའ་ལ་བཀའ་བཅའ་བཅའ་ལབ་བསྡད་པ་ཡིན་ན་ཡག་པོ་ཡོད་མ་རེད་ཙང་བཟོད་བསྲན་ཆེན་པོ་བྱས་ནས་བསྡད་ཡོད་རེད་ཟེར། འདི་ཡང་ཧ་གོ་དགོས་ཡོད་ཟེར་ནས་ཞུ་ཡ་གཅིག་འདི་ཡིན། ད་དོན་དག་གཉིས་པ་དེ། དོན་དག་གཉིས་པ་དེ་ཁ་སང་ང་ཚོ་ཁྲུའུ་འདི་ནང་ལ་བཀུར་འོས་སྤྱི་འཐུས་གཅིག་ལས་རིམ་གནང་ཤག་དང་འབྲེལ་ཡོད་ཐོག་ནས་ང་ཚོ་ཤེས་རིག་བྱེད་དུས་ཙམ་པ་བཀུར་འོས་སྤྱི་འཐུས་གཅིག་གིས་ད་ཀ་རྡོར་སྒང་གསུམ་ཁུལ་ལ་ཨ་ནི་རྒྱ་མི་གི་གསང་བ་ནས་མར་ཁྲིད་ནས་འགྲོ་གི་འདུག་ཟེར་འདི་འདྲ་གསུངས་པ་རེད། བྱས་ཙང་འདི་ཡིན་དུས་ཁྲིད་ན་ཁྲིད་ལུགས་ཁྲིད་སྟངས་འགྲོ་ལུགས་འགྲོ་སྟངས་ག་འདྲ་ཡིན་མིན་དེ་ཚང་མ་འདི་ཁ་གསལ་པོ་བྱས་ནས་ད་ལབ་བཞག་དགོས་རེད། ད་ང་ཚོ་ལབ་ས་གི་ར་བ་དེ་སླེབས་ཡོང་གི་རེད། འདི་ཁ་གསལ་པོ་བྱས་ནས་ལབ་ན། ང་ཚོ་དཔེ་ཡོད་པ་ནང་བཞིན་རེད། ད་ལྷ་ཡིད་ཆེས་པ་དང་འདྲེ་ཁོ་ཐག་ཆོད་པ་ཅིག་དེ་རིང་ང་ཚོ་འདི་གི་ཐོག་ནས་བཟོ་ཐུབ་པ་ཡིན་ན་ང་ཚོ་ཚང་མ་དེ་ཞི་བདེ་ལྷིང་འཇགས་ཡོང་ཡ་དང་ལས་རིམ་འདི་ཡག་པོ་ཅིག་འགྲོ་ཡ་ལ་ཕན་ཐོགས་ཀྱི་རེད། དོན་དག་གཉིས་པ་འདི་ཡིན། ད་དོན་དག་གསུམ་པ་དེ། ཁ་སང་ང་ཚོ་འདི་ནང་བཤད་སོང་། བཀུར་འོས་སྤྱི་འཐུས་གཅིག་གིས་སོ་སོ་གི་བྱེད་པོ་དེ་བསྟན་བྱས་ནས་ཨ་ནི་མི་ལ་ཡ། གཞན་དག་འདི་ཚོ་ལ་ཡ་ཨ་ནི་ཅིག་ཁོ་རང་ཚོ་ཕྱོགས་རེད། ཁོ་རང་ཚོ་ཕྱོགས་གཅིག་པུ་རེད་ཟེར་ནས་འདི་འདྲ་བཤད་སོང་། ད་ལྟ་བར་དུ་འདི་སྤྱི་འཐུས་ཀྱི་ར་བ་འདི་ལ་སླེབས་བྱས་ནས་ལོ་ཧ་ལམ་བརྗེ་དགོས་སུ་འགྲོ་སོང་། ཉི་མ་གཅིག་ཕྱོགས་རིས་གཅིག་གི་བསམ་མ་མྱོང་། ཉི་མ་གཅིག་ལ། འདི་བདེན་པ་ག་བ་ཡོད། དྲང་པོ་ག་བ་ཡོད། འདི་ལ་གོམ་པ་སྤོ་དགོས་བསམ་ཡོད། འདི་དང་པོ་སྤྱི་འཐུས་ལྷན་ཁང་སྒོ་འཛུལ་དུས་ཡང་བསམ་བློ་འདི་འཁྱེར་ནས་སླེབས་ཡོད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཡོད་རེད། ཁྱོད་ཚོ་འདི་ཡོང་ཁུངས་མ་འདྲ་ཡ་ཅིག་ནས་ཐོབ་ཁུངས་མ་འདྲ་ཡ་ཅིག་ནས་སླེབས་ཡོང་པ་ཡིན་ན་ཡང་། སྤྱི་འཐུས་གྲོས་ཚོགས་ར་བ་སླེབས་དུས་སྤྱི་མི་ཚད་ལྡན་ཅིག་བྱེད་ཤོག་ཨ། སེམས་པ་ལ་ག་དུས་ཡིན་ན་ན་བསྡད་དེ། སྤྱི་མི་ཚད་ལྡན་དེ་ག་བ་དང་བྱེད་དགོས་ཀྱི་རེད། ངའི་ཆོལ་ཁ་ངའི་ལུང་ཚན་འདི་གང་སྤྱི་མི་ཚད་ལྡན་བྱེད་དགོས་རེད། འདི་མ་རེད་བ། དྲང་པོ་བྱེད་དགོས་ཀྱི་རེད། བདེན་པ་བྱེད་དགོས་ཀྱི་རེད། ཡང་དག་པའི་མང་གཙོ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། ཁྲིམས་སྒྲིག་གཞི་རྒྱབ་སྐྱོར་བྱེད་དགོས་ཀྱི་རེད། ང་ཚོ་དྲང་པོ་བྱེད་དགོས་ཀྱི་རེད། ད་ལྟ་བར་དུ་ལོ་བརྒྱད་དགུ་བཅུ་ཙམ་ཕྱིན་སོང་། སོ་སོ་རུ་པ་ཕྱག་སྦྲེལ་སྤྱི་འཐུས་ལ་ཞུ་མ་མྱོང་། ང་ནི་ཆོས་ཕྱོགས་ཅི་རེད། ང་ནི་ཤེས་ངོ་བྱེད་ཤོག་ཨ། ཡ་གི་ཕྱོགས་རིས་བྱེད་ཤོག་ལབ་མ་མྱོང་། མི་གཞན་པ་ཅིག་ལ་ཡང་ང་ཚོ་གཅིག་པ་རེད། ང་ཚོ་ཕྱོགས་རིས་བྱེད་ཤོག་ལབ་མ་མྱོང་། དྲང་པོ་ག་བ་ནོ། བདེན་པ་ག་བ་ནོ། འདི་གི་ཐོག་རྒྱབ་སྐྱོར་བྱེད་དགོས་རེད། འདི་ང་ཚོ་བློས་གཏོང་ན་འགྲིག་གི་མ་རེད། ལས་འབྲས་ཐུག་མ་རེད། སྐྱབས་མགོན་རིན་པོ་ཆེ་བཀའ་དགོངས་པ་ཐུག་མ་རེད། རྒྱལ་གཅེས་དཔའ་བོ་དཔའ་མོ་གི་རྣམ་ཤེས་ལ་ང་ཚོ་འདི་རྩིས་འཕྲོད་ཐུབ་མ་རེད། བདེན་པ་ལ་རྒྱབ་སྐྱོར་བྱེད་དགོས་རེད་ཟེར་འདི་འདྲ་བསམ་བློ་འཁོར་མཁན་ཅིག་མ་གཏོགས་སུ་གཅིག་གི་ཕྱོགས་ལ། མདོ་སྟོད་སྨད་སུ་ཡོང་ཚེ་སུ་སུ་གཅིག་བསམ་བློ་འཁོར་མ་མྱོང་། སྐར་མ་གཅིག་ལྷག་འདུག་འོ་འདི་ཡིན་དུས་ཙམ་པ་ལ་འདི་ང་ཚོ་འདི་འགྲོ་དུས་ཕྱོགས་རིས་མཐོང་གི་ཡོད་པ་ཡིན་ན་དྲང་པོ་དེ་བདེན་པ་ལ་ལྡོག་འགྲིག་གི་ཡོད། དཔེར་ན་ད་དེ་རིང་ང་ཚོ་གནད་དོན་འདི་གི་ཐོག་ཧ་གོ་གི་འདུག་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་གི་འདུག་ད་འདི་ང་ཚོ་གཡོག་བཅུག་ནས་བསྡད་ཡ་ཡིན་པས། འདི་གཡོག་ན་ང་ཚོ་ལས་རྒྱུ་འབྲས་འགྲོ་ས་རེད་པས། ཚེ་འདི་ཕྱི་འགྲོ་ས་རེད་པས། ལག་པ་ནས་ཁྲིམས་མ་འདྲེན་དོན་དག་ཐོན་ས་རེད་པས་ང་ཚོ། བྱས་ཙང་དྲང་པོ་དང་བདེན་པ་གི་ཐོག་ལ་འདི་བྱེད་ཀྱི་ཡོད། དྲང་པོ་དང་བདེན་པ་གི་ཐོག་ལ་རྡོག་སྒྲིལ་ནས་འགྲིག་མེད་པ་ཡིན་ན། བྱེད་ཡ་ཅི་ཡང་མི་འདུག་འདི་ང་ཚོ་ཞུ་ཡ་གཅིག་གི་དོན་དག་འདྲ་བོ་འདི་གཅིག་འདི་ཡིན། དུས་ཚོད་རྫོགས་སོང་། ལགས། སྐར་མ་གཅིག་ད་མཇུག་བསྡུ་རོགས་གནང་། ལགས། དེ་ནས་བྱས་ཙང་ད་དེ་རིང་གི་ང་ཚོ་བྱེད་པ་འདི་ལ་བརྟེན་བྱས་ནས། ང་ཚོ་མི་གཅིག་མི་དཀར་པོ་གཅིག་ཞྭ་མོ་ནག་པོ་གཡོག་བྱས་ནས་དེ་རིང་གི་བྱེད་པ་འདི་ལ་བརྟེན་ནས། ང་ཚོ་པེ་ཤག་གཞུང་ལ་ཡོད་པ་ནང་བཞིན་གྱི་རིག་པ་མགོ་ཚོང་གཏོང་བྱས་ནས་དེ་ཐ་དད་བྱས། ད་ཆོས་ཕྱོགས་སྤྱི་འཐུས་གཅིག་འདི་རེད། ད་ཆོས་ཕྱོགས་སྤྱི་འཐུས་ཚང་མ་འདི་འདི་རེད་ཟེར་ནས་རིག་པ་མགོ་ཚོང་གཏོང་ཡག་གི་ལམ་ཁ་དེ་འཚོལ་གྱི་འདུག་ད། དེ་ཡོད་འདི་ནི་རྩ་བ་ནས་ནི་ཡོང་ཡ་མེད་པའི་གི་བསམ་བློ་རེད། འོ་འདི་ཞུ་ཡ་ཡིན། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལན་ང་རང་ཚོ་སྤྱི་འཐུས་ཚོས་ཀྱི་གྲོས་ཚོགས་འདི་འཚོགས་པའི་སྐབས་སུ་སོ་སོ་རང་ཉིད་འདྲ་བོ་ཅིག་ཡིན་ན། དངོས་གནས་ཀྱི་ང་རང་ཚོ་བོད་སྤྱི་པའི་རང་ལ་བསམ་བློ་འཁྱེར་བྱས། ང་རང་ཚོ་ཚང་མ་སླེབས་པ་ནང་བཞིན་སོ་སོ་རང་ཉིད་འདྲ་བོ་ཅིག་འདི་ག་རང་སྐུ་རླུང་འཁྱེར་ནས་སླེབས། ཉི་མ་དང་པོ་འདི་སྐབས་སུ་ནས་བྱས་བྱས་སོ་སོ་འདྲ་བོ་ཅིག་ཡིན་ན་བོད་རྩ་དོན་རང་སྒང་ལ་སྐད་བཤད་ཀྱི་དམ་བཅའ་བརྟན་པོ་འདྲ་བོ་ཅིག་ཡོད། ཡིན་པ་ཡིན་ན་ཡང་། གྲོས་ཚོགས་ནང་ལོགས་ཡིན་པ་ཡིན་ན་འདྲ། ཕྱི་ལོགས་ཡིན་ན་འདྲ། དྲ་རྒྱ་ནང་ལོགས་ཡིན་ན། དེ་རིང་ཁ་སང་ ང་རང་ཚོ་བོད་ཀྱི་རྩ་དོན་ལ་དཀྲུག་ཡ་དང་གཏོར་ཡ་དང་རྩ་བ་ཉིད་ནས་ག་ལོར་གོ་རྩ་མེད་བཏང་ཡ་གི་བོད་ནང་ལོགས་ད་ཡིན་དང་ཡིན། ང་རང་ཚོ་བཙན་བྱོལ་ནང་ལོགས་ལ་གཏོར་ཡ་གི་འབད་བརྩོན་རབ་དང་རིམ་པ་བྱེད་བསྡད་ཀྱི་འདུག་མཐོང་གི་འདུག་ཚོར་གི་འདུག་གྲོས་ཚོགས་ར་བ་འདི་ནང་ལོགས་ལ་ཡང་ཉི་མ་དང་པོ་ནས་བྱས་བྱས་འདི་ཚོར་བ་ཆེན་པོ་ཡོད། སོ་སོ་སྒེར་གྱི་ངོས་ནས་ཉི་མ་གཅིག་སུ་གང་ལ་གྲོས་ཚོགས་ནང་ལོགས་ཡིན་ན་འདྲ་ཕྱི་ལོགས་ཡིན་ན་འདྲ་སྐྱོན་འཛུགས་བྱས་མ་མྱོང་། ཡིན་ནའི་གྲོས་ཚོགས་འདི་ནང་ལོགས་ལ་ང་རང་ཚོ་གི་ལྟ་གྲུབ་ཐོག་ལ་ཡིན་ན་ཡང་སྐད་ཆ་དཔེ་ཆེན་པོ་རྫབ་ཆེན་འདི་འདྲ་བཤད་སོང་། ང་ཚོ་དཔུང་སྒྲིག་གི་འདུག་ལབ་ནས་སྐད་ཆ་རྫབ་ཆེན་འདི་འདྲ་བཤད། སོ་སོ་འདྲ་བྱས་ན་ད་ལྟ་བར་དུ་འདི་འདྲ་དཔུང་སྒྲིག་མ་མྱོང་ཟེར་ལབ་ནས་དང་པོ་འདི་ཁ་གསལ་བོ་ཞུ་ཡ་ཡིན། འདི་དང་མཉམ་དུ་ག་རེ་ཞུ་ཡ་ཡིན་ཟེར་ལབ་ན། དེང་སང་ང་རང་ཚོ་བོད་ནང་ལོགས་ལ་དགྲ་བོ་རྒྱ་དམར་གྱིས་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པ་ཆོས་འདི་རྩ་མེད་བཟོ་ཡས་ཀྱི་ཆེད་དུ་བླ་ཆེན་དང་རྒན་པ་དང་ཚང་མ་གཏོར་དང་གཏོར་བཞིན་པ་རེད། ད་འདི་སྲིད་བྱུས་ངན་པ་དེ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ང་རང་ཚོ་གི་ཡོད་ན་མེད་ན་གོང་ས་མཆོག་གིས་སྐུ་ལས་བསྐྱོན་བྱས་གྲོས་ཚོགས་ར་བ་འདི་བཟོས་རེད། གྲོས་ཚོགས་ར་བ་འདི་ནང་ལོགས་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚོ་ལ་ཟུར་ཟ་བྱས་བྱས། དུས་ནས་དུས་སུ་གྲོས་ཚོགས་ཀྱི་ཕྱི་ལོགས་ནས་དམིགས་ཡུལ་རྫབ་ཆེན་ཅིག་བསྒྲིགས་བྱས། དྲ་རྒྱ་དང་སྤྱི་ཚོགས་ནང་ལ་གོ་བསྡད་འདུག་ད་དེ་ཕྱི་ལོགས་སྲང་ལམ་འགའ་ཅིག་སྐད་ཆ་རེད་བསམ་ནས་ཚོར་བསྡད་ཀྱི་ཡོད། རྩ་བ་ཉིད་ནས་ཕྱི་ལོགས་ལ་སྐད་ཤེས་མེད། ཡིན་པ་ཡིན་ན་འདི་སྐད་ཆ་དེ་དངོས་ཡོད་ཀྱི་གྲོས་ཚོགས་ར་བ་འདི་ནང་ལོགས་ལ་ད་ལག་ལེན་བསྟར་བསྡད་འདུག་ཟེར་འདི་ཁ་གསལ་བོ་ཐོག་འདི་ཞུ་ཡ་ཡིན། ད་ལན་ང་རང་ཚོ་ཆོས་བརྒྱུད་སྤྱི་འཐུས་ཁོང་འདྲ་བོ་ཅིག་ལ་ཡིན་ན་ནག་ཉེས་འདི་ལས་སླ་བོ་རྩ་བ་ཉིད་ནས་མ་རེད། གྲོས་ཚོགས་འདི་ང་རང་ཚོ་རྒྱ་གར་ནང་ལོགས་གཅིག་པོ་མ་ཡིན་པ་བོད་ནང་ལོགས་ཕྱི་རྒྱལ་ཡུལ་གྲུ་ཁག་ནང་བོད་པ་ཙམ་མ་རེད་ད། ད་ལྟའི་གི་ཆ་ལ་འདི་གསང་བའི་ག་ཅིག་སྐད་ཆ་འདི་རྒྱ་གར་ཅིག་གིས་ཁས་ལེན་ཡོད་པ་འདྲ་བྱས་ན། རྒྱ་གར་གྱི་གསང་བའི་ལས་ཁུངས་ཡིན་ན་ཁོང་རྣམ་པ་ཚོ་ཡིན་ན་འདི་ལྟ་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན། འདིའི་སྐད་ཆ་འདི་ཚང་མ་ཆེད་དུ་ཡིན། འདི་ནག་ཉེས་བཙུགས་ཡས་འདི། འདི་དམིགས་ཡུལ་འདི་ག་རེ་རེད། བོད་ནང་ལོགས་ལ་དགྲ་བོ་རྒྱ་དམར་གྱིས་ང་རང་ཚོ་རིག་གཞུང་། ང་རང་ཚོ་གི་བླ་ཆེན། ང་རང་ཚོ་གི་ཆོས་འདི་རྩ་མེད་བཟོ་ཡས་ཀྱི་དམིགས་ཡུལ་འདི་ད་ལྟའི་ཆ་ལ་བཙན་བྱོལ་ནང་ལོགས་ལ་འགྲོ་བསྡད་ཀྱི་འདུག་གྲོས་ཚོགས་ར་བ་འདི་ནང་ལོགས་ལ་དམིགས་ཡུལ་འདི་ལག་བསྟར་བྱས་པ་འདི་སོ་སོ་ཚོར་བ་ཆེན་པོ་ཅིག་ཡོད་ལབ་ཞུ་ཡ་ཡིན། སྤྱི་བཏང་ནི་ཉི་མ་དང་པོ་འདི་ལ་གྲོས་ཚོགས་ར་བ་འདི་ནང་ལོགས་ལ་ང་རང་ཚོ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ནག་ཉེས་དེ་འདྲའི་ཚབས་ཆེན་དེ་འདྲའི་མི་དཀར་པོ་འདི་ནག་པོ་ནག་རྐྱང་བཟོ་ཡ་གི་དམིགས་ཡུལ་འདི་འཁྱེར་བ་དང་བཀའ་མོལ་འདི་གསུང་བ་དང་། བདེ་སྲུང་ལས་ཁུངས་ཀྱི་ངོས་ནས་ཞིབ་འཇུག་ཚད་ལྡན་ཅིག་མེད་པའི་གི་ཐོག་ནས་བཀའ་མོལ་ཅིག་གསུངས་གནང་ར། ད་དེ་རིང་ཡང་བསྐྱར་དུ་འདི་ལ་གསལ་བཤད་ཅིག་གནང་སོང་སྟེ། ཡིན་ནའི་འདི་ལ་གསལ་བཤད་ཞིབ་འཇུག་ཚད་ལྡན་ཅིག་མེད་པའི་གི་ཐོག་ནས་བཀའ་མོལ་ཅིག་ཕེབས་རེད། འདི་ལ་སོ་སོ་ཡིན་ན་དངོས་གནས་ཀྱི་ཧ་ཅང་གི་བློ་ཕམ་ཡོད། གང་ཡིན་ཟེར་ན་ང་རང་ཚོ་གྲོས་ཚོགས་ཀྱི་ད་ལྟ་གི་གནས་སྟངས་འདི་འཁྲུག་བསྡད་ཀྱི་ཡོད་པ་འདི་ཚང་མས་ཀྱི་མཁྱེན་གསལ་རེད། ང་ཚོ་ཚང་མ་གི་ད་ཉི་མ་གཉིས་སོང་ཁ་ཤས་མཚན་ལ་གཉིད་ཁུག་མ་སོང་ལ་ཡིན་ཚོར་བ་རྣོན་པོ་འདུག་སོ་སོ་ཡིན་ན་ད་དེ་རིང་དངོས་གནས་ཀྱི་སྐད་ཆ་འདི་གཙང་མ་གཙང་རྐྱང་ཆགས་ཀྱི་རེད་བསམ་ནས་ཡིད་ཆེས་གཙང་མ་གཙང་རྐྱང་ཡོད་དེ། ཡིན་ནའི་སྐད་ཆ་གཙང་མ་གཙང་རྐྱང་ཆགས་མ་སོང་ཟེར་ཞུ་ཡ་ཡིན། འདི་སོང་ཙང་དམིགས་བསལ་གྱི་བདེ་སྲུང་བཀའ་བློན་རེད། བདེ་སྲུང་ལས་ཁུངས་ལས་བྱེད་རྣམ་པ་ཚང་མ་ལ་ཞུ་ཡ་གཅིག་ལ། འདི་ཞིབ་འཇུག་འདི་ནག་ཉེས་བཙུགས་ས་ལ་ཡིན་པ་ཡིན་ན་འདྲ། དེ་ནས་འདི་དངོས་གནས་ཀྱི་ང་རང་ཚོ་གྲོས་ཚོགས་འདི་ད་ལྟ་འཐོར་ཡག་གི་ཉེན་ཁ་ལ་ཐུག་བསྡད་མཁན་གྱི་རྩ་བ་ཁས་ལེན་མཁན་ཁོང་ལ་ཡིན་ན་ཡང་ཞིབ་འཇུག་ཚད་ལྡན་ཅིག་བྱེད་དགོས་འདུག་ལབ་ཞུ་ཡ་ཡིན། ད་ལྟ་བདེ་སྲུང་བཀའ་བློན་ལ་འདི་གནས་ཚུལ་འདི་སུའི་ཕྱོགས་ནས་རག་ཡོད་ན་ཁོང་རྣམ་པ་ལ་ཡིན་ན་ཞུས་བྱས། ང་ཚོ་གྲོས་ཚོགས་འདི་གཏོར་ཡག་གི་དམིགས་ཡུལ་འདི་འདུག་ང་རང་ཚོ་གོང་ས་མཆོག་གིས་བཙུགས་བཞག་པ་གི་གྲོས་ཚོགས་ར་བ་དེ་གཏོར་ཡག་གི་དམིགས་ཡུལ་ཆེན་པོ་ཅིག་འདུག་འདི་སོང་ཙང་ཞིབ་འཇུག་ཚད་ལྡན་ཅིག་བྱེད་རོགས་བྱས། འདི་དང་མཉམ་དུ་ནག་ཉེས་བཙུགས་ས་འདི་ལ་ང་རང་ཚོ་ཆོས་བརྒྱུད་སྤྱི་འཐུས་ཀྱི་ཁོང་རིགས་ཀྱི་མཚན་དེ་ཁོང་རིགས་ཀྱི་རྦད་གཙང་མ་གཙང་རྐྱང་ཞིབ་འཇུག་བྱེད་རོགས་བྱས། ཁ་གསལ་བོ་རེད་ཤག་དོགས་པ་རྩ་བ་ཉིད་ནས་མེད། དེ་བཞིན་སོ་སོ་རང་ཉིད་འདྲ་བོ་བྱས་ན་རྒྱབ་སྐྱོར་ཡོད་ཟེར་ཞུ་ཡ་ཡིན། གལ་སྲིད་དངོས་གནས་ཀྱི་ནག་ཉེས་ཡོད་པ་འདྲ་བྱས་ན་ཡོད་རེད། འདི་དང་མཉམ་དུ། དུས་ཚོད་རྫོགས། ལགས་སོ། སྐར་མ། དུས་ཚོད་རྫོགས། ལགས། འདི་དང་མཉམ་དུ་ག་རེ་ཞུ་ཡ་ན། ནག་ཉེས་བཙུགས་མཁན་ཁོང་རིགས་ཀྱིས་ད་ཅི་མདའ་འཕེན་ཡ་མང་པོ་ཡོད་ཟེར་གསུངས་སོང་། མདའ་འཕེན་རོགས་བྱས། སུ་ལ་བཙུགས་དགོས་ན་བཙུགས་རོགས་བྱས། ཡིན་པ་ཡིན་ན་ཡང་ང་རང་ཚོ་ལ་ཚད་ལྡན་ཅིག་ཁུངས་དང་ལུང་ཚང་མ་སྟོན་རོགས་བྱས། ང་རང་ཚོ་དཔང་རྟགས་དགོས་འདུག་དཔང་རྟགས་ཡོད་ན་སྟོན་རོགས་བྱས། གཞན་མ་གཏོགས་ང་རང་ཚོ་གྲོས་ཚོགས་ཚང་མ་འཕྲོ་བརླག་བཏང་གི་འདུག་གྲོས་ཚོགས་འདི་གཅིག་པོ་མ་ཡིན་པ་ཕྱི་ལོགས་ལ་ང་རང་ཚོ་བོད་པ་ཚང་མ་ང་ཚོ་ལ་ལྟ་བསྡད་མཁན་ཚང་མ་ད་དངོས་གནས་ཀྱི་དཀྲུག་གི་འདུག་ལབ་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ ང་རང་ཚོ་གི་ལས་རིམ་ནང་ལ་མེད་བསྡད་པའི་གི་ལས་རིམ་ཅིག་སྒང་ལ་འགྲོ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་འདི་གི་ལས་རིམ་འདི་ང་རང་གི་ངོས་ནས་ངོས་འཛིན་བྱེད་ཡ་ལ། དགྲ་བོ་རྒྱ་དམར་གྱི་ལག་པ་དངོས་སུ་ང་ཚོ་གྲོས་ཚོགས་ནང་ལ་གསང་བ་ཅིག་ལ་བརྒྱ་ཆ་100་ཐམ་པ་ངོས་འཛིན་བྱེད་ཀྱི་ཡིན། འདི་དང་པོ་གཅིག་ཞུ་ཡ་ཡིན། གཉིས་པ་དེ་ལ་ང་ཚོ་ཕ་ཡུལ་ལ་གཏམ་དཔེ་ཅིག་ཡོད་རེད། རྡོ་རིང་གནམ་གྱི་ཀ་བ་འདི་ཕར་ལོག་ན་མིའི་མགོ་དང་ཚུར་ལོག་ན་རང་མགོ་ལ་ཡ་ཅིག་ཡོད་རེད། དེ་རིང་བཀུར་འོས་སྤྱི་འཐུས་དཔལ་ལྡན་ཚོགས་གཙོ་མཆོག་ཟླ་བ་ཕུན་སྐྱིད་ང་ཚོ་གྲོས་ཚོགས་ཚོགས་ཁང་ནང་ལ་རྡོ་རིང་གནམ་གྱི་ཀ་བ་དེ་བསླངས་ཡོད་རེད། ཡང་མིན་ན། སྐྱོན་འཛུགས་བྱེད་ས་དགེ་བཤེས་དེ་སྒང་ལ་ལོག་གི་རེད། ཡང་མིན་ན་ཁོ་རང་སྒང་ལ་ལོག་དགོས་ཀྱི་རེད། དེ་གཉིས་ཀྱི་གཅིག་སྒང་ལ་འགྲོ་དགོས་རེད་མ་གཏོགས། དེའི་གོང་དུ་བཀུར་འོས་སྤྱི་འཐུས་རྒན་པ་ཅིག་གསུངས་སོང་། གཙང་མ་ཆགས་ན་ཡག་པོ་རེད། གཙང་མ་ཆགས་ན་ཡག་པོ་གང་མ་རེད། གཙང་མ་ཆགས་ན་སྐྱོན་འཛུགས་བྱེད་མཁན་དེ་དགྲ་བོ་རྒྱ་དམར་གྱི་དངོས་སུ་གྲོས་ཚོགས་གཏོར་ཁ་ལ་སླེབས་པ་ཡིན་པ་ལ་བརྒྱ་ཆ་100་ངོས་འཛིན་བྱེད་དགོས་ཀྱི་རེད། བྱས་ཙང་དེ་འདྲ་ཡིན་ཚེ་ངས་གོང་དུ་ཞུས་པ་ནང་བཞིན་དེ་རིང་གནས་སྟངས་ལས་རིམ་ནང་ལ་མེད་རྒྱུ་གི་མཛད་རིམ་དེ་སྒང་ལ་འགྲོ་དགོས་ཡ་དེ་དགྲ་བོ་རྒྱ་དམར་གྱི་ལག་པ་དངོས་སུ་སླེབས་ཡོད་པ་གསལ་པོ་རེད། སྐྱོན་བརྗོད་བྱེད་ས་གི་ཡུལ་ལ་ཆ་བཞག་པ་ཡིན་ན། གལ་སྲིད་གནས་སྟངས་དེ་འདྲ་ཅིག་ཡོད་པ་ཡིན་ན། སུ་གཅིག་གིས་རྒྱབ་རྩ་བྱེད་ཡ་ཕར་བཞག་ཅིང་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་རེད། ཡིན་པ་ཡིན་ན་ཡང་། རང་ཉིད་ལ་མཚོན་ན་ད་ལྟ་བར་དུ་བརྒྱ་ཆ་100་ཐམ་པ་ཡིད་ཆེས་གཙང་མ་ཡོད་ད། བྱས་ཙང་དེ་འདྲ་ཡིན་ཙང་གལ་སྲིད་འདི་གསལ་བོ་ཅིག་ཆགས་ནས་གནས་སྟངས་དེ་དངོས་ཡོད་གནས་ཚུལ་ཡིན་པ་ཡིན་ན་ཤོག་དང་རུས་གང་ཡང་མེད། མཐའ་གཅིག་ཏུ་ངོ་རྒོལ་བྱེད་ཡ་ཡིན། དེ་མིན་གྱི་བསྙོན་འཛུགས་དང་ལྷག་པར་དུ་དགྲ་བོ་རྒྱ་དམར་ལ་དགོས་ཡ་གི་ལས་ཀ་དེ་གྲོས་ཚོགས་ནང་བཙན་ཡོང་གོང་དུ་ཞུས་པ་ནང་བཞིན་མདའ་མང་པོ་ཅིག་འཕེན་ཡ་ཡོད་ལབ་སོང་། ངས་ལྟ་ན་བརྒྱ་ཆ་100་མདའ་མང་པོ་ཅིག་འཕེན་ཡ་ཡོད་ས་རེད། མདའ་དེ་ཚོ་ད་འཕེན་ཤོག་མདའ་འཕེན་མཁན་སུ་རེད། མདའ་སྦྱིན་བདག་སུ་རེད། ཆ་ཚང་ང་ཚོ་རྩད་གཅོད་ཅིག་བྱེད་དགོས། མདོར་ན་ངས་གོང་དུ་ཞུས་པ་ནང་བཞིན་དེ་རིང་རྡོ་རིང་འདི་ཡང་མིན་ན། དཔལ་ལྡན་ཚོགས་གཙོ་མཆོག་མཚན་འབོད་ཞུ་གི་ཡིན། ཤར་སྤྲུལ་བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་སྒང་ལ་ལོག་དགོས་རེད། ཡང་མིན་ན། ཤར་སྤྲུལ་སྤྱི་འཐུས་ཟླ་བ་ཕུན་སྐྱིད་སྒང་ལ་ལོག་དགོས་རེད། དེ་གཉིས་གཅིག་དེ་རིང་འདི་གནས་ཚུལ་གཙང་མ་ཆགས་པ་ནས་བཟུང་སྟེ་འདི་ནས་འགྲོ་དགོས་རེད་མ་གཏོགས་བསྡད་ས་རྩ་བ་ཉིད་ནས་ཡོད་མ་རེད་ད། དེ་བསྡད་པ་ཡིན་ན་ང་ཚོ་གྲོས་ཚོགས་འཐུས་མི་སུ་གཅིག་འདི་ན་བསྡད་ཐུབ་ཀྱི་མ་རེད། གལ་སྲིད་ནོར་འཁྲུལ་དེ་དགེ་བཤེས་ལགས་ལ་ཡོད་པ་ཡིན་ན་ང་ཚོ་གྲོས་ཚོགས་འདི་ན་བསྡད་ཐུབ་ཀྱི་མ་རེད། དགེ་བཤེས་ལགས་འདི་ནས་ཕེབས་དགོས་རེད། གལ་སྲིད་ནོར་འཁྲུལ་དེ་དགེ་བཤེས་ལགས་མེད་ནས་ཟླ་བ་ཕུན་སྐྱིད་ཀྱིས་སྐྱག་རྫུན་བཤད་པ་ཡིན་ན། ཟླ་བ་ཕུན་སྐྱིད་རྗེས་ནས་བཀའ་བློན་དང་ཕར་བཞག་ད་རིང་སྤྱི་འཐུས་དེ་བྱས་ཡ་ཡོད་མ་འགྲོ་དགོས་རེད། དེ་གསལ་བོ་གསལ་རྐྱང་ཡིན་ད། དེ་ལས་སྤྲོས་ཏེ་ད་མང་པོ་ཅིག་གིས་བདེ་སྲུང་ལ་ཡ་མང་པོ་ཅིག་ལབ་བསྡད་སོང་། ཡིན་ན་ད་རེས་ཀྱི་གནས་སྟངས་འདི་ལ་བདེ་སྲུང་ལ་ཡ་གྱོང་རོང་གི་ཐོག་ནས་ཁག་མེད་པའི་གནས་སྟངས་ཤིག་བྱུང་སོང་། དངོས་གནས་བྱས་ན་བདེ་སྲུང་ལ་གནས་ཚུལ་བཏང་ཡ་གནས་ཚུལ་ཞུ་མཁན་མང་པོ་ཡོད་རེད། ཕལ་ཆེར་གནས་ཚུལ་100་ཐམ་པ་ཞུས་ན་དེའི་ནང་ནས་ཕར་དེད་འགྲོ་དུས་སྒང་ལ་90་ཐམ་པ་དཀའ་བོ་ཆགས་འགྲོ་གི་རེད། 10་ཐམ་པ་གནས་ཚུལ་ལྷག་གི་རེད། ཡིན་པ་ཡིན་ན་དེ་རིང་གནས་ཚུལ་འདི་སླེབས་པ་བརྟེན་ནས་ད་རེས་ཀྱི་གནད་དོན་འདི་བདེ་སྲུང་གི་གཙང་མ་བཟོ་བ་ལ་འགོག་རྐྱེན་ཆགས་ཡོད་རེད། རེད་དེ། ཡིན་པ་ཡིན་ན་ཡང་བདེ་སྲུང་བཀའ་བློན་གྱི་བརྒྱུད་རིམ་དེའི་ནང་ནས་ཁག་མེད་པའི་བརྒྱུད་རིམ་ཅིག་སྒང་ལ་སླེབས་པ་རེད་དེ། ཡིན་ན་བརྒྱུད་རིམ་དེའི་སྒང་ནས་འདོད་པ་མ་ཁེངས་པ་བྱུང་སོང་། ཧ་རུ་ཧུ་རུ་ཚེ་ཚར་སོང་། དངོས་གནས་བྱས་ན་ད་རེས་ཀྱི་དེ་ལ་དཔེར་ན། ཐུག་ཡོད་ས་རེད་དང་མ་རེད་གསལ་བོ་གསུང་དགོས་རེད་ད། སུ་གཅིག་ལ་འཛེམ་ཟོན་བྱེད་རྒྱུ་ཡོད་མ་རེད། དམ་བཅའ་ཕུལ་ཚར་རེད་ང་ཚོ། གསལ་བོ་གསལ་རྐྱང་གསུང་དགོས་རེད། ལྷག་པར་དུ། ད་འདི་འདྲས་ཅིག་རེད་ལབ་ནས་ཕར་ཡི་གེ་ཅིག་བཏང་བཞག་ཡོད་ལབ་ཡ་དེ་འགན་མ་འཁྱེར་ཚིག་ཅིག་མཐོང་སོང་། ཡི་གེ་བཏང་བ་ཙམ་ཚད་མ་རེད། ཡིག་ལན་དེ་སྒུག་དགོས་རེད། ཡིག་ལན་དེ་ངེས་པར་དུ་དགོས་ལབ་དགོས། ང་ཚོ་གནད་དོན་འདི་འདྲས་ཅིག་ཆགས་སོང་། འདི་དགྲ་བོ་རྒྱ་དམར་གྱི་འཕྲུལ་ཅིག་རེད་ཤག་དེ་ཡིན་ཙང་ད་རིང་འདི་གསལ་བོ་ཆགས་དགོས་ཀྱི་འདུག་མ་གཏོགས་མི་དཀར་པོ་ནག་པོ་ཆགས་བཅུག་རྒྱུ་མི་འདུག་ནག་པོ་དཀར་པོ་ཆགས་བཅུག་རྒྱུ་མི་འདུག་འདི་དཀར་ནག་གི་དབྱེ་བ་དེ་གདོང་དགོས་ཀྱི་འདུག་ཟེར་ནས། གང་ལྟར་གནས་ཚུལ་ཕུལ་མཁན་ཅིག་ཡོད་ཟེར་གྱི་འདུག་ཕུལ་མཁན་དེ་ལ་ཡང་གཟབ་གཟབ་བྱས་ནས་གང་ལྟར་གནས་ཚུལ་འདི་གསལ་བོ་བཟོ་དགོས་ཀྱི་འདུག་ལྷག་པར་དུ་གནས་ཚུལ་འདི་གསལ་བོ་བཟོ་ས་གི་ལམ་ཁ་གཅིག་དེ། ད་ལྟ་དེ་མགྲོན་ཁང་དེ་དཔེ་སྐར་མ་ཡོད་རྒྱུ་མགྲོན་ཁང་ཆེན་པོ་ཅིག་རེད་འདུག་དེ་འདྲའི་གི་མགྲོན་ཁང་ཆེན་པོ་ཅིག་ཡིན་པ་ཡིན་ན་CC་ཀེམ་ར་ཡོད་ཡོད་པ་རེད། དེའི་སྒང་ལ་དུས་ཚོད་དང་ཚང་མ་གསལ་བོ་གསལ་རྐྱང་རེད་འདུག་CC་ཀེམ་ར་ནང་ལ་ཞིབ་འཇུག་བྱས་ནས། གང་ལྟར་ད་རེས་ཀྱི་འདིའི་གནས་ཚུལ་འདི་གང་ནས་མྱུར་དུ་བདེ་སྲུང་འགན་འཁྱེར་བྱས་ནས་མགྱོགས་པ་གཙང་མ་བཟོ་དགོས་ཡོད་ད། དེ་གཙང་མ་མ་ཆགས་ཀྱི་བར་དུ་ལས་རིམ་གཞན་གང་གི་སྒང་ལ་འགྲོ་ཡ་འདོད་པ་རྩ་བ་ཉིད་ནས་མེད་ལ་འགྲོ་ཤེས་ཀྱི་མ་རེད། ཚང་མ་གིས་འདི་ལབ་ཀྱི་འདུག་དེ་ནང་བཞིན་ད་ད་རེས་ཀྱི་གནས་སྟངས་འདི་ལ་ཐུག་དུས། ང་ཚོ་ཚང་མ་གིས་བོད་རྩ་དོན་གྱི་ཐོག་ལ་དྲང་མོ་དྲང་བཞག་ཅིག་འགྲོ་དགོས་རེད་མ་གཏོགས་ད་འདི་ལ་ཤོག་དང་རུས་ཆེན་བསྡད་ས་ཡོད་མ་རེད་ད། དེ་བསྡད་པ་ཡིན་ན་གོང་ས་མཆོག་ལ་ལག་ཐག་གི་མ་རེད། ལས་རྒྱུ་འབྲས་ལ་ལག་ཐག་གི་མ་རེད། མང་ཚོགས་སྤྲད་བཞག་པའི་རྐུབ་བཀྱག་འདི་ལ་ལག་ཐག་གི་མ་རེད། དེ་ཡིན་ཙང་ད་རེས་ཀྱི་འདི་གཙང་མ་གཙང་རྐྱང་གི་མ་ཆགས་ཀྱི་བར་དུ་ལས་རིམ་དུ་འགྲོ་ཐུབ་ཀྱི་མ་རེད་ལ་འགྲོ་ཡ་འདོད་པ་རྩ་བ་ཉིད་ནས་མེད་ཞུ་ཡ་ཡིན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ཚོགས་མཆོག་ད་ལྟ་གི་གནས་ཚུལ་འདི་གྲོས་ཚོགས་ར་བ་འདི་ན་ཐོན་ཡོང་དུས་དངོས་གནས་བློ་ཕམ་གྱི་རྩིས་ཤིག་ཆགས་བསྡད་ཀྱི་འདུག་སྤྱི་བཏང་ནས་རྒྱ་ནག་གུང་ཁྲན་ཏང་གི་གཡོ་སྒྱུ་འདི་དང་ཁྲམ་བཤད་འདི་བོད་ནང་ལོགས་འདི་ནང་བཞིན་རྒྱ་ནག་ཙམ་མ་ཡིན་པ་རང་དབང་ལུང་པ་ནང་སླེབས་ཡོད་པ་སོ་སོ་ངོས་འཛིན་ཞུ་གི་ཡོད། ཡིན་པ་ནས་ད་ལྟའི་གི་གནས་སྟངས་ཅིག་ལ་མིག་ཅིག་བལྟ་ཡོང་དུས་གནས་སྟངས་ག་འདྲས་ཆགས་རེད་བསམ་ཡས་ཅིག་སོ་སོ་དྲི་བ་སླེབས་སོང་ཞུ་ཡ་ཡིན། སོ་སོ་འདྲ་བོ་ཡིན་པ་ཡིན་ན། རྒྱ་ནག་གུང་ཁྲན་ཏང་ཙམ་མ་ཡིན་པ་འདི་གི་རྒྱུག་ཁྱི་སུ་ཡིན་པ་ནི་འདི་གི་དྲི་མ་འཁྲིས་ལ་མ་སླེབས་འབད་བརྩོན་བྱེད་མཁན་ཅིག་ཡིན། ད་ལྟའི་ཆ་ལ་ཡང་གྲོས་ཚོགས་ར་བ་ནང་ལོགས་ལ་བརྗོད་གཞི་ཞིག་སླེབས་པ་རེད། ལས་རིམ་རྣམ་གཞག་ཅིག་བསྣམས་ཕེབས་བྱས་གནད་དོན་དེ་གཙང་མ་བཟོ་དགོས་གསུངས་པ་རེད། འགྲིག་གི་འདུག་ངས་ག་རེ་ངོས་འཛིན་བྱེད་ཀྱི་ཡོད་ཞུ་བ་ཡིན་ན། ད་ལྟའི་ཆ་ལ་ཕྱག་སྦྲེལ་རྒན་པའི་གི་གནས་ཚུལ་བསྣམས་ཕེབས་མཁན་འདི། གཞན་ནས་འདྲི་རྟགས་ཤོར་མཁན་ཅིག་མ་ཡིན་པ་ཅིག་ངོས་འཛིན་ཞུ་གི་ཡོད། མཁྱེན་ནས་དགོངས་པ་བཞེས་པའི་ཐོག་ནས་ག་རེ་ལབ་ཀྱི་ཡོད་པ་ཧ་གོ་བའི་ཐོག་ནས་ཁ་ལ་དོལ་བ་ཅིག་བརྩི་གི་ཡོད། བྱས་ཙང་གནས་སྟངས་དེ་འདྲས་ཅིག་ཡིན་དུས་སོ་སོའི་ངོས་ནས་ག་རེ་བསམ་གྱི་ཞུ་བ་ཡིན་ན། གནས་ཚུལ་འདི་དོགས་གཞི་ཅིག་དང་དོགས་པ་ཅིག་གི་གནད་དོན་ཆགས་བསྡད་ཡོད་རེད། འདི་ཁུངས་ལུང་མེད་པ་ཅིག་ཆགས་བསྡད་ཡོད་རེད། གསལ་པོ་ཅིག་རེད་ཤག་བཀའ་མོལ་ཅིག་ག་རེ་གནང་འདུག་ཞུ་བ་ཡིན་ན། རྒྱ་གར་གཞུང་གིས་ལབ་ཀྱི་ཡོད་རེད་ཅེས་ཅིག་གསུངས་སོང་། རྒྱ་གར་གཞུང་གིས་ག་འདྲས་ལབ་ཀྱི་ཡོད་རེད། རྒྱ་གར་གཞུང་ལབ་ན་ང་ཚོ་ག་པར་སླེབས་ང་འགྲོ་དགོས་རེད། ཡིག་ཐོག་ནས་སླེབས་ཡོད་རེད། ངག་ཐོག་ནས་སླེབས་རེད། ལས་བྱེད་ཅིག་གིས་ཨོ་ཕི་ཤལ་ལི་ལབ་པ་རེད་པས། གང་ཟག་དེ་ལ་དོགས་པ་ཡོད་ད་ཟེར་བྱས། རྒྱ་ནག་གཞུང་གི་ག་རེ་ཟ། དཔལ་ཚོགས་མཆོག་བཀའ་འཁྲོལ་དང་འབྲེལ་ཨེམ་བྷ་སེ་ཌར་ཨེམ་བྷ་སི་ལས་ཀ་བྱེད་མཁན་ཅིག་དོན་གཅོད་ལས་ཀ་བྱེད་མཁན་ཐུག་འདུག་ཟེར་བྱས་དོགས་གཞི་ངོ་བོ་ཐོག་ལབ་པ་རེད་པས། དེ་འདྲའི་གི་དོགས་གཞི་ཙམ་ཡིན་དགོས་ཅིག་གྲོས་ཚོགས་ར་བ་ནང་བླངས་པ་ཡིན་ན་ཏག་ཏག་འགྲིག་གི་ཡོད་རེད། འགྲིག་གི་ཡོད་མ་རེད་པས། དེ་ཚོ་ཚང་མ་ཐུགས་འགན་བཞེས་ཡ་ཅིག་དང་དགོངས་པ་བཞེས་ཡ་ཅིག་རེད་བསམ་གྱི་འདུག་ད་ལྟའི་ཆ་ལ་ཡང་སྤྱི་ཚོགས་འཁྲུག་པོ་ཞེ་པོ་ཅིག་རེད། གནས་ཚུལ་དེ་འདྲ་ཞིག་བླངས་བྱས་ད་ལྟ་བར་དུ་ལོ་འདི་ག་མང་པོ་ལས་ཀ་བྱེད་རྒྱུ་མི་ཅིག་ནག་པོ་ནག་རྐྱང་བཟོ་དགོས། ང་ཚོ་འགན་འཁྱེར་ཐུབ་ཀྱི་རེད་པས། 93 ལས་ཀ་བྱས་པ་ཡིན། ཆབ་སྲིད་བཙོན་ཟུར་དངོས་གནས་རྩ་དོན་དོན་དུ་ཤི་ཡ་དེ་འདྲས། མ་ཤི་ཞེས་བྱས་བྲོས་མ་ཐུབ་ཞེས་བྱས་དུ་བ་ལ་བཙན་བྱོལ་ནང་ལོགས་ལ་སྲོག་འབེན་ལ་བཙུགས་ནས་ཞེད་སྣང་མེད་པའི་ཐོག་ནས་སྲོག་འབེན་ལ་བཙུགས་མཁན་སླེབས་མཁན་ལ་དོགས་གཞི་བྱེད་འདུག་ཞེས་བྱས་ད་ལྟ་བར་གནས་ཚུལ་བྱུང་བ་ཡོད་རེད། དེ་ཡིན་ནའི་རྗེས་ལ་གཙང་མ་ཆགས་པ་ཡོད་རེད། ཡིན་པ་ནི་འདི་ཚོ་གྲོས་ཚོགས་ར་བ་ནང་སླེབས་ཡོད་མ་རེད། དོགས་གཞི་ལབ་ན་དོགས་གཞི་རེད། གང་ཟག་དེ་ལ་ཡང་ནག་པོ་བཟོ་ཡ་ཡོད་མ་རེད་ལ། ནག་པོ་རེད་མདོག་མདོག་བྱེད་བྱས་ལབ་ཀྱི་འདུག་བ། དེ་འདྲ་དེ་རྗེས་ལ་ཡང་རྗེས་མཐུད་བྱེད་ཀྱི་འདུག་བ། ཐུག་འདུག་བ་ལབ་ཀྱི་འདུག་བ། དེ་གནས་སྟངས་ག་འདྲས་ཆགས་རེད། དཔལ་ལྡན་ཚོགས་གཙོ་མཆོག་ནེ་རེ་ཊིབ་དེ་འདྲ་ག་འདྲས་བཟོ་དགོས་རེད། ཨ་ནི་སྐོར་ར་རྒྱག་བྱས་སྐད་ཆ་ཅིག་ག་པར་སླེབས་ཀྱི་འདུག་ཞུས་པ་ཡིན་ན། བབས་ས་ཅིག་ག་པར་སླེབས་ཀྱི་འདུག་ཞུས་པ་ཡིན་ན། བདེ་སྲུང་བཀའ་བློན་བདེ་སྲུང་བཀའ་བློན་སླེབས་ཡོང་གི་འདུག་སྐད་ཆ་དེ་འདྲ་ག་འདྲས་སླེབས་ཡོང་གི་རེད། བརྗོད་གཞི་བསླང་མཁན་སུ་ཆགས་ཀྱི་རེད། རྒྱ་ལ་བཙུགས་ས་སུ་ཆགས་ཀྱི་རེད། བསྐྱར་དུ་ཁ་ཐུག་ཞུ་ཡིན། ང་ཚོའི་གི་བཙན་བྱོལ་གྱི་ཆབ་སྲིད་ནང་ལོགས་ལ་སྐྱེས་པ་ཚོས་གི་བཤད་དགོས་ཡ་བཤད། བབས་ས་དེ་བུད་མེད་ཀྱི་ཆབ་སྲིད་ནང་བསྡད་མཁན་ཅིག་ལ་བབས་ཡོང་གི་འདུག་ག་འདྲས་བབས་ཡོང་གི་རེད་དེ། གནས་ཚུལ་ཅིག་འབྲེལ་བ་མི་འདུག་དགོངས་ཀྱི་ཡོད་ཀྱི་རེད་དེ། འབྲེལ་བ་ཆགས་ཀྱི་འདུག་སོ་སོ་རྐུབ་བཀྱག་འདི་ནང་བསྡད་ཤུགས་རང་ང་དེ་འདྲ་བྱས་པ་མཐོང་སོང་། ནག་པོ་བཟོས་པ་མཐོང་སོང་། བསྐྱར་དུ་བྱེད་ཀྱི་འདུག་ངོས་ལེན་རྩ་བ་ཉིད་ནས་ཞུ་གི་མེད་ཞུ་ཡ་ཡིན་ད། ད་ལྟ་བར་དུ་རྩ་དོན་ཆེད་དུ་ལས་ཀ་བྱེད་མཁན་གང་ཟག་མང་པོ་ཆགས་བསྡད་ཀྱི་འདུག་འདིའི་ཆེད་དུ་དངོས་གནས་ཁོ་རང་ལས་ཀ་བྱས་ནས་གྲུབ་འབྲས་ཐོན་མཁན་ཆགས་བསྡད་ཡོད་རེད། ནག་པོ་བཟོས་པ་ནས་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མེད་ལ། རྩ་དོན་ཙམ་མ་ཡིན་པ། བོད་རང་བཙན་འཐབ་རྩོད་ཆེད་དུ་ལས་ཀ་བྱེད་མཁན་ཅིག་ལ་རྒྱ་གི་དྲི་མ་ཁ་གི་འདུག་ལབ་པ་ཡིན་ན་རྩ་བ་ཉིད་ནས་ངོས་ལེན་ཞུ་གི་མེད། བྱས་ཙང་གནད་དོན་འདིའི་ཐོག་ལ་ཡ་གང་ཟག་གཅིག་ལ་མཛུབ་གུ་བཙུགས་ཡ་མ་རེད། བདེ་སྲུང་ལས་ཁུངས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་ལ། རྒྱ་གར་གྱི་གསང་བ་ལས་ཁུངས་ག་ནས་རེད་པས། འདི་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ལ་སྐད་ཆ་བཤད་བྱས། གང་ཟག་དོ་བདག་འབྲེལ་བ་ནས་གསུངས་སོང་བ། CCTV ལྟ་གསུང་གི་འདུག་བ། ཟླ་བ་གསུམ་འགྲོ་བ་རེད། ག་རེ་བྱས་ནས་ལྷག་རེད། ཟླ་བ་གསུམ་འགྲོ་བ་རེད། གནས་ཚུལ་འདི་ཉམས་ཞིབ་བྱེད་ཡ་གི་རེད་མ་གཏོགས་གྲོས་ཚོགས་ར་བ་ནང་སླེབས་ཡ་མ་རེད། ཁ་ནས་འདྲི་རྟགས་ཤོར་བའི་སྐད་ཆ་ཞིག་མ་རེད། ཆེད་མངགས་ཐོན་པ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་བྱས་ནས་འགན་མ་འཁྱེར་བ་ག་རེ་རེད། དགོངས་པ་བཞེས་དགོས་པ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་ནང་ལོགས་ལས་ཀ་བྱེད་ཕྱོགས་ཐོག་ལ་ཡ་དྲི་བ་བསྐྱུར་ཆོག་གི་རེད། ཡིན་པ་ཡིན་ནའི། སོ་པ་རེད་འདུག་ལབ་ཡ་དེ་སྐད་ཆ་ཆུང་ཆུང་རྩ་བ་ཉིད་ནས་མ་རེད། དོགས་གཞི་ཙམ་ལ་ཡ་དེ་འདྲའི་གྲོས་ཚོགས་ནང་བསླང་ཡ་དེ་ད་ད་ག་རང་རེད་བ། ཁྲིམས་ཁང་ལ་འགྲོ་བ་ཡིན་ན་འགྲོ་ས་ཡོད་རེད་བས། ང་ཚོ་གྲོས་ཚོགས་ནང་སླེབས་རེད་བ། བྱས་ཙང་འགན་འཁྱེར་དགོས་འདུག་རྒྱ་ལ་བཙུགས་ས་གང་ཟག་གཅིག་ལ་བཙུགས་ཡ་ལས་སླ་བོ་རེད་དེ། སོ་སོ་དྲི་བ་སྐྱེ་དགོས་རེད་བ། དེ་ནང་བཞིན་དེ་ལ་རྒྱབ་ལོགས་ལ་རྒྱབ་རྩ་ལངས་བྱས་དེ་གི་དོགས་གཞི་ཡོད་མདོག་མདོག་བྱས་བྱས་ཚིག་གསར་བ་དེ་འདྲ་གྲོས་ཚོགས་ར་བ་ནང་བླུགས་ཡ་དེ་དེ་རྗེས་ལ་ཡ། ཅི་ཐུབ་བྱས་བྱས་ཡང་ཕྱི་ལོགས་ནས་ཏང་བཀྲམ་ཡོང་གི་རེད། དེ་འདྲ་ལབ་སོང་བ། ཁོ་རང་ཐུག་ཡི་ལབ་འདུག་བ་ཟེར་བྱས། དཔལ་ལྡན་བདེ་སྲུང་བཀའ་བློན་ངོས་ནས་ཐུག་ཏུ་ལབ་སོང་བ་ཟེར་བྱས་དེ་འདྲ་གསུང་གི་འདུག་བ། ག་དུས་གསུངས་སོང་། ངས་ནི་གོ་མ་སོང་། སྐད་ཆ་འདྲ་མི་འདྲ་སྤྲད་པ་ཡོད་མ་རེད་ཞུ་ཡ་ཡིན། འདྲ་མི་འདྲ་དཀྲོག་གཏམ་ལབ་ཡ་ཡོད་མ་རེད་ཞུ་ཡ་ཡིན། ཁ་དེ་ཐོན་པ་ཡང་ངོ་ཚ་ཡ་རེད། དམངས་གཙོའི་གི་སྤྱི་ཚོགས་ནང་ལོགས་ཀྱི་འགན་འཁྱེར་མཁན་རྐུབ་བཀྱག་ཟིན་མཁན་ཞིག་རེད་དེ། ཡིན་ནའི་སྐད་ཆ་དེ་འདྲ་བླངས་ཐུབ་ཀྱི་ཡོད་རེད། ངོ་ཚ་ཡ་རེད། ཐུགས་འགན་བཞེས་རོགས་གནང་ཞུ་ཡ་ཡིན། གནད་དོན་འདི་གཙང་མ་མ་ཆགས་པ་ཡིན་ན། ང་རང་ཚོ་གྲོས་ཚོགས་ར་བ་ནང་ལོགས་ལ་བཤད་སྟངས་བྱས་པ་ཡིན་ན། རྒྱ་གི་དྲི་མ་ཕོག་བསྡད་མཁན་ཞིག་འདུག་ལབ་ཀྱི་ཡོད་རེད། ཡང་ན་ ལབ་ས་དེ་འབྲེལ་བ་ཆགས་ཀྱི་འདུག་ཡང་ན་ལབ་མཁན་དེ་འབྲེལ་བ་ཆགས་ཀྱི་འདུག་འགན་འཁྱེར་དགོས་རེད། འགན་མ་འཁྱེར་བ་ན་རྩ་བ་ཉིད་ནས་ཡོང་གི་མ་རེད། ཡང་ན་གྲོས་ཚོགས་ར་བ་ཙམ་མ་ཡིན་པ་ང་ཚོ་སྤྱི་ཚོགས་དེ་དཀྲུག་ཡས་ཀྱི་འབད་བརྩོན་བྱེད་ཀྱི་འདུག་དམིགས་ཡུལ་ངེས་ཅན་ག་རེ་ཟིན་དགོས་རེད། ད་ལྟ་ཁོ་རང་ནས་རྙོག་དྲ་ཁེངས་བསྡད་ཡོད་རེད། ད་དུང་རྙོག་དྲ་གསར་པ་ག་རེ་བྱས་ནས་བསླང་དགོས་རེད། ག་རེ་དགོས་རེད་གང་ཟག་དེ་ལ། ག་རེ་དགོས་རེད་དེ་ལ་རྒྱབ་རྩ་བྱེད་མཁན་དེ་ཚོ་ལ་ཡ། དགོངས་པ་བཞེས་རོགས་གནང་། གནས་ཚུལ་དེ་གཙང་མ་མ་ཆགས་པ་ན་འགྲིག་གི་མི་འདུག་ད་ཅི་དོ་བདག་གསུངས་པ་ནང་བཞིན་རེད། མགྲོན་ཁང་ནི་ཧ་གོ་གི་རེད། དུས་ཚོད་ནི་ཧ་གོ་གི་རེད། གཙང་མ་བཟོ་རོགས་བྱེད། ཟླ་བ་3་རིང་ག་ལ་ལྟ་ཐུབ་ཡོད་མ་རེད། ད་ལྟ་རོགས་བྱེད། གལ་ཏེ་ལྟ་བ་ཡིན་ན་ཁ་སང་ཉི་མ་ཁ་ཤས་རིང་ང་ལྟ་བ་ཡིན་ན་འགྲིག་གི་རེད། དེ་འདྲའི་ག་འདྲས་ལྷག་བསྡད་ཡོད་རེད། བདེ་སྲུང་ངོས་ནས་ཡིན་ནའི། བྱས་ཙང་ལས་བྱེད་ཐུགས་འགན་བཞེས་དགོས་འདུག་གསང་བ་ལས་ཁུངས་ཡིན་པ་ཡིན་ནའི་རྒྱ་གར་གསང་བ་ལས་ཁུངས་ཏན་ཏན་གཟིགས་ཀྱི་རེད་བསམ་གྱི་འདུག་འགན་ཞིག་ཡོད་རེད་ད། འདི་ནང་ལ་ལས་ཀ་བྱེད་མཁན་སུ་སུ་ཡིན་མིན་ཁོ་རང་ཚོད་དཔག་ཐིག་གི་རེད། སྤྱིར་བཏང་བྱས་པ་ཡིན་ན་གང་ཟག་ངོས་ནས་གསུང་དགོས་ཡ་ཅིག་རེད། ད་ང་རང་ཚོ་གྲོས་ཚོགས་ར་བ་ནང་ལ་མ་གསུངས་པ་ཡིན་ན་བདེ་སྲུང་ལ་གསུང་རོགས་གནང་། སུས་ཀྱིས་ལབ་སོང་། གང་ཟག་སུ་ཡིན་པའི་བདེ་སྲུང་ག་རེ་ཟ་གསང་བ་ལས་ཁུངས་ཀྱི་ལས་བྱེད་སུ་རེད་སྐད་ཆ་དེ་འདྲ་ལབ་མཁན། དུས་ཚོད་རྫོགས་སོང་། དཔང་རྟགས་ཡོད་པའི་ཐོག་ནས་ལབ་པ་རེད་པས། ལགས། གང་ཟག་དེས་འགན་འཁྱེར་ཐུབ་ཀྱི་རེད་པས། སྤྱི་འཐུས་འཇིགས་བྲལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་རིང་གི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་བདེ་སྲུང་བཀའ་བློན་གྱི་ངོས་ནས་གལ་ཆེའི་དོན་ཆེན་ཞིག་བྱས་ཆ་ཤས་ཤིག་ལེན་བྱས་གསལ་བཤད་ཅིག་གནང་གི་རེད་འདུག་བསམ་བྱུང་། ཆ་ཤས་བཞེས་སོང་། ཡིན་ནའི་གསལ་པོ་ཆགས་མ་སོང་། གང་ལྟར་ཡང་ངས་ད་སྐད་ཆ་འདི་ཐག་མ་ཆོད་པ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ལ་ཐག་མ་ཆོད་པ་ཅིག་ཡིན་པ་ཡིན་ན་ད་ལན་དེ་མ་གསུངས་པ་ཡིན་ནའི་ཏན་ཏན་ཅིག་སྤྱི་ཡོངས་ཀྱི་ཆ་ནས་ཕན་ཐོགས་ཡོད་བསམ་གྱི་འདུག་དེ་མེད་པ་ཡིན་ན་ད་ལྟ་ཞིབ་བཤེར་གནང་བཞིན་པ་ཡིན་འདུག་དུས་ཚོད་ངེས་ཅན་ཅིག་ལ་ཐག་ཆོད་ནས་ཞུ་གི་ཡིན་འདུག་གསུངས་གནང་བ་ཡིན་ན་ཏན་ཏན་སྤྱི་ཡོངས་ཀྱི་ཆ་ནས་ཕན་ཐོགས་ཡོང་གི་རེད་སུ་འདུག་དྲན་བསྡད་ཀྱི་འདུག་ད་གལ་ཆེ་ཡ་ཅིག་ག་རེ་ཆགས་སྐོར་ཞུས་པ་ཡིན་ན། ད་ལྟ་ཐག་མ་ཆོད་པའི་སྐད་ཆ་འདི་ཕྱི་བསྒྲགས་ག་འདྲས་ཕྱིན་པ་རེད། ཕྱི་ལོགས་ལ་ག་འདྲས་ཕྱིན་པ་རེད། འདི་གང་ཟག་སུ་ཡིན་མིན་ཅིག་ཡོད་རེད་བ། འདི་ང་རང་ཚོ་བདེ་སྲུང་ལས་ཁུངས་ཀྱིས་ངེས་པར་དུ་ཞིབ་བཤེར་བྱེད་དགོས་འདུག་གང་ཟག་འདི་གལ་སྲིད་ང་རང་ཚོ་བོད་པ་ཅིག་ཡིན་པ་ཡིན་ན། དེ་ང་རང་ཚོ་ལྷན་ཁང་ག་རེ་ཡིན་མིན་ལ་མ་ལྟོས་པར་ད་ག་ནང་བཞིན་གྱི་གནས་རིམ་ག་རེ་ཡིན་མིན་ལ་མ་ལྟོས་པར་འདི་མིང་ཐེར་འདོན་བྱེད་བྱས་ད་ག་ནང་བཞིན་གྱི་འདི་ལ་དཔག་པའི་ཉེས་ཆད་ཏན་ཏན་བཏང་དགོས་ཡ་ཅིག་རེད་ཤག་གང་ཟག་འདི་ལ་བརྟེན་བྱས་ད་ད་ལྟ་ད་ལན་ང་རང་ཚོ་གི་གྲོས་ཚོགས་འདི་བརྡབ་གསིག་ཕྱིན་སོང་། དེང་སང་ང་རང་ཚོ་བརྡ་འཕྲིན་གྱི་དུས་ཚོད་འདི་ཡིན་དུས་ད་ཕྱི་ལོགས་ལ་དུས་སྐད་ཆ་མུ་མཐུད་ནས་ལྷག་གི་རེད། སྤྱི་ཚོགས་ཡང་ད་ང་བརྡབ་གསིག་མུ་མཐུད་ནས་འགྲོ་གི་རེད། འདི་ཅིག་ཞུ་འདོད་བྱུང་སོང་། དེ་ཡིན་དུས་ཙམ་པ་ལ་གཞི་མེད་སྐྱོན་འཛུགས་མེད་པ་ཡིན་ན་འདི་གང་ལྟར་ཁུངས་ཅིག་སྐྱེལ་དགོས་རེད། ཡིན་ན་ཡིན་མེད་ན་མེད། མེད་པ་ཡིན་ན་དེ་དེ་བཞིན་གྱི་དེབ་ཐེར་ནས་མར་ཕྱིར་འཐེན་ཅིག་ངེས་པར་དུ་བྱེད་དགོས་འདུག་འདི་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་ར་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལག་པ་ནང་ཚ་དང་ནང་ནས་ལྕགས་དེ་ཡིན་དེ་གཞི་ནས་བང་རིམ་དེ་སླེབས་དེ་འདུག་བང་རིམ་དེ་ག་ནས་འགྲོ་གི་ཡོད་མགོ་ཚིག་མ་ངས་ནི་ལས་རིམ་གནང་བྱ་བསྟན་ཉིན་མང་དྲན་ཡིན་ས་རེད། དེ་ཡིན་དུས་དཔལ་ལྡན་ཚོགས་གཙོ་མཆོག་ག་རེ་ཞུ་འདོད་བྱུང་ཟེར་ན་ད་ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་བཀུར་འོས་སྤྱི་འཐུས་གཅིག་ལ་རྒྱ་མི་གི་དང་འབྲེལ་བ་ཡོད་པ་སྐད་ཆ་བཤད་རེད། དེ་སྐད་ཆ་དེ་སྤྱིར་བཏང་སྐད་ཆ་བཤད་མཁན་དོ་བདག་ཁོ་རང་ཡིན་ན་ཡང་ངེས་པར་དུ་འདི་ནང་ཁུངས་ལུང་ར་སྤྲོད་དགོས་ཀྱི་རེད་མ་གཏོགས་དེ་ག་ཚོ་མི་དཀར་པོར་ཞྭ་ནག་པོ་སྐད་ཆ་རྩ་ནས་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་ཁོས་ཁ་སང་སྐད་ཆ་བཤད་དང་དེ་རིང་སྐད་ཆ་བཤད་དང་རྦད་དེ་འབྲེལ་ཐག་ཤོར་ནས་ཁྱོན་ནས་ཁུངས་མེད་འཇོག་ཆགས་ཞིག་ཚོགས་སོང་། ཁ་སང་ཚིག་ཐག་ཆེན་པོའི་ཐོག་ནས་ཀརྡོ་ཀུན་སེལ་འགྲིག་གི་འདུག་ཨ་ཟེར། གསང་བ་ལེན་པ་གསང་བ་ལེན་པ་མི་དེ་ཀརྡོ་ཀུན་སེལ་འགྲིག་གི་འདུག་ཨ་ཟེར་ཐག་བཅད་ནས་བཤད་སོང་། ད་དེ་རིང་དེ་ཚང་མ་མར་བབས་ཚར་འདུག་དེ་ཡིན་དུས་ངེས་པར་དུ་འདིའི་ནང་ལོགས་ལ་ཟླ་དུས་ཚེས་གྲངས་རེད། ཐུག་ས་ཡུལ་རེད། ཐུག་མཁན་གང་ཟག་རེད། སུ་ཡིན་ན་ངེས་པར་དུ་གསལ་བཤད་དགོས་ཀྱི་རེད། གཅིག་དེ་ཡིན། གཉིས་ནས་བདེ་སྲུང་ལ་རེ་བ་ཞུ་ཡ་གཅིག་དེ། དོ་བདག་སྤྱི་འཐུས་ལ་དཔལ་ལྡན་ཚོགས་གཙོ་མཆོག་ཟླ་བ་ཕལ་ཆེར་ལ་དྲི་བ་དྲིས་ནས་ག་ནས་ད་རག་སོང་གནས་ཚུལ་དེ། དེ་ངེས་པར་དུ་གསལ་བཤད་བྱེད་དགོས་རེད། མ་གཏོགས་སྤྱིར་བཏང་འདིའི་ནང་ལོགས་ལ་བཀའ་མོལ་གྱི་འགྲོས་དེ་ཚང་མ་བདེ་སྲུང་ལ་གཡུག་བསྡད་མཁན་ཟེར་རུ་དེ་ངས་བདེ་སྲུང་ལ་གཡུག་ཡ་རེད་དྲན་གྱི་མི་འདུག་དང་པོ་བཤད་འདོད་བྱེད་མཁན་དེ་གིས་ག་ནས་ཟེར་བྱས་སོང་། ཁོ་རང་ལ་ག་ནས་རག་རེད། སུས་བཤད་རེད། བདེ་སྲུང་ལས་ཁུངས་ནས་ད་ནང་བདེ་སྲུང་བཀའ་བློན་གཙོས་པའི་ཤག་གུ་ལས་བྱེད་ཚང་མར་ཆགས་མེད་ཟེར་ལག་གཉིས་ཐལ་མོ་སྦྱར་ནས་གསུངས་སོང་ཨ། བྱས་དུས་ད་བདེ་སྲུང་ལས་ཁུངས་རག་མེད་ན་དེ་ནི་རྒྱ་གར་གསང་བ་ལས་ཁུངས་ཟེར་རག་རེད་པས། ག་ནས་རག་རེད། དེ་ངེས་པར་དུ་བདེ་སྲུང་ལས་ཁུངས་ཀྱིས་ཉི་མ་འདི་གཉིས་ཀྱི་ནང་ལ་དོ་བདག་དེ་ལ་སྐད་ཆ་དྲིས་ནས་ག་ནས་རག་སོང་ཁོས་བཙན་པོ་ཞིག་ངེས་པར་དུ་བྱེད་དགོས་ཡོད་ཞེས་གཅིག་དེ་ཡིན། གཉིས་ནས་ཁ་སང་གི་རེ་བ་ཆེན་པོ་དེ་བདེ་སྲུང་བཀའ་བློན་གྱིས་མ་དཀར་པོ་དཀར་རི་རི་ལི་ཀི་འདྲ་བོ་ནག་པོ་ནག་རི་ཕོ་རང་འགྲོ་ཅིག་ཆགས་འགྲོ་རེད་དྲི་དགོས་དེ་རེ་སྐུལ་བྱས་ཏེ་ཡིན་ན་ཡང་རེ་བ་ནང་བཞིན་རྩ་ནས་གསལ་བཤད་གནང་མ་སོང་། དངོས་གནས་བླུན་པོ་བྱུང་། དེ་ནས་ག་ཟེར་ན་ཤ་ལྡིང་ཁ་ཕོ་བ་ནང་བཞིན་ཕར་སྐོར་ར་ན་ཆུང་ཆུང་རྒྱག་ནས་ལྷག་སོང་། མཐའ་མ་སྦ་ས་དེ་དབང་དོགས་གཞི་ཅན་སྒོ་ནས་བག་འགྲོ་སོང་། དོགས་གཞི་ན་ཡོད་མདོག་མདོག་བཟོ་ནས། དེ་ཡིན་དུས་དེ་རིང་ངས་རེ་བ་བྱེད་ཡ་ལ་བདེ་སྲུང་བཀའ་བློན་ཁོང་ངེས་པར་དུ་དེ་ནི་ཡིན་མིན་ཐག་བཅད་ནས་བཤད་དགོས་དཔེ་གལ་ཆེན་པོ་རེད། དཀར་པོ་དཀར་ཤག་ཤག་ནག་པོ་ནག་ཤག་ཤག་གང་ལ་ཤི་གི་མུ་བོ་ཤི་ཚང་། ག་ གལ་སྲིད་དེའི་དོ་བདག་དེ་རྒྱ་མི་དང་འབྲེལ་བ་ཡིན་ན། ང་ཡང་དེ་དང་མཉམ་དུ་རྩ་ནས་བསྡད་འདོད་མེད་ལ། གྲོས་ཚོགས་ར་བ་འདི་ནང་བསྡད་འདོད་མེད། གལ་སྲིད་སྐྱོན་བརྗོད་བྱེད་མཁན་དེ་མ་ཡིན་པ་ལ་ཡིན་པ་སྒྲོ་བཏགས། རྒྱ་མི་གི་དགོས་ཡག་གི་ལས་ཀ་བྱེད་མཁན་དེ་ཡིན་ན་དེ་ཡང་འདི་ནང་ལ་བསྡད་ཐབས་ཡོད་མ་རེད། ད་ག་རང་བཤད་དགོས་ཡོད། དེ་དུ་ཚིག་ཐག་ཆེན་པོའི་སྒོ་ནས་བཤད་ཡ་ལ། ད་རིང་འདི་གི་གཙང་མ་དེ་མ་ཆགས་ན་འདིའི་རྗེས་ལ་ལས་རིམ་འགྲོ་ཐུབ་གི་མ་རེད་ད། གཙང་མ་ཞུ་གི་ཡོད་ད། མ་ད་ཡང་དེ་འདི་ལ་ཡི་ལ་མི་ལ་བཞག་ཚུར་ཚུར་ཚུར་བཞིན་ཡང་བཏང་ཅག་གལ་ཆུང་པ་རེད། ད་འདི་དུ་འགྲིག་འགྲོ་ས་རེད། ཡང་དེ་མཚམས་བཞག་དེ་ལས་ད་ཡར་ལས་གི་མེད་ད་ཟེར་དེ་ནས་བཞག་མྱོང་མ་རེད་ད། གཙང་མ་གཙང་རྒྱུ་བཟོ་དགོས་རེད། དེ་རིང་རེད་ནས་དེ་རིང་སང་ཉིན་རེད་ནས་སང་ཉིན། དེ་མ་ཡིན་པ་འདི་ལས་འཕྲོས་པའི་འདིའི་རྗེས་ལ་ལས་རིམ་དེ་འགྲོ་ཐུབ་གི་མ་རེད། གལ་སྲིད་ཁྱེད་རང་མ་འགྲོ་ན་ང་འདི་ལས་རིམ་བཅར་གི་མེད། གཙང་མ་གཙང་རྒྱུ་མ་ཆགས་བར་དུ་བཅར་གི་མེད། འོ་དེ་ཚིག་ཐག་ཆེན་པོའི་སྒོ་ནས་ཞུ་གི་ཡོད། དེ་བཞིན། དེ་སོང་དུས་ཚོད་ལ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་ད་འདྲེ་ཡི་གདོང་དང་མིག་ལ་ཚེར་མ་སོང་སོང་ཆགས་ཀྱི་ཡོད་རེད། ཁ་ཚོ་དཔལ་ལྡན་སྲིད་སྐྱོང་བ་ཞུས་སོང་། འདི་ལ་དམངས་གཙོ་རེད། དམངས་གཙོ་ནང་སྐད་འབོད་རྒྱག་ཆོག་ལོ་ལོ་བཤད་སོང་། མི་ནག་གླིང་དང་ཞི་བ་དང་ཞི་བའི་ལམ་ལ་སྐད་འབོད་རྒྱག་ཞི་བའི་སོང་སོང་། ད་ཁ་ཚོན་འདི་གི་སྤྱི་འཐུས་འདི་གི་བཤད་པ་དང་ད་ཁ་ཚོན་མི་ནག་ལ་མི་མང་རེ་འགུལ་ཁོ་བཤད་ནས་སྐད་ཆ་ཐད་དུས་སོང་། གྲོས་ཚོགས་གཏོར་དགོས་རེད། ང་ཚོ་གཏོར་མ་ཐུབ་ན་ང་ཚོ་འདུག་ཅིག་འགྲོ་ཐུབ་གི་མ་རེད། གྲོས་ཚོགས་ར་བའི་འདུག་ནོ། ག་ཟེར་ན། བུ་སུ་ལས་ཁུངས་དང་འདྲ་བའི་དུས་60%ཐམ་པ་ཡོད་ལབ་གི་འདུག་སུ་ཡོད་ལབ་གོ་ད། 60%སུ་ལབ་གོ་ད། བུ་སུ་ལས་ཁུངས་དང་འབྲེལ་བ་ཡོད་པ་60%ཡོད་ཟེར་གི་འདུག 60%ཟེར་རིང་མདོ་སྟོད་མདོ་དབུས་ཀྱི་ཆོས་བརྒྱུད་ཆོས་དུ་གཅིག་པོ་ཡིན་གྱི་མ་རེད་ད། 60%ཟེར་ཚད་མཐོན་པོ་རེད་བ། སྲིད་གཞུང་ཐད་ཡོད་རེད་བས་ཡང་ན་སུ་ཐད་ཡོད་རེད། གྲོས་ཚོགས་གཏོར་གི་ལབ་གི་འདུག་མེད། བཀའ་མོལ་འགྲོ་གི་འདུག་ད། བྱས་ཙང་དེ་ཚོ་ཁུངས་ལུང་ར་སྤྲོད་བྱེད་དགོས་རེད། དཔལ་ལྡན་སྲིད་སྐྱོང་སྐབས་སུ་ཞི་བའི་བཤད་སོང་། ཞི་བའི་སྒོ་ནས་བྱེད་འོ་ཅི་ཡིས་བྱེད་དགོས་ཟེར་ནས་དེ་ཚོ་ཁ་ཤས་ལག་ལེན་མ་ཐག་པ་རེད་འདུག་ད་དེ་ཚོ་རྐུ་ཇག་ག་ཚོད་གྲ་སྒྲིག་བྱེད་འདུག་རྐུ་ཇག་200་300སུས་གྲ་སྒྲིག་བྱེད་དགོས་རེད། གོ་ཐོས་ལ། གོ་ཐོས་ལ། བདེ་སྲུང་གི་བདེ་སྲུང་མ་རེད་ད། གོ་ཐོས་ལ་དེ་འདྲ་ག་རེ་ཟེར། རྡ་ས་ས་གནས་འགོ་འཛིན་གྱིས་གོ་སྒྲིག་བྱེད་ན་ཟེར་གོ་སོང་། ཡིན་ན་ཅི་ཙམ་བདེན་པ་ཡིན་མིན་ང་བཤད་ཡ་མེད། ཡིན་ན་དེ་ཚོ་དངོས་གནས་ཟེར་རེད་མ་རེད། བདེ་སྲུང་བཀའ་བློན་གྱིས་ཞིབ་འཇུག་བྱེད་དགོས་རེད། བདེ་སྲུང་གིས། ངས་ཁ་སང་གོང་ལ་ཞུ་གཏུག་ཞུས་ཚར་ཡིན། དུས་ཚོད་རྫོགས་སོང་། སྲི་ཞུའི་ལས་བྱེད་ཟེར་གྱི་དེ། ཆབ་སྲིད་ནང་ལག་པ་འཆང་ཕར་བཞག་ཞུ། ཚོགས་པ་སྤྱི་འཐུས་ནང་འཛུལ་ཆོག་གི་མ་རེད། སྤྱི་འཐུས་ལས་བྱེད་ག་ཟེར་ན་ལས་བྱེད་བློ་སྟོབས་སྒྲིག་གཞི་ནང་ཡོད་རེད་ཟེར་ལབ་བཞག་ཡོད། ལགས་དུས་ཚོད་རྫོགས་སོང་། ཡིན་ན་དེ་ཚོ་ལ་སྲི་ཞུའི་ལས་བྱེད་སྒྲིག་གཞི་གང་ཟག་ད་དཔེ་དེ་ཡ་མེད་རེད་འདུག་ལགས། དེ་དུས་ངེས་པར་དུ་བདེ་སྲུང་ལས་ཁུངས་ཀྱིས་རྩད་གཅོད་གནང་རོགས་གནང་། མ་རེད་རྐུ་ཇག་ཡག་ཉེས་སུས་སུས་ཡག་འདུག་གོ་སྒྲིག་བྱེད་མཁན་སུ་སུ་རེད་གོ་དེ་ངེས་པར་དུ་རྩད་གཅོད་བྱེད་རོགས་བྱེད་ཞུ་ཡ་དེ། གང་ལྟར་ཡང་འདི་གཙང་མ་མ་ཆགས་བར་དུ་ཆབ་སྲིད་ལས་ཀ་འདོད་པ་རྩ་རུ་མེད། འདི་གི་ལས་རིམ་འགྲོ་ཡི་ཐོག་མ་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ། ད་དོན་དག་འདིའི་སྒང་ལ་བསྐྱར་དུ་ལག་པ་ཞིག་བརྐྱང་དགོས་ཐུག་སོང་། སྤྱིར་བཏང་དེ་རིང་ང་ཚོའི་བགྲོ་གླེང་གི་ཁ་ཕྱོགས་དང་བགྲོ་གླེང་གི་ལས་རིམ་འདི་ལ་བརྟེན་ནས་དོན་དག་དེ་གསལ་པོ་ཆགས་ཐུབ་ཡ་གང་ཡང་ཡོད་མ་རེད། ཡིན་པ་ཡིན་ན་ཡང་། གང་དྲན་པ་དང་གང་མཐོང་བ་གི་བསམ་ཚུལ་མ་བཤད་ཀ་མེད་ཀྱི་གནས་སྟངས་ཤིག་འདུག་བྱས་ཙང་དེ་འདྲ་ཡིན་དུས་སྤྱིར་བཏང་གི་ནམ་རྒྱུན་གྲོས་ཚོགས་ར་བ་ནང་ལ་གུ་རུ་སྤྱི་འཐུས་ཕྱག་སྦྲེལ་མང་པོ་གིས་དེ་འདྲ་གསུང་གི་རེད། གང་བཤད་ས་དེ་གྲོས་ཚོགས་ར་བ་ཡིན། འདི་ནང་ལ་བཤད་དགོས་རེད། གཞན་དག་ལ་བཤད་རྒྱུ་ཡོད་མ་རེད་ཟེར་ནས་དེ་འདྲ་གསུང་མཁན་མང་པོ་ཡོད་རེད། ཡིན་ན་དོན་དངོས་པོའི་ཐོག་ལ་གྲོས་ཚོགས་ར་བ་ནང་ལ་ཁ་མཆུ་ཐིག་མ་ཆོག་དུས་ཙམ་པ་ལ་འགན་མ་འཁྱེར་ནས་གསུང་མཁན་མང་པོ་ཡོད་རེད། དེ་འགྲིག་གི་མ་རེད། དངོས་གནས་ཀྱི་བཤད་ཡ་ཡོད་ན་སོ་སོ་གདོང་བསྟན། ཁྲིམས་ཀྱི་བདའ་འདེད་བྱེད་ས་ཡོད་ས་གི་ནང་ལ་བཤད་དགོས་རེད། ད་དེ་དངོས་གནས་འགན་འཁྱེར་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་གནས་ལུགས་རྒྱུ་མཚན་དེ་གསལ་བོ་བྱས་ནས་དྲན་དགོས་ཞིག་རེད་བསམ། ང་ད་ནམ་རྒྱུན་དེ་འདྲ་དྲན་གྱི་ཡོད། དེ་འདྲ་ཡིན་དུས་འདི་ཚོའི་ནང་ལ་གྲོས་ཚོགས་ནང་ལ་ཁྲིམས་ཀྱི་བདའ་འདེད་བྱེད་ཡ་མེད་ཙང་། ག་རེ་ཡིན་པ་ཡིན་ན་བཤད་ཆོག་གི་ཡོད་པའི་བཟོ་ལྟ་འདྲ་བོ་ཞིག་བྱས་བསྡད་ན་གྲོས་ཚོགས་ར་བ་འདི་གི་གནས་སྟངས་དང་རྣམ་པ་འདྲ་ག་འདྲ་རེ་ཆགས་འགྲོ་གི་རེད་དེ། ཚང་མས་འགན་འཁྱེར་དགོས་ཞིག་རེད། ནམ་རྒྱུན་དེ་འདྲའི་གསུང་མཁན་དེ་ཚོ་གིས་དེ་འགན་འཁྱེར་དགོས་ཞིག་ཆགས་འདུག་དེ་གཅིག་བཤད་ཡིན་དང་པོ། དེ་ནས་གཉིས་པ་དེ་ལ། ད་ད་ལྟའི་གནས་སྟངས་དེ་ལ། གསུང་མཁན་ཅིག་གསུངས་རེད། དེ་ལ་ཁུངས་ལུང་ར་སྤྲོད་དཔང་རྟགས་ངེས་པར་དུ་དགོས་རེད་ད། དེ་དགོས་རེད། ད་ག་ནང་བཞིན་གྱི་བདེ་སྲུང་ལས་ཁུངས་ཀྱི་ངོས་ནས་ང་འདྲ་བྱས་ན་དྲང་མོ་བྱས་ན་དེ་ཡ་མཚན་སོང་། ག་རེ་བྱས་ལ་ཁ་སང་དང་པོ་ནས་རྦད་དེ་དངངས་སྐྲག་ཞེ་པོ་ཅིག་ཡོད་པའི་གི་བཟོ་ལྟ་གི་ཐོག་ནས་དེ་འདྲ་ཞིག་གསུངས་ནས་དོགས་པ་ཆེན་པོ་ཞིག་སྒང་ལ་བཞག་སོང་། དེ་རིང་ཡང་རྦད་དེ་ཁོ་ལས་དོན་ལ་ཞེ་དྲག་འབྲེལ་བ་མེད་ནས་ཡིག་ཐོག་ནས་ཕུལ་ནས་ཞེ་པོ་གནད་འགག་ཅིག་བྱས་ནས་ཕེབས་སོང་། དངོས་གནས་ད་གསལ་བཤད་ཅིག་གནང་ཡོད་ས་རེད་བསམ་སོང་། གལ་རེད་མི་འདུག་དྲང་མོ་བཤད་ན། དེ་འདྲ་བྱས་ཏེ་སྤྱི་ཚོགས་དང་སྤྱི་ཡོངས་ཀྱི་ཁོ་གླེང་གཞི་ཆེན་པོ་ཡོད་པ་ཞིག་བཟོ་ཡག་གི་ཐབས་ཤེས་འདྲ་ཞིག་མིན་འགྲོ་བསམ་དོགས་པ་དེ་ཡོད། ད་འདིའི་ར་བ་ནང་ལ་གླེང་བའི་སྐབས་ལ་ཕོ་དང་མོ་དང་། དེ་འདྲའི་བསམ་བློ་གང་ཡང་མེད། གང་དྲན་པ་དེ་བཤད་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་གནས་སྟངས་འདིའི་ཐོག་ནས་གསུང་མཁན་དེ་གིས་ག་རེ་ག་རེ་ཡིན་པ་དང་པོ་སྐྱོན་འཛུགས་བྱེད་མཁན་དེ་གིས་འགན་འཁྱེར་ནས་ར་སྤྲོད་བྱེད་དགོས་རེད། སྐྱོན་འཛུགས་བྱེད་ས་དེ་གིས་འགན་འཁྱེར་ནས་དག་སེལ་བྱེད་དགོས་རེད། དེ་གནད་འགག་ཆེན་པོ་རེད། གྲོས་ཚོགས་ར་བ་ནང་ལ་གལ་ཆེན་པོ་རེད། བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ནས་གལ་ཆེན་པོ་རེད། ད་ནང་བཞིན་གྱི་བདེ་སྲུང་ལས་ཁུངས་ཀྱི་དོགས་ཡོད་ཀྱི་གནས་ཚུལ་མང་པོ་ཡོད་ཀྱི་རེད། སྐབས་རེ་སྐབས་རེ་བདེ་སྲུང་ལས་ཁུངས་རང་གིས་ང་རང་ཚོ་ར་བ་འདིའི་ནང་གི་མི་ལ་རྗེས་འདེད་བཏང་བསྡད་པའི་གནས་སྟངས་ཡོད་རེད། དེ་ཞུས་མྱོང་ཧ་གོ་ཡོད། ཡིན་པ་ཡིན་ན་ཡང་། ད་བསྡད་རྒྱུ་མི་དེ་ཚོ་གིས་གནས་ཚུལ་འདི་དེ་ལབ་སོང་། ཁོ་ཚོས་འདི་འདྲ་བཏང་སོང་ལབ་ནས་བཤད་ཡོང་གི་ཡོད་རེད་ད། དེ་འདྲའི་བྱས་ནས་བསྡད་བསྡད་པའི་སྐབས་དེ་ལ། ངོ་མ་འདྲ་བྱས་ན་ཡིད་ཆེས་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་མེད་ཞིང་། ད་ལྟའི་གནས་སྟངས་ལ་ཡིད་ཆེས་ཀྱི་གནས་སྟངས་སྲབ་རུ་སྲབ་རུ་འགྲོ་ཡག་གནས་སྟངས་ཅིག་ཆགས་ཡོང་འདུག་ད་ལྟའི་དུས་ཚོད་དེ་ལ། འདི་འཆར་གཞི་དེ་རིམ་པ་ཆ་ཚང་ཡོད་རྒྱུ་ཅིག་ཡིན་པ་ངས་ངོས་འཛིན་བྱས་ཏེ། དངོས་གནས་སྔ་དྲོ་ཧམ་ཡིག་བོར་ལུགས། ཕྱི་དྲོ་ཧ་མོ་འདིར་ལུགས། ཁྱི་ཉག་ནང་འཛོམས་སྟངས་ཟེར་ཞོར་དེ་ནང་གནས་སྟངས་དེ་ལ་བལྟས་ནས་བཤད་ན། དེ་འཆར་གཞི་མེད་རྒྱུ་ཅིག་ཁྱོན་ནས་རེད་མི་འདུག་དེ་དེ་འདི་ལས་སླ་བོ་བྱས་ནས་རྩ་བ་ཉིད་ནས་བཞག་ཐུབ་ཡག་གི་གནས་སྟངས་ཡོད་མ་རེད་ད། ད་ལྟའི་གནས་སྟངས་ལ་མི་300་400་ཅིག་ཡོད་རེད་ལབ་དགོས་རེད། འདི་གསལ་པོ་མ་ཆགས་ན་2000་3000་ལ་སླེབས་སྲིད་ཀྱི་རེད་ད། དེ་ལས་སླ་བོ་དེ་འདྲའི་རྩ་བ་ཉིད་ནས་མ་རེད་ད། ཡང་དེ། ད་ལྟའི་དུས་ཚོད་ཕྱག་བྲིས་མང་པོ་ཞིག་གསུངས་སོང་། ད་ལྟའི་དུས་ཚོད་ལ་གཅིག་དམིགས་བསལ་གྱི་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་མེད། གལ་སྲིད་དགོས་ན་ངས་གདམ་རྒྱུ་དེ་དགོས་ཡོད་ཟེར་ཡག་གི་གནས་སྟངས་ཅིག་འགྲོ་དགོས་རེད་ལ། ཁ་ཤས་ངོས་ནས་འདི་རྐང་པ་འདི་འཐེན་རེད། མི་གཅིག་འདི་རྐང་པ་འཐེན་ཐུབ་ས་མ་རེད་ཟེར་ཡག་དང་། ཡང་ཁ་ཤས་ཀྱི་གནས་སྟངས་ངོས་ནས་ད་ལྟ་ཡོང་བསྡད་མཁན་དེ་ཚོ་ངོས་ནས་ཨོ་ཁོ་ཁ་མི་འགྲོ་རེད་ད། པར་རྒྱབ་ནས་བཀྲམ་དགོས་རེད། དེ་སུ་ལ་འཇིགས་སྐུལ་བྱེད་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་སླེབས་བསྡད་པའི་སྐབས་དེ་ལ་ཕྱི་ནང་གསང་མགོ་མཇུག་བར་ཡོངས་སུ་རྫོགས་པ་གི་ད་རེས་ཀྱི་དེ་གྲ་སྒྲིག་དང་འཆར་གཞི་ཡོད་པ་གི་ལས་འགུལ་ཅིག་རེད་འདུག་བསམ་ཡག་གི་དོགས་པ་དེ་ཤུགས་ཆེན་པོ་ཡོད། དེ་ཡིན་དུས་དེ་གཙང་མ་གཙང་རྐྱང་ཆགས་ལ་བདེ་སྲུང་གིས་ག་ཚོད་ཅིག་འགན་འཁྱེར་ཡོད་མེད་ཧ་མ་གོ་ད། ཡིན་ན་ཡང་འཁྱེར་དགོས་ཡག་གནད་འགག་ཆགས་ཡོད་རེད། སྤྱི་ཡོངས་ཀྱི་ད་ལྟའི་གནས་སྟངས་དེ་ལ་ཐོག་མའི་བར་མཚམས་ཆ་ཚང་ལ་མགོ་ནས་ཡོངས་སུ་རྫོགས་པ་ལ་ད་ཡིད་ཆེས་ཀྱི་གནས་སྟངས་དེ་ཕྱོགས་ཕན་ཚུན་ཚང་མ་ལ་ཞེ་དྲག་མེད་པའི་བཟོ་ལྟ་རེ་ཆགས་ཚར་རེད། ང་ཚོའི་སྤྱི་ཚོགས་འདི་ནང་ལ། ད་ཡིན་ན་ཡང་ང་ཚོ་གི་ཅིག་དག་སྣང་རེ་ཞིག་སྦྱངས་ནས་ཁོར་ཡུག་ཅིག་བསྐྲུན་དགོས་ཡ་དེ་གལ་ཆེན་པོ་རེད་བསྡད་པ་རེད། དེ་ཡིན་དུས་ད་ལྟ་འདི་ལ་འདི་འདྲའི་སླེབས་འདི་འདྲའི་གླེང་དགོས་ཡ་གི་གནས་སྟངས་ཆགས་པ་དེ་འདི་རྒྱུ་མེད་རྐྱེན་མེད་རྩ་བ་ཉིད་ནས་མ་རེད་ད། འདི་འཆར་གཞི་ཡོད་རྒྱུ་གོ་རིམ་ཡོད་རྒྱུ། འགོ་ཚུགས་སྟངས་དེ་ཡང་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ནས་བསླབ་པ་རྒན་ཤོས། ཆོས་བརྒྱུད་ཀྱི་ནང་ནས་གོ་རིམ་གྱི་ནང་ནས་དང་པོ། དེ་འདྲའི་བྱས་ནས་བརྩིགས་ནས་འཆར་གཞི་ཅིག་རེད་འདུག་བསམ་ཡག་གི་དོགས་པ་དེ་ཡོད། དེ་འདྲ་ཡིན་དུས་ད་འདི་ཚོའི་གྲས་དེ་རིམ་པས་རིམ་པས་འགྲོ་དགོས་ཐུག་ན། ཕྱི་ལ་བལྟས་ནས་གྲོས་འདོར་དགོས་ཐུག་དགོས་དེ་འདྲའི་གི་གནས་སྟངས་བྱུང་ན་ཡང་གྲ་སྒྲིག་ཡོད། གལ་སྲིད་ཁུངས་ལུང་ར་སྤྲོད་ཆ་ཚང་བྱུང་ཡིན་པ་ན་རྩ་བ་ཉིད་ནས་རྒྱབ་སྐྱོར་བྱེད་དགོས་རྒྱུ་མཚན་མེད་ལ། མཐའ་གཅིག་ཏུ་ངོ་རྒོལ་བྱེད་ཡ་དེ་ལ་གྲ་སྒྲིག་ཆ་ཚང་ཡིན། ལགས། ཡིན་ན་ཡང་མ་ཉེས་ཁ་གཡོག་གི་གནས་སྟངས་དེ་འདྲའི་གི་བྱུང་ནས་དེ་འདྲའི་འགྲོ་བསྡད་པ་ཡིན་ན་དེ་ཚོ་རྩ་བ་ཉིད་ནས་འགན་འཁྱེར་ཐུབ་ཡག་དང་ལག་བསྟར་ཡག་ཞིག་མ་རེད་ཟེར་ནས་དེ་བསྐྱར་དུ་མི་ཤེས་ཀ་མེད་ཆགས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དེ་རིང་ནས་སྤྱི་འཐུས་གཅིག་གིས་ད་བཀའ་མོལ་གནང་ཕྱོགས་དང་འབྲེལ་ནས་ང་ཚོ་སྐད་ཆ་མང་པོ་ཞིག་བཤད་དགོས་ཡག་གི་གནས་སྟངས་ཅིག་ཆགས་ཡོད་རེད། ཁ་སང་དང་པོ་ཉིད་ནས་བསམ་བློ་ལ་དེ་འཁོར་དུ་ཡོད། སྤྱི་འཐུས་གང་ཟག་སྐྱོན་འཛུགས་བྱེད་མཁན་དེ་ཉིད་ཀྱི་དཔང་རྟགས་ར་སྤྲོད་གསལ་པོ་ཞིག་བྱེད་བཞག་པ་ཡིན་ན་ང་ཚོ་ནམ་མཁའ་ཡར་ལྟ་ས་གཞི་ལུས་ལྟ་ཆགས་ཚར་རེད། ད་ད་ལྟ་སྐད་ཆ་བགྲོ་གླེང་ག་རེ་བྱས་ཡོད་རེད་ད། སྐྱོན་བཙུགས་མཁན་དེ་གི་དཔང་རྟགས་བསྟན་དགོས་གོ་ར། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཟླ་བ་ཕུན་སྐྱིད་ཀྱི་དཔང་རྟགས་བསྟན་དགོས་གོ་ར་ད། སྤྱི་འཐུས་དེ་ལ་དཔང་རྟགས་བསྟན་རྒྱུ་ཡོད་ན་ཁོ་ཕོ་ཆོག་ག་རེད་ད། ངས་ཉི་མ་དེ་རིང་བཟུང་སྟེ་ཁྱོད་ལ་ཕྱག་འཚལ་དགོས་དང་འཚལ་ཆོག་གི་ཡོད། དཔང་རྟགས་བསྟན་གྱི་མེད་ན་རྒྱ་ནག་དམར་པོ་གཞུང་གི་ལས་ཀ་ལས་མཁན་དེ་སྤྱི་འཐུས་ཟླ་བ་ཕུན་སྐྱིད་རེད་ད། དེ་རྒྱལ་བ་ཡིད་བཞིན་ནོར་བུ་དཔང་བཙུགས་ངས་སྐད་ཆ་འདང་བཤད་གི་ཡོད་ད། ད་གཏོར་སོང་ཨ། ད་དེ་མ་གཏོགས་ཕར་བཤད་ཚུར་བཤད་ག་རེ་བཤད་དེ་ང་ཚོ་ག་རེ་བཤད་དེ་ཕན་ཐོགས་ཡོད་མ་རེད་བ། དཔང་རྟགས་བསྟན་དགོས་རེད་ད། རྒྱ་མི་སོ་པ་ཁྲིད་ནས་ཀ་རྡོར་སྒང་གསུམ་འགྲོ་སོང་ལབ་མཁན་སྤྱི་འཐུས་ཟླ་བ་ཕུན་སྐྱིད་རེད། ཁོ་རང་གི་དཔང་རྟགས་བསྟན་དགོས་རེད། ཉི་མ་འདི་ལ་ཚེས་ཟླ་འདི་ལ་འདི་འདྲ་འདི་འདྲ་ཅིག་ཁྲིད་སོང་ལབ་ད་བཤད་དགོས་རེད། དེ་བཤད་དགོས་མ་གཏོགས་ག་རེ་ཅིག་བཤད་དགོས་མ་རེད་ད། སྐད་ཆ་འདི་འདྲ་ཅིག་བཞག་ན་འགྲིག་གི་རེད་པས་འདི། གནས་སྟངས་དང་པོ་བྱུང་ས་དེ་རེད་ད། གཉིས་པ་དེ་བདེ་སྲུང་བཀའ་བློན་རེད། ད་བདེ་སྲུང་བཀའ་བློན་ག་རེ་བྱེད་དགོས་ཡོད་རེད། ཁ་སང་དང་པོ་སྐད་ཆ་ག་རེ་བཤད་ཡོད་རེད། ཀ་ལི་ཀ་ཏ་གི་རྒྱ་ནག་གཞུང་ཚབ་ཁང་གི་མི་སྣ་དེ་བཀུར་འོས་སྤྱི་འཐུས་དེ་དང་ས་ལུ་ག་ར་ལ་ཐུག་འཕྲད་བྱུང་བའི་གནས་ཚུལ་ཅིག་བྱུང་རེད་ལབ་རེད་ད། ས་ལུ་ག་ར་ལ་རེད་ད། ད་དེ་རིང་མེ་ཝར་ལབ་ཡག་གི་མགྲོན་ཁང་དེ་སྐད་ཆ་དེ་སླེབས་སོང་ཨ། དེ་མགྲོན་ཁང་དེ་ཡོད་ས་དེ་ང་ཡང་འགྲོ་མྱོང་ཡོད་དེ་ན་ལ། དེ་ས་ལུ་ག་ལ་ར་ཡོད་མ་རེད་ད། སྐད་ཆ་ག་རེ་རིང་ཚེ་ཐུང་ཚེ་ཡིན་ཚེ་མིན་ཚེ། ག་རེ་གི་ཆེད་དུ་བཟོ་དགོས་ཡོད་རེད་འདི་སྐད་ཆ་དེ། མགོ་ཁོ་རང་ཚོ་ཡ་མི་འཇུག་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ་བདེ་སྲུང་བཀའ་བློན་གྱིས། གཅིག་དེ་རེད། གཉིས་ནི་ད་ཤོག་ཁག་གཉིས་ཡོད་རེད་ད། དཀའ་ལས་དཔེ་འདུག་ད་ལ་ག་རེ་ལབ་དགོས་རེད་ད། ཤོག་ཁག་གཉིས་འདི་ད་ལྟ་སྤྱི་འཐུས་དེ་གཉིས་གཙང་མ་བཟོ་ཡ་གཉིས་ལ་ག་རེ་འབྲེལ་བ་ཡོད་རེད། སུས་གནོན་ཤུགས་སྤྲད་ཀྱི་འདུག་གསལ་པོ་ཤེས་དགོས་ཀྱི་རེད། ཤེས་ཀྱི་མི་འདུག་ད་དེ་རིང་ད་སྐད་ཆ་དེ་རེད་ད། ཐུག་ཡོད་དང་མེད་ཟེར་ཡ་དེ་གི་གནས་སྟངས་སྒང་ལ་འགྲོ་གི་འདུག་ལ་ད་ག་རང་མཚམས་བཞག་རེད་ད། རྐང་བཙུགས་ནས་རྙོག་དྲ་བཟོ་གི་འདུག་ད། རྙོག་དྲ་དེ་སུ་ལ་དགོས་ཀྱི་ཡོད་རེད། ག་རེ་བྱས་ནས་བཟོ་གི་ཡོད་རེད། འགན་ག་རེ་བྱས་ནས་འཁུར་གི་ཡོད་མ་རེད་བདེ་སྲུང་བཀའ་བློན་གྱིས། དོ་བདག་སྤྱི་འཐུས་དེ་ལ་ཁ་སང་སྐད་ཆ་ཐུག་པ་མཉམ་དུ་དེ་འདྲ་བཤད་ཡག་གི་སྤོབས་པ་དེ་ག་ནས་སླེབས་རེད། དེ་ཚོ་འགྲེལ་བཤད་གཙང་མ་རྒྱག་དགོས་ཀྱི་རེད། དེ་ཁུལ་དེ་ཚོ་འགྲེལ་བཤད་ཁྱོན་ནས་མེད་ལ་ང་རང་ཚོ་སྐད་ཆ་བཤད་དེ་ན་ཕན་ཐོགས་ཡོད་མ་རེད། དེ་རང་ང་རང་ཚོ་ལ་ག་རེ་བཤད་ཡོད་རེད་ད། གཅིག་ལ་ཡིད་ཆེས་ཡོད་ལབ་ཡ་རེད། གཅིག་ལ་རྒྱབ་སྐྱོར་ཡོད་ལབ་དེ་ཕན་ཐོགས་མ་རེད་ད། དེ་ག་ཚང་མ་རེད་ད། སྐུ་བཙུགས་ཡག་གི་གནས་ཚུལ་མ་རེད་ད། གྲི་བཙུགས་ཡག་གི་གནས་ཚུལ་མ་རེད་ད། དེ་ཚོ་ལ་ཚབས་ཆེ་དེ་ཆགས་ཚར་ད། གསལ་པོ་གསལ་རྐྱང་ཤེས་དགོས་འདི་ནང་ད། ཀ་ཏོ་གང་ས་ནས་ག་ནས་ག་ནས་ག་བ་ག་བ་ལ་ཁྲིད་སོང་། དེ་བཤད་ཡ་མེད་ན་ལས་སླ་བོ་རྩ་བ་ཉིད་ནས་ཡོང་གི་མ་རེད་ད། ལས་སླ་བོ་རྩ་བ་ཉིད་ནས་ཡོད་མ་རེད་ད་འདི། ད་ངས་གོང་དུ་གསུངས་སོང་ད་ལྟ་མི་500་ཡོད་ལབ་དགོས་རེད། སྐད་འབོད་རྒྱག་ནས་ཡོང་མི་ཐུབ་མཁན་དེ་འདྲ་མ་རེད་ད། ཡོད་རེད་ད། ད་འུ་ཐུག་ཡ་ཡོད་རེད་ད་མི་ལ། ག་དུས་ཡིན་ན་ཤོག་ཁག་གཅིག་གིས་གཅིག་ག་ཡིན་ན་བྱེད་ཆོག་ཆོག་དགའ་ལྡན་ཕོ་བྲང་ནས་བཟུང་སྟེ་འཛིན་སྐྱོང་བཀའ་ཤག་ནས་བཟུང་ཚང་མ་ང་ཚོ་ཡིན་མདོག་མདོག་ཨ་མ་ཡིན་ཤག་ནུ་མ་ནུ་ཤག་རྐྱང་རྐྱང་བྱས་ནས་སྤྱི་ཚོགས་དེ་ལོ་སྟོབས་ན་དེ་ལ་དཀྲུགས་སོང་ད། མི་ལ་འུ་ཐུག་ཡ་ཡོད་རེད་ད། མི་500་ག་རེ་ཧ་ལས་ཡག་རེད། མི་5000་འཛོམས་ཡག་ལ་ལས་སླ་བོ་རེད་ད། མི་དཀར་པོ་ལ་ཞྭ་ནག་པོ་ནམ་ཡང་བསྐོན་ཐུབ་ཀྱི་མ་རེད་ད། བདེ་སྲུང་བཀའ་བློན་དང་དོ་བདག་སྤྱི་འཐུས་ཟླ་བ་ཚེ་རིང་ཟླ་བ་ཕུན་སྐྱིད་གཉིས་ཀྱིས་ད་ལྟ་རང་གསལ་བཤད་བྱེད་དགོས་ཡོད་མ་གཏོགས་འདི་རྩ་བ་ཉིད་ནས་ཁས་ལེན་ཐུབ་ཡག་མ་རེད་ད། ཁས་ཀྱི་མིན་ད། སྤྱི་བཏང་གི་ད་རེས་གོང་དུ་གསུངས་པ་ནང་བཞིན་རེད། གནས་ཚུལ་འདི་དེ་ག་ཚོད་རེད་མི་འདུག་འཆར་གཞི་ཡོད་པ་གོ་རིམ་ཡོད་པ། རྒྱུ་མཚན་མང་པོ་ཅིག་དང་ཁ་ཤས་ཀྱིས་འོ་མིན་ན་རྒན་གོག་རྦད་དེ་འགྲོ་མ་ཐུབ་མཁན་དེ་ཚོ་མགོ་སྐོར་བཏང་ནས་ཚུར་ཁྲིད་ཡོང་ན་ཡག་སྐད་ཅིག་རྒྱག་རྒྱུ། ཁ་ཤས་ཀྱིས་ནང་ལོགས་ནས་མར་རྙོག་དྲ་བཟོ། ཧ་གོ་གི་འདུག་བ། ད་ལྟ་གསུངས་སོང་བ། རྐུབ་བཀྱག་སུ་ཡོད་རེད། ཧ་མི་གོ་ཡ་གང་ཡོད་མ་རེད་བ། རྐུབ་བཀྱག་དེ་འདྲ་ཅིག་མི་སྒེར་ལ་སུ་ལ་ཡོད་རེད། གནས་ཆུང་གྲྭ་ཚང་གི་ཇ་ཁུར་ནས་འཇོག་གི་འདུག་ལབ་གི་འདུག་བ། ལས་ཀ་འདི་འདྲ་བྱས་ནས་ང་ཚོ་གནས་སྟངས་འདིར་ཐུག་ཡོད་རེད་ད། ད་ལྟ་བར་དུ། མགོ་ལ་བསྡད་མཁན་འགན་འཁུར་མཁན་དེ་ཚོ་གི་ཕྱོགས་གཅིག་ལ་ཡོད་བྱས་ནས་བོད་སྤྱི་པའི་ལས་ཀ་དེ་རྩ་བརླག་བཏང་བྱས་ནས་གནས་སྟངས་འདི་འདྲ་ཆགས་ཡོད་རེད་ཞུ་ཡ་ཡིན། དེ་ག་ནང་བཞིན་བདེ་སྲུང་བཀའ་བློན་གྱི་བཀའ་ཤག་ལ་གོ་བསྡུར་བྱས་མེད་ལབ་སོང་། ག་རེ་བྱས་མ་བྱས་པ་རེད། གོ་བསྡུར་བྱས་མ་ཕོད་པ་རེད་པས། གོ་བསྡུར་བྱས་ས་མ་རག་པ་རེད་པས། ཁྱོད་མགོ་ཡར་ལངས་ནས་མགོ་ག་འདྲ་སེ་སུ་ལ་བརྡབ་གི་འདུག་ཡར་ལངས་ནས་མགོ་བརྡབ་ས་དེ་སུ་རེད། མར་ལངས་ནས་རྐུབ་བརྡབ་ས་དེ་སུ་རེད་ན་ཤེས་དགོས་དགོས་ར། ལས་སླ་བོ་ཡོད་མ་རེད་ད། མི་ནག་པོ་ནག་རྐྱང་བཟོ་སོང་བ། ཐུག་ཡོད་རེད་དང་ཡོད་མ་རེད་ཟེར་ལྟར་ཐུག་འདུག་ཟེར། དེ་ཧ་མ་གོ་ཡོད། ཁྱོད་ག་རེ་བྱས་ནས་ལས་ཀ་བྱེད་དེ་ཡིན་ནི། དེ་ག་ཚད་ཀྱི་ཞིབ་འཇུག་བྱེད་ཐུབ་མེད། ཁྱོད་རྐུབ་བཀྱག་སྒང་ལ་བསྡད་ཡག་ཐོབ་ཐང་ཡོད་མ་རེད། མི་ནག་པོ་བཟོ་ཡ་ལས་སླ་བོ་ཡོད་མ་རེད་ད། ད་ང་ཚོ་མུ་མཐུད་འདི་རྙོག་དྲ་དེ་ཡོང་གི་རེད། ལས་སླ་བོ་ཡོད་མ་རེད་ད། ཁ་སང་ནས་ཤེས་དགོས་རེད་ད། སྐད་ཆ་དེ་འདི་ན་ལྷང་ཐུབ་ཡག་གི་དེ་འདྲའི་གི་ག་རེ་ཟེར་དགོས་རེད་གི་དེ་ཡོད་དེ་མགྱོགས་སྐྱེལ་ཐུབ་དགོས་རེད་ད། ལགས། དུས་ཚོད་རྫོགས་སོང་ད། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་གི་གནས་ཚུལ་འདི་སྒང་ལ་ག་ཚོད་ཅིག་བཤད་ན་ཐག་ཆོད་འགྲོ་ཡ་ཡོད་མ་རེད་བསམ་གི་འདུག་མང་པོ་ཅིག་གི་ཆ་ཤས་བླངས་སོང་། བསམ་ཚུལ་དང་ཚོར་བ་བསྟན་སོང་། སྐད་ཤུགས་ཆེན་པོ་བྱས་སོང་། ཡིན་ན་སྐད་ཤུགས་ཆེན་པོ་བྱས་ཡ་སྔ་དྲགས་རེད་བསམ་གི་འདུག་ཕན་པ་ལས་གནོད་པ་ཡོང་གི་རེད། སྤྱིར་བཏང་ད་ལྟའི་ཆ་ལ་ཁོ་གནས་ཚུལ་ཆེན་པོ་རེད། ཡིན་ན་གནད་དོན་ཆེན་པོ་མ་རེད། གནད་དོན་ཆེན་པོ་ཆགས་མ་ཆགས་ལྟ་རྒྱུ་རེད། ཞིབ་འཇུག་བྱས་ནས་ཡོང་ན་གཞི་ནས་སླེབས་གི་རེད། གནས་ཚུལ་ཆེན་པོ་རེད། སྐད་ཆ་དེ་བཤད་གི་བཤད་གི་ད་ལྟའི་ཆ་ལ་ང་ཚོས་ངས་ག་འདྲ་འདྲ་བོ་ཚོར་གི་འདུག་ལབ་ན། ང་ཚོས་འདི་ནས་སྔོན་མ་ནས་སྤྱི་ཚོགས་ནང་ན་དེ་ལབ་གི་ཡོད་རེད། གནས་ཚུལ་ག་རེ་ཡིན་པ་ཡིན་ན་སྒང་ནས་མར་མགོ་དཀྲུགས་ནས་ཡོང་གི་འདུག་ཟེར། གྲོས་ཚོགས་ནང་ནས་རྙོག་དྲ་བསླངས་ཡོང་གི་འདུག་ཟེར། ད་ལྟ་དེ་ཆགས་ཡོང་གི་འདུག་སྤྱིར་བཏང་གནས་ཚུལ་གཅིག་གནས་ཚུལ་གཅིག་རང་གཅིག་རེད། ངོ་བོ་ལ་མ་སོང་གནས་ཚུལ་གཅིག་རེད། དེ་ད་ནི་གནད་དོན་ཆེ་ཆུང་ལྟ་རྒྱུ་རེད། ཡིན་ན་འདི་གི་བགྲོ་གླེང་ཅིག་ཡར་ཁྲིད་མར་ཁྲིད་ཁ་ཕྱོགས་འདྲ་བོ་བསྒྱུར་གི་འདུག་ངོ་བོ་འདྲ་བོ་བསྒྱུར་ནས་གནས་ཚུལ་ཆེན་པོ་ཆགས་ནས་སྤྱི་ཚོགས་ནང་ལ་བརྡབ་གསིག་ཐེབས་ཡ་དང་སྤྱི་ཚོགས་ནང་ལ་ངོ་བོ་གནས་ཚུལ་ཆེན་པོ་བཟོ་གི་འདུག་དེ་གི་གནས་ཚུལ་ཆེན་པོ་ཆགས་ས་རེད་ད་ཟེར། དེ་གཅིག་ཞུས་ནས་གྲོལ་སོང་། གཉིས་པ་དེ། ད་ལྟ་གི་གནས་ཚུལ་འདི་དང་འབྲེལ་ནས་ཨ་ནི་ཆོས་བརྒྱུད་མང་པོ་ལངས་ཡོང་ཡ། ཆོས་བརྒྱུད་ཀྱི་སྒང་ལ་ཕར་ཁྲིད་འགྲོ་ཡ། ད་ག་ནང་བཞིན་མང་ཚོགས་སྐུལ་སློང་བྱེད་ཡ་དང་མང་ཚོགས་རྦད་དེ་གྲ་སྒྲིག་ཡོད་ད་ཕ་གིར་ཡོང་གི་ཡིན་ལབ་གི་འདུག་ད་ཟེར་ཡ་འདྲ་བོ་དེ་འདྲས་བྱས་བསྡད་པ། གཉིས་པ་ད་ལྟ་བཀའ་ཤག་གི་ནང་བཟོ་ཅིག་འཆམ་པོ་ཡོད་ཡིན་མེད་ཀྱི་རྣམ་འགྱུར་བསྟན་གི་ཡོད་པ། གཅིག་སྐུ་ངོ་བཀའ་བློན་མཆོག་གི་བདེ་སྲུང་སྐུ་ངོ་བཀའ་བློན་མཆོག་གི་ཅིག་ཡར་ལངས་ན་མགོ་བརྡབ་གི་མར་བསྡད་ན་ད་ཧ་གོ་གི་རེད་པ་ཟེར་དེ་ཅིག་ཧ་ལམ་བཀའ་ཤག་ནང་གི་ཅིག་འཆམ་པོ་མཐུན་པོ་མེད་ཡ་གི་རྣམ་འགྱུར། དེ་ལ་རྦད་དེ་འབྲེལ་བ་དག་ཡིན་ཤག་བཤད་ལས། དེ་ཚོད་དཔག་བྱེད་ཐུབ་ཀྱི་རེད་པས། གང་ཟག་གི་སྐད་ཆ་བཤད་རྒྱུ་དེ་ལ་ཕར་ཚད་བརྒྱབ་ནས་བཤད་ཡ་ཡོད་རེད་པས། ད་ལྟ་གི་གནས་ཚུལ་ནི་གནས་ཚུལ་ཆེན་པོ་རེད་ད། གནས་ཚུལ་ཆེན་པོ་རེད་ད། རྒྱ་གར་གི་གསང་བའི་ལས་ཁུངས་དང་དེ་ཚོ་འབྲེལ་བ་ཡོད་རྒྱུ་རེད་ད། དེ་ལ་ང་ཚོས་གོ་བ་བླངས་ན་ཆོག་གི་རེད་པ། གང་བཙུགས་ནས་བཀའ་ཤག་གི་ནང་ལ་ཅིག་མ་མཐུན་པ་དང་དེའི་ནང་ན་ཅིག་འབྲེལ་བ་ཡོད་མདོག་མདོག་དེ་བཤད་དགོས་ཡ་མི་འདུག་ཨ། སྤྱིར་བཏང་བཀའ་བློན་ངས་སྐུ་ངོ་བཀའ་བློན་གི་དེ་ལ་འགྲེལ་བཤད་རྒྱག་དགོས་གི་མ། སྐུ་ངོ་བཀའ་བློན་གིས་གསལ་བཤད་གནང་གི་རེད་བསམ་གི་འདུག་སྟེ། དེ་མང་ཚོགས་ཀྱི་ནང་ལ་བརྡ་ལན་ཁྱད་མཚར་འགྲོ་གི་རེད་ད། དེ་ཡག་པོ་མ་རེད་ད། ང་ཚོ་ཚང་མར་མི་མང་གི་འཐུས་མི་རེད་པ། ད་ད་ལྟ་མ་བཤད་གི་བཤད་གི་ཡོང་ན་བུད་མེད་ལ་ཡང་འབྲེལ་བ་ཡོད་ཡོད་བཟོ་འདྲ་བོ། ཐ་ན་བོད་རང་བཙན་གྱི་འཐབ་རྩོད་པ་དེ་ཚོ་ལ་འབྲེལ་བ་ཡོད་པ། ད་འབྲེལ་བ་འདོགས་ཡ་ཟིག་མེད་ན་མ་ཤེས། ཚང་མ་ལ་བཏགས་སོང་། ཚང་མ་ལ་སྐུལ་སློང་བྱས་སོང་། ཚང་མ་ལ་བརྡ་ལན་སྤྲད་སོང་། དེ་ཡག་པོ་མ་རེད། གལ་སྲིད་འདི་གི་གནས་ཚུལ་ཆེན་པོ་ཆགས་ཀྱི་གནས་ཚུལ་འདྲ་མི་འདྲ་ཆགས་ཡོང་ན། དེ་ང་ཚོ་ཚང་མ་གི་གྲོས་ཚོགས་འཐུས་མི་དེ་དེ་རིང་གི་གྲོས་ཚོགས་ར་བ་ནང་ན་ཡོད་རྒྱུ་མི་45འགན་འཁུར་དགོས་གི་ད། འགན་མཉམ་འཁུར་དགོས་གི་ད། དེ་ནི་འདི་ནི་གནས་ཚུལ་ཆེན་པོ་བཟོ་ཡ་དང་མི་མང་སྐུལ་སློང་བྱེད་ཡ་གི་དུས་ཚོད་མ་རེད་ད། འོ་དེ་གཅིག་ཞུས་ནས་གྲོལ་སོང་། ཨ་ནི་མཐའ་མ་དེ་ལ་ད་ལྟ་སྐུ་ངོ་བདེ་སྲུང་བཀའ་བློན་གི་འགྲེལ་བཤད་གནང་སྟངས་དང་། ཨ་ནི་དེ་གི་སྒང་ལ་ཅིག་འདོད་པ་མ་ཚང་བ་ད་མཐའ་ཐུག་ཡོང་ན་ཧ་ལམ་ང་ཚོ་ཅིག་གཏམ་དཔེ་ཅིག་ཡོད་རེད། མི་ཐོག་གི་གོད་ཁ་ཕྱུགས་ཐོག་ལ་ལོག་ནས་ལབ་ཡ་ཅིག་ད་བདེ་སྲུང་བཀའ་བློན་གི་སྒང་ལ་ཡོང་ཡ་དང་། ཨ་ནི་གྲོས་ཚོགས་ནང་ནས་ལངས་མཁན་གི་སྒང་ལ་ཡོང་ཡ་དང་། ངོ་བོ་ལ་མ་སོང་ན་དེ་འདྲས་ཆགས་གི་འདུག་བ། ངས་བསམ་བློ་བཏང་ན་བདེ་སྲུང་བཀའ་བློན་ཐུགས་ཁག་མི་འདུག་བསམ་གི་འདུག་ད་གིན་བདེ་སྲུང་བཀའ་བློན་གི་གསལ་བཤད་གནང་དུས་སྒང་ལ་གསུངས་སོང་། སྤྱིར་བཏང་དེ་དེ་རིང་གྲ་སྒྲིག་མེད་པའི་སྒང་ནས་བྱུང་སོང་ཟེར། སྐུ་ངོ་ཚོགས་གཙོ་གི་ད་ལྟ་གི་ལས་རིམ་འདིའི་སྒང་ལ་བཞག་ཡ་དེ་ཧ་གོ་མ་སོང་། ཧོབ་ཏེ་ཁ་ལ་འདི་ཆགས་སོང་ཟེར། དེ་གསལ་བོ་བྱས་ནས་གསུངས་སོང་། དེ་ལ་བསམ་བློ་ཅིག་བཏང་ཡ་ཅིག་ཡོད་རེད་བསམ་གི་འདུག་གཉིས་པའི་ཆ་ནས་ད་ལྟའི་ཆ་ལ་ངས་བསམ་བློ་བཏང་ན་སྐུ་ངོ་བདེ་སྲུང་བཀའ་བློན་དང་བདེ་སྲུང་ངོས་ལ་འདི་ལས་ལྷག་ཅིག་གསུང་ཡ་ཡོད་མ་རེད་བསམ་གི་འདུག་དོ་བདག་སྐད་བཏང་ནས་སྐད་ཆ་དྲིས་ཤག་སྔོན་ན་ཁོ་ཚོ་བདེ་སྲུང་ལ་སྔོན་ན་བརྒྱུད་ལམ་གཅིག་ནས་གནས་ཚུལ་ཅིག་རག་ཡོད་རེད། དེ་གི་ག་རེ་བཤད་ཡོད་ལབ་ན་ངས་གོ་སྟངས་བྱས་ན། ཨ་ནི་དེ་འདྲ་ཅིག་ཐུག་ཤག་ལབ་ནས་གནས་ཚུལ་དེ་རག་ཡོད་པ་འདྲ། དེ་ངས་གསལ་བོ་བྱེད་གི་ཞུ་གི་མེད་ད། དང་པོ་གི་གནས་ཚུལ་ཁོང་རག་ས་དང་པོ་དེ་གི། ཨ་ནི་རྒྱ་མིའི་གཞུང་ཚབ་ཀྱི་མི་གཅིག་ད་ཨ་ནི་ཕ་གི་ནས་ཐུག་ཤག་ལབ་ཡ་དེ་གི་ཐུག་ཤག་ལབ་ཡ་དེ། ད་དོ་གང་ཟག་གཉིས་པ་ལ་དོ་བདག་ལ་སྐད་ཆ་དྲིས་ཡོང་དུས་སྒང་ལ་ཐུག་མེད་གསུངས་པ་རེད། གནས་ཚུལ་ད་ག་རང་རེད་ད། བདེ་སྲུང་བཀའ་བློན་གྱི་འགྲེལ་བཤད་རྒྱག་ག་ད་ག་འདི་ནས་གསལ་བཤད་གནང་ཡ་ད་ག་རང་རེད། དེའི་སྒང་རེད། ད་མཐའ་མ་བདེ་སྲུང་བཀའ་བློན་གྱི་གསུང་ཡ་དེ་དེ་རེད། ད་ཐུག་ཡོད་དང་མེད་དེའི་སྒང་ན་རེད། གནས་ཚུལ་དེ་ད་ད་འདི་གི་ས་མཚམས་དེ་ད་ག་རང་རེད་ད། བདེ་སྲུང་བཀའ་བློན་གྱིས་ད་ག་རང་ཐུག་མི་འདུག་ཟེར་ནས་གསུང་ཐུབ་ཀྱི་རེད་པས། ཡང་ན་ཐུག་ཤག་ལབ་ནས་བཤད་ཤེས་ཀྱི་རེད་པས། སྤྱིར་བཏང་གི་ད་ལྟ་སྐུ་ངོ་ཚོགས་གཙོ་ཡིན་ན་རེད། ད་འདི་ལས་རིམ་སྒྲིག་སྟངས་དེ་ཅིག་ཁྱད་མཚར་འདྲ་བོ་ཆགས་སོང་། དུས་ཚོད་ཅིག་བཞག་ནས་ཚོགས་འདུ་གི་འདིའི་མཇུག་ལ་འདྲ་བོ་ཅིག་ལ་ཅིག་བཞག་ནས་གོ་བསྡུར་བྱེད་དགོས་ན་བྱས་ནས་གནས་ཚུལ་ད་ང་ཚོ་འདི་ལ་བྱུང་ཚར་རེད། དེ་འདྲའི་བྱས་ནས་བབ་བརླིང་བརྟན་གསུམ་འགྲོ་དགོས་ཡ་འདྲ་བོ་ཅིག་རེད། ད་ཡིན་ན་ལས་རིམ་སྒྲིག་ཕྱོགས་ཡིན་ན་རེད། འདི་ནས་གསལ་བཤད་གནང་སྟངས་ན་ཚང་མ་དེ་ཅིག་གྲ་སྒྲིག་མེད་པ་དང་བབ་བརླིང་བརྟན་གསུམ་མེད་ཡ་འདྲ་བོ་ཅིག་ཆགས་སོང་། འདི་གནས་ཚུལ་ཆེན་པོ་ཆགས་གཞི་རེད། གནད་དོན་ཆེན་པོ་ཆགས་གཞི་རེད། དེ་འདུག་སྒང་ལ་ངས་བསམ་བློ་བཏང་ན་བདེ་སྲུང་ངོས་ལ་དམིགས་བསལ་གྱི་ཞེ་པོ་ཅིག་ད་འདི་ཆ་ལ་སྤྱིར་བཏང་གི་ངོ་བོ་འདི་ཞེ་པོ་ཅིག་འགྱུར་བསྡད་ཀྱི་འདུག་ད་ལྟ་ག་རེ་གསུངས་བསྡད་ཀྱི་འདུག་ལབ་ན། གནས་ཚུལ་བྱུང་གནས་ཚུལ་བཟོ་མཁན་དེ་གནས་ཚུལ་ཆེན་པོ་རེད་ཡོད་རེད། ཁོ་ནག་ཉེས་པ་ཡོད་རེད་ཟེར་ངས་ཞུ་གི་མེད། ད་དེ་གསལ་བོ་ཅིག་ཞུ་གི་ཡོད། དེ་བཤད་གི་མི་འདུག་ལམ་སང་དེ་འདི་ལ་ལངས་མཁན་གྲོས་ཚོགས་ནང་ལ་ལངས་མཁན་དེའི་སྒང་ལ་ཉེས་འཛུགས་བྱེད་ཡ་དང་། ཨ་ནི། ད་ལྟ་གི་ཕ་གི་གི་གནས་ཚུལ་བྱུང་རིམ་གི་དེ་གསལ་བོ་མ་བྱས་བདེ་སྲུང་བཀའ་བློན་སྒང་ལ་བཞག་ཡ་དང་། ཏོག་ཙམ་ནས་ཡར་མར་ཁྲིད་འགྲོ་ཡ་དང་ངོ་བོ་བསྒྱུར་ཡ་དང་། ཨ་ནི་ཁ་ཕྱོགས་བསྒྱུར་ཡ་འབད་བརྩོན་ཞེ་པོ་ཅིག་བསྡད་ཀྱི་འདུག་དེ་ཚོ་ཡག་པོ་མ་རེད། དེ་ང་ཚོ་ཚང་མ་ལ་འགན་ཡོད་རེད། ཚང་མ་གི་དེ་མ་གནང་རོགས་གནང་ཟེར། ཨ་ནི་གནས་ཚུལ་ང་ཚོས་འདི་ནས་བྱུང་བ་འདི་ནས་ཐག་གཅོད་བྱས་ནས་གསལ་བོ་བཟོ་ནས་ཡོང་དགོས་ཀྱི་རེད། མར་འགྲོ་གི་རེད་ཟེར། ངས་གནས་ཚུལ་གསལ་བོ་བཟོ་དགོས་ཀྱི་རེད་ཟེར་གི་མེད། ད་གནས་ཚུལ་གསལ་བོ་བཟོ་དགོས་ཀྱི་རེད། ད་ཡིན་ན་ཏོག་ཙམ་ནས་འགྲོ་ན་ཡག་པོ་ཡོད་རེད་ཟེར། འོ་དེ་ཞུ་གི་ཡོད། ཐུགས་རྗེ་ཆེ། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལན་གྱི་གནད་དོན་དེ་དང་འབྲེལ་བའི་ནི་ད་ང་ཚོ་སྐད་ཆ་མང་པོ་ཞིག་བྱུང་སོང་། ད་དེ་དང་འབྲེལ་བའི་སོ་སོ་འགྲོ་གི་ཅིག་ན་དེ་བསམ་ཚུལ་འགྲོ་ག་ཞིག་ཡིན་འགྲོ་སོང་ལབ་ན། རྩ་བའི་དེའི་དང་པོ་དོགས་སློང་གནང་མཁན་དང་ནི་གཅིག་ཕར་ཕོ་གསར་གཉིས་ལ་ཁོ་རང་གཉིས་ལ་ང་ཡི་དེ་གཅིག་བདེན་པ་རེད་དེ་གཅིག་བདེན་པ་མ་རེད་ཟེར་ན་ང་རང་སྐད་ཁུར་ཅིག་ཞུ་ཡ་མེད། ཡིན་པ་ཡིན་ན་ཡང་དང་པོ་ད་གནས་སྟངས་དེ་ཕྱི་ལོགས་ཐོན་དུས་ཙམ་པ་ལ་གང་ཟག་ཅིག་གིས་སྐྱོན་འཛུགས་དུ་བྱས་པ་རེད། ཡིན་པ་ཡིན་ན་ཡང་བདེ་སྲུང་དང་འབྲེལ་བ་ཡོད་རྒྱུ་སྐད་ཆ་དེ་དོ་དོ་ལ་བཤད་ས་ཁོ་རང་གིས་བཤད་ནས་ནི་ང་ཏོག་ཙམ་བདེ་སྲུང་གི་ཏོག་ཙམ་སྐོང་གི་འདུག་ད་ཁོ་རང་གི་ཁ་ནས་དང་པོ་ཐོན་ས་དེ་བདེ་སྲུང་བཀའ་བློན་མ་རེད་ད། དོ་དོ་ཁོ་རང་རང་ཁ་ནས་འདུག་ཕྱི་ལོགས་ཐོན་སོང་ཟེར། དེ་ཡང་ང་ཚོ་སུའི་ཁ་ནས་དང་པོ་སུའི་ཁ་ནས་ཐོན་པ་ཡིན་པ་དེ་ང་ཚོ་གསལ་བོ་ཧ་གོ་ན་དེ་ཡག་པོ་རེད་བསམ་གྱི་འདུག་དེ་བསམ་པ་ལ་ད་སྤྱིར་བཏང་ད་གིན་བདེ་སྲུང་བཀའ་བློན་གསུངས་སོང་། ཨ་ནི་དོ་དོ་ཕྱི་དྲིལ་ག་ས་སྤྱི་འཐུས་ཀྱིས་ནི་ཅིག་འདི་མགྱོགས་པོ་ཅིག་གཙང་མ་བཟོས་ན་ཡག་པོ་འདུག་ཟེར་དེ་གསུང་གི་འདུག་འདི་ཧ་ར་ཧུ་རུ་ཞུ་བྱས་ནས་ནི་དེ་ད་བདེ་སྲུང་བཀའ་བློན་ད་གིན་བཀའ་མོལ་གསུངས་དུས་ཙམ་པ་ལ་ང་རང་ཅིག་དངོས་གནས་ཅིག་ཆུ་ཚོད་དེ་ཅིག་མ་འདང་བ་ནི་དེ་མང་ཙམ་གནང་རོགས་ཅིག་ལབ་སོང་། ཞུ་ཅིག་གསལ་བཤད་བྱས་ཡོད་ཅེས་བསམ་སོང་། ད་ནི་ད་གིན་གསལ་བཤད་བྱས་ཙམ་པ་ལ་ད་ཐ་མ་མང་ཆེ་ད་ལྟ་སོང་བསྡད་ཡོད་དེ་ད་ག་རང་ནི་ཅིག་ཐུག་ཡོད་རེད་ཡོད་མ་དེ་ཚོ་འབབ་ས་ཅིག་ང་བཞག་སོང་ལ་དེ་འདྲ་ཅིག་ཙམ་པ་ལ་དེ་དངོས་གནས་ཏག་ཏག་བསྡད་མ་སོང་བསམ་གྱི་འདུག་དངོས་གནས་བྱས་ན་ད་ལྟ་གི་གནས་སྟངས་འདི་ད་འབྲེལ་ཡོད་ཀྱི་ཡོང་ཁུངས་ཁ་ཤས་ཤིག་ནས་གནས་ཚུལ་དེ་སླེབས་སོང་ཟེར་ནས་བཀའ་བློན་རང་གིས་དེ་གསུངས་པ་རེད། ཡིན་པ་ན་འདི་དོ་བདག་སྤྱི་འཐུས་གཅིག་པུ་ལ་ཐུག་བྱས་ནས་དེ་ཐག་ཆོད་མི་འདུག་ཕར་ཕྱོགས་ཀྱི་སྐད་ཆ་དེ་ཚོད་ལས་ཁོ་རང་ཐུག་དེ་ནས་ཞིབ་འཇུག་འདྲ་བོ་བྱེད་དགོས་ན་ཞིབ་འཇུག་དེ་ཡང་ད་དངོས་གནས་བྱས་ན་ཅིག་གསལ་བཤད་བྱེད་ཀྱི་ཨ་ནི་གྲོས་ཚོགས་དེ་མ་ཚོགས་པ་དེ་ནས་ཞིབ་འཇུག་དེ་གི་ག་ས་ལས་དོན་འགྲོ་ག་རེ་ན་དེ་ཅིག་ཕར་ཨ་ནི་ལྷན་ཚོགས་ནང་ལོགས་ལ་ཨ་ནི་སྙན་སྒྲོན་ཞུ་མཁན་འདྲ་བོ་སོང་ན་འགྲིག་གི་རེད། དེ་མི་འདུག་ད་དོ་བདག་སྤྱི་འཐུས་ངོས་ནས་རེད། བདེ་སྲུང་བཀའ་བློན་གཉིས་ཆ་གི་ནས་ཧ་ར་ཧུ་རུ་འདྲ་བོ་ཅིག་བྱས་ཨ་ནི་མགྱོགས་པོ་ཚར་དགོས་རེད། ནི་དེ་དངོས་གནས་དྲང་གནས་ཕར་བདེ་སྲུང་ལས་ཁུངས་ནང་ནས་ཕར་འབྲེལ་བ་བྱས་ཀྱི་འགན་ཁུར་ཅིག་བྱུང་མི་འདུག་ད་ཡི་གེ་བཏང་ཡ་གཅིག་པོ་མ་ཤེས། དེ་དངོས་གནས་དང་རེད་མི་རེད་ཞིབ་འཇུག་བྱས་དེ་དུས་ཚོད་ཅིག་འགོར་གི་རེད་བ། དེ་ཧ་ར་ཧུ་རུ་བྱས་ད་ལྟ་གི་རྙོག་དྲ་ལངས་ཡ་གཙོ་བོ་ཅིག་ཨེ་འདྲ་དྲན་ནས་ཆགས་སོང་བསམ་སོང་། ད་དེ་དང་འབྲེལ་བའི་ད་གལ་སྲིད་གང་ཟག་དེ་དངོས་གནས་དྲང་གི་དེ་འདྲ་ཞིག་དེ་ཡོད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། དེ་ནག་ཉེས་ཚབས་ཆེན་པོ་ཞེ་པོ་ཅིག་རེད། ཡིན་པ་ཡིན་ན་མིན་པ་ཡིན་ན་ཡིན་པ་མིན་པ་དེ་ཞིག་ལ་ང་ཚོ་ཡིན་གཅིག་མིན་ནས་གསལ་བོ་བཟོ་དགོས་བསམ་གི་འདུག་ཡིན་པ་ཡིན་ན་ད་དེ་དང་འབྲེལ་བའི་ང་རང་ཚོ་ག་རེ་ཟེར་མཚམས་མཚམས་བཤད་ཀྱི་འདུག་རྩ་བ་ཐོག་ནས་ཡལ་ག་འཇུག་གི་འདུག་ལ། ད་ཡང་འདིའི་གནད་དོན་འདི་ཕར་བཞག་བྱས་གནད་དོན་གཞན་པ་ཞིག་ཕར་ཁ་བསྒྱུར་བྱས། ད་རྦད་དེ་ང་ཚོ་ཅིག་མགོ་ནས་བྱས་ནས་འོག་ནས་བྱས་མི་མང་བྱས་ནས་ནི་ཆོས་བརྒྱུད་སྤྱི་འཐུས་ལ་དེ་རྩ་བ་ཉིད་ནས་ད་དེ་གཏོར་ཡག་གི་བསམ་བློ་གཏོང་གི་འདུག་ལ། དེ་རྩ་བ་ཉིད་ནས་ཡག་པོ་མ་རེད། ད་དེ་འདྲ་རྦད་དེ་ཁོ་ཅིག་འགྲེལ་བཤད་ལོག་པ་བརྒྱབ་ཅིག་མི་མང་ལ་རྦད་དེ་ཅིག་ག་ལབ་དགོས་རེད། མགོ་སྐོར་ཐེབས་ཡག་གི་བཀའ་མོལ་དེ་འདྲ་གསུང་བ་ནི་རྩ་བ་ཉིད་ནས་ཡག་པོ་མི་འདུག་རྩ་བ་ཉིད་ནས་བསམ་བློ་ནང་དེ་འདྲ་དྲན་མ་མྱོང་ད། དེ་ང་རང་ཚོ་ཚང་མ་མི་མང་གི་སྐུ་ཚབ་ཅིག་ནས་ཡར་སླེབས་པ་རེད། སོ་སོ་དངོས་གནས་ད་འདི་བཤད་བསྡད་ནི། ད་སོ་སོའི་བསམ་པ་དེ་རྦད་དེ་མ་འགྲུབ་པ་ཞིག་ན་རྦད་དེ་དོན་དག་དེ་བཞག་སྟེ་གཞན་པ་ཞིག་ལ་ཁ་བསྒྱུར་བྱས་ནས་ཕར་འགྲོ་གི་འདུག་དེ་རྩ་བ་ཉིད་ནས་ཡག་པོ་མི་འདུག་ཟེར་དེ་ཞུ་ཡ་ཡིན། སྤྱིར་བཏང་ངས་ང་རང་འདྲ་བོ་ཞིག་ན་ད་ལྟ་དོ་དོ་དེ་དངོས་གནས་ཅིག་དེ་བཟོ་བ་རེད་དེ་མི་འདུག་ང་གེ་ཀུ་ཅིག་ཤེས་ཐུབ་ཡ་མེད། དེ་ཞིབ་འཇུག་བྱས་ནས་ཞིབ་འཇུག་བྱས་ནས་དེ་ག་རེ་བྱས་ནས་དེ་གཙང་མ་ཆགས་འགྲོ་གི་རེད་བ། དེ་ང་ཚོ་ཅིག་གི་ཕྱོགས་ཆ་དཀར་པོ་དཀར་རྐྱང་བཟོ་ནག་པོ་ནག་རྐྱང་བཟོ་སོང་ལ་ནི། ནག་པོ་ནག་རྐྱང་བཟོ་དེ་བཟོ་ཡ་མ་ག་ན་ཚ་གོ་དེ་ནག་པོ་མིན་པ་དེ་ཧ་གོ་གི་རེད། གོ་གི་ན་འདི་དེ་ཅིག་ནག་པོ་མ་རེད་ལ་ནི་གསལ་བཤད་བྱེད་དགོས་རེད་བ། ད་ལྟ་བདེ་སྲུང་ནས་དེ་བཞིན་ཕར་ཡི་གེ་བཏང་ནས་ལན་སླེབས་མི་འདུག་བ། དེ་ཚང་མ་ལ་འདི་ཚོ་སྒང་ལ་ངེས་པར་དུ་ང་ཚོ་ཨ་ནི་ཐུགས་བསམ་བཞེས་བྱས་ནས་བཀའ་མོལ་གསུང་དུས་ཚང་མ་ལ་ད་ང་ཚོ་སྤྱི་ཚོགས་དང་མང་ཚོགས་འཁྲུག་ཡས་ཀྱི་བཀའ་མོལ་དེ་རྩ་བ་ཉིད་ནས་གསུང་ཡ་མི་འདུག་ཅེས་འོང་དེ་རེ་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གྲོས་ཚོགས་ཡར་ཚོགས་དུས་ལག་པ་ཅིག་བཀྱགས་པ་ཡིན། ད་རེས་དཔལ་ལྡན་ཚོགས་གཙོ་གིས་དེའི་སྔོན་དུ་བདེ་སྲུང་བཀའ་བློན་ལག་པ་བཀྱགས་སོང་གསལ་བཤད་ཡོད་རེད་གསུངས་སོང་། དེའི་རྗེས་སུ་ནི་དེ་ལ་ཆོག་པའི་སྐད་ཆ་ཅིག་ཡོང་གི་རེད་བསམ་ལག་པ་བཀྱགས་པ་ཡིན། ཨ་ནི་བདེ་སྲུང་བཀའ་བློན་གྱིས་ད་ལྟ་བར་དུ་གསལ་བཤད་བྱུང་མ་སོང་། ད་ངས་ཞུ་ཡ་ལ། ད་ང་ཚོ་ཕ་ནི་ནང་ལོགས་ལ་ད་མང་པོ་བཤད་རེས་གཏམ་རེས་མང་པོ་བྱས་སོང་། བཤད་རེས་གཏམ་རེས་ཟེར་ན་གང་ལྟར་མང་པོ་ཅིག་སོང་ཚར་སོང་། འདི་གས་ཀྱིས་ང་ཚོ་ཕན་ཐོགས་ཀྱི་མི་འདུག་ཟེར། ད་ཕན་ཐོགས་ཡ་ལ་ང་ཚོ་བདེ་སྲུང་བཀའ་བློན་གྱི་ཐོག་ནས་ད་ གསལ་བཤད་ག་རེ་གནང་ཡ་ཡོད་ན་གནང་རོགས་གྱིས་ད། དེ་གནང་དགོས་ཀྱི་ཡོད། ད་ལྟ་ད་རེས་རང་ཞུས་ཡོད་ལ། ད་ལྟ་ང་ཡར་ལངས་ཡ་དེ་ད་ག་རང་ཞུ་གི་ཡོད། ཁ་ཤས་ཅིག་གསུང་གི་འདུག་ཅིག་དགའ་མི་དགའ་འདྲ་བོ་དང་ཅིག་ད་ང་ཚོ་ཚིག་སྡུག་ཅག་བེད་སྤྱོད་བཏང་བ་ཡིན་ན་ཅིག་དཔུང་སྒྲིག་ཡ་འདྲ་བོ་དེ་འདྲའི་གི་ཐོག་ལ་འཁྲིད་གི་འདུག་བ། རྩ་བ་རང་ནས་མི་འདུག་ད་ལྟའི་བདེ་སྲུང་བཀའ་བློན་འདྲ་བོ་ཡིན་ན། དུས་དང་རྣམ་པ་ཀུན་ཏུ་ད་ལྟ་བར་དུ། ག་རེ་ཅིག་ལ་ཐོག་ནས་རྒྱབ་སྐྱོར་བྱས་ནས་འགྲོ་བསྡད་མཁན་ཡིན། དངོས་གནས། སོ་སོ་གི་གདེང་འཇོག་ཆེན་པོ་ཡོད། རྩ་བ་རང་ནས་མི་འདུག་དེ་འདྲའི། ང་ཚོ་འབྲེལ་དགོས་ཡ་གང་ཡོད་མ་རེད། འབྲེལ་ན་ཕན་ཐོགས་གང་ཡོད་མ་རེད། གསལ་པོ་ཞུ་ཡ་ལ། ཡིན་ན་དེ་རིང་གི་གནས་སྟངས་ཐོག་ནས། གསལ་བཤད་ཡག་པོ་ཆགས་མ་སོང་། དེ་ང་རང་མཐོང་ཚོར་ཡིན་ན་འདྲ། གང་ལྟར་གསལ་བཤད་ཡག་པོ་ཆགས་མ་སོང་། མང་པོ་ཅིག་གསུངས་སོང་། ད་རེས་ཞུས་ཡིན། བདེ་སྲུང་ལས་ཁུངས་ཐོག་ནས་ད་རེས་དེ་བརྒྱུད་ལམ་ད་ལྟ་རྦད་དེ་གྲུབ་འབྲས་འདྲ་བོ་ཐོན་མེད་པ་ཡིན་ན། དོགས་པ་ཡོད་དང་མེད་ཟེར་ཡ་དེ་ལན་རྒྱག་དགོས་ཀྱི་ཡོད། ད་ག་ནང་བཞིན་དུ། ཐུག་རེད་དང་མ་རེད་ཟེར་ཡ་དེ་ལན་རྒྱག་དགོས་ཀྱི་ཆགས་རོགས། ཡ་ཡ་ད་ལྟ་མགྲོན་ཁང་ཁོ་དེའི་ཐོག་ལ་ལྟ་ས་ཡོད་ར། གནད་དོན་ཆེན་པོ་འདི་རིགས་ཐོག་འདི། ད་ང་ཚོ་གཞི་ནས་ཅིག་སྦས་བསྡད་ས་ཡོད་མ་རེད། ལི་ལི་སྡུག་པ་ས་བོ་བི་ཡ་ནང་བཞིན་བྱེད་ཡ་ཡོད་མ་རེད། ཁོ་ཡ་ཡ་རྒྱ་གར་གསང་བའི་ལས་ཁུངས་ཡིན་ན་འདྲ། གང་ལྟར་ཡ་ཡ་གང་འདྲ་བྱས་ནས་འབྲེལ་བ་བྱེད་དགོས་ན་བྱེད་དགོས་ཡ་ཆགས་ཀྱི་རེད་མ་གཏོགས། དེ་ང་ཚོ་ད་གཞི་ནས་ཅིག་སྦས་བསྡད་ཡ་ད་སུ་སེམས་བསྡད་ས་ཡོད་མ་རེད། དེ་གཅིག་རེད། དེ་ངེས་པར་དུ་གང་བྱུང་བྱུང་ཐོག་ལ་གསལ་བཤད་བྱེད་རོགས་གྱིས། ད་ལྟ་སྤྱི་བཏང་གནས་སྟངས་དེ་གི་ཐོག་ལ་ཞིབ་འཇུག་བྱེད་དགོས་ཡ། ཨ་ནི་ཡིག་ཆ་སླེབས་དགོས་ཡ་དེ་འདྲ་ཡོད་ཀྱི་རེད། དེ་ནས་གང་ལྟར་དེ་ངེས་པར་དུ་འཇོག་ཨ་ནི་གསལ་བཤད་བྱེད་དགོས་ཀྱི་ཡོད། དེ་མ་གཏོགས་འདིའི་ནང་ལ་མང་པོ་བཤད་རེས་བྱས་མ་བྱས་ཕན་ཐོགས་ཀྱི་མི་འདུག་ད་ག་ནང་བཞིན་དུ། དེ་དང་འབྲེལ་བ་ཆགས་པའི་གི་ཡང་ནི། བཀུར་འོས་སྤྱི་འཐུས་བཅས་དང་ཁ་སང་། དེ་འདྲའི་ཐོག་ལ་གནད་དོན་ཅིག་ཡང་བྱུང་བ་རེད། དེ་ངེས་པར་དུ་གསལ་བཤད་བྱེད་རོགས་གྱིས་དང་། དེ་ངས་ད་རེས་ཞུས་ཡིན། དོ་བདག་སྤྱི་འཐུས་ཁོ་རང་འཁོར་ཐུབ་ཀྱི་ཡོད་ན། ད་ལྟ་ལངས་བསྡད་མཁན་དེ་རྩ་བ་རང་ནས་འཁོར་ཐུབ་ཀྱི་མེད་ད་དེ། ད་ལྟ་གང་དུ་མང་པོ་གསུང་གི་འདུག་གཅིག་གཅིག་ཁྲིད་འགྲོ་གི་འདུག་གཉིས་གཉིས་ཆོས་ལུགས་གཅིག་གཅིག་མིན་མིན་གསུང་གི་འདུག་གང་ཡང་ཁྲིད་ཀྱི་མེད་ད། འགན་ཡོད་རེད། ཡར་བཅར་མཁན་སུ་ཡིན་ནམ་དེ་ཡང་འགན་ཡོད་རེད་དེ། ནས་བཅར་བཞག་པ་ཙམ་གྱིས་འགྲིག་མ་རེད་ད། དེ་རིང་དེ་ཅི་ད་ལྟ་དེ་འདི་གི་སྤྱི་འཐུས་དེ་ད་ལྟ་དོ་བདག་དེ་ད་ག་རང་ནག་པོ་ཆགས་ཡོང་ན། དངོས་ཡོད་གནས་སྟངས་ད་ག་རང་ཡིན་ན། ཉི་མ་དེ་རིང་བཟུང་ནས་དགོངས་པ་ཞུ་དགོས་ཆགས་ཀྱི་རེད། རྒྱབ་སྐྱོར་གཅིག་རྒྱབ་གཅིག་ལོང་དེ་ག་ཡ་བཤད་དགོས་མ་རེད་ད་ང་ཚོ། ནག་པོ་ཡིན་ན་ནག་པོ་ཡིན་པ་གཅིག་འགྲོ་གི་རེད། ང་ཚོ་ད་གཅིག་འདི་མར་འགྲོ་ནས་གཅིག་གསལ་པོ་ཆགས་རེད། ཕར་འགྲོ་ནས་རྗེས་གཅིག་བྱེད་ཡག་རེད་ཟེར་དེ་ཚོ་ཡོང་གི་མ་རེད། གང་ལྟར་དཀར་དར་ནག་དར་བཅུག་དགོས་ཀྱི་ཡོད། དེ་གསལ་པོ་བྱས་ནས་ཞུ་ཡ་ཡིན། བདེ་སྲུང་བཀའ་བློན་རེད། ད་ག་ནང་བཞིན་གྱི་བཀུར་འོས་སྤྱི་འཐུས་ད་རེས་ཁ་ཚོ་གཅིག་གིས་གསུངས་པ་རེད། ཨ་ནི་ཡ་ཡ་ཀ་ཐོག་དགོངས་བསམ་ལ། ད་གང་ལྟར་ཚིག་ཇི་མ་ཇི་བཞིན་དྲན་གྱི་མི་འདུག་དེ་གང་ལྟར་ཅིག་ཁྲིད་ནས་གསུངས་པ་ཅིག་ལ་གསུངས་པ་རེད། ཁུངས་ལུང་དཔང་རྟགས་རྒྱུ་མཚན་བཅས་པ་གསུང་དགོས་མ་གཏོགས་རྩ་བ་རང་ནས་འདི་ཐུབ་ཀྱི་མ་རེད། དེ་ང་ཚོ་བསྡད་པ་ཡིན་ན། ང་ཚོ་སྤྱི་ཚོགས་ད་ཞི་བདེ་ལྷིང་འཇགས་རྩ་བ་རང་ཆགས་ཀྱི་མ་རེད། དེ་འདྲ་བྱས་ནས་གང་འདྲས་ཀྱིས་འདི་ཐུབ་ཡག་རེད་ད། འདི་དེ་ག་མ་པ། ཁོ་ཕ་ཡ་གཅིག་ལབ་བཞག་ཟེར་ཡ་དང་གཅིག་གནད་དོན་ཆུང་ཆུང་འདྲ་བོ། ཁོ་ཕ་ཡ་གཅིག་བྱས་བཞག་འདྲ་བོ་དེ་འདྲའི་སྐད་ཆ་མ་པ་ནི་ང་ཚོ། འདི་ག་ཚོ་འཐབ་རྩོད་དང་རྩ་དོན་དང་མི་རིགས་དང་རྒྱལ་ཁབ་དང་འབྲེལ་བ་ཡོད་རེད། ཧ་གོ་ཡོང་ན། རེད་ཡོད་རེད་མ་གཏོགས་དེ་ག་སྟེ། ད་ལྟ་ལོང་དེ་གི་གང་ཟག་དེ་ཡིན་ན། དེ་འདྲའི་གང་ཡ་དེ་ད་རེས་ཅོང་བཙུགས་ས་གང་ཟག་དེ་ཅོང་དེ་ག་རང་ཆགས་ཀྱི་ཡོད་ན། དེ་ད་ལྟ་ཤོད་ཡོང་བ། དེ་རིང་དགོངས་པ་ཞུ་འགྲོ་གི་རེད། ང་ཡང་དེ་འདྲའི་བྱས་ནས་བསྡད་ཐུབ་ཀྱི་མ་རེད་ད། དེ་འདྲའི་བྱས་ནས་མཉམ་དུ། དེ་གྲོས་ཚོགས་འཐུས་མི་དེ་ང་ཚོ་འདི་གྲོས་ཚོགས་ར་བ་འདིའི་ནང་ལ་དེ་འདྲའི་བྱས་བསྡད་པ་ཡིན་ན། གནས་སྟངས་ག་འདྲ་ཞིག་ཆགས་ཀྱི་རེད། དུས་ཚོད་རྫོགས་སོང་། དེ་ལྟར་དེ་ཡིན་དུས་ངས་རེ་བ་ཞུ་ཡ་ལ། ད་རེས་གོང་དུ་ཞུས་ཡོད་ལ། ཡང་བསྐྱར་ཞུ་ཡ་ལ། གང་བྱུང་བྱུང་ཐོག་ལ་བདེ་སྲུང་བཀའ་བློན་རེད། ད་ག་ནང་བཞིན་འབྲེལ་ཡོད་སྤྱི་འཐུས་རེད། ཨ་ནི་གསལ་བཤད་གནང་རོགས་བྱེད། ཁུངས་ལུང་དཔང་རྟགས་རྒྱུ་མཚན་ག་རེ་ཡོད་པ་དེ་ད་ལྟ་འདི་གྲོས་ཚོགས་ར་བ་འདི་ནང་ལ་གསུང་དགོས་ཀྱི་ཡོད། འོ་དེ་མ་གཏོགས་ཨ་ནི་ང་ཚོ་འདི་རེད་བྱས་ནས་བཤད་རེས་བྱས་བསྡད་ན། ཁོ་ཡོང་ཡ་ཞིག་དང་ཨ་ནི་གྲོས་ཚོགས་ལས་རིམ་མ་འགྲོ་ཐུབ་ཡ་ཞིག་གང་ཡང་ཡོད་མ་རེད་དེ་ཞུ་ཡ་ཡིན་ད། སྤྱི་འཐུས་དོན་གྲུབ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་གནད་དོན་ད་ལྟ་ང་ཚོ་བཀའ་མོལ་གནང་ཡས་འདི་ གལ་ཆེན་པོ་རེད་ཅེས་ཚོགས་བྱས། ཆ་ཤས་མ་ལེན་མིན་ན་འགན་འཁྱེར་གྱི་མེད་པའི་གི་ཚོར་བ་ཅིག་ཐོག་ནས་ཆ་ཤས་ལེན་གྱི་ཡོད། ད་རིང་གི་གནད་དོན་འདིའི་ཐོག་ལ་ཡ་དངོས་གནས་བདེན་པ་ག་རེ་ཡིན་མིན་དེ་ཐག་གཅོད་དགོས་ཡས་འདི་ཧ་ལས་པའི་གི་གནད་འགག་ཆེན་པོ་ཆགས་ཀྱི་འདུག་ཅེས་འདི་ཞུ་འདོད་བྱུང་། ང་ཚོའི་འཐབ་རྩོད་ཀྱི་སྲོག་རྩ་བདེན་པའི་འཐབ་རྩོད་ཡིན་ཟེར་དགོས་རེད། ད་ང་ཚོ་བདེན་པའི་འཐབ་རྩོད་རྩོད་མཁན་མི་དེ་ད་རེས་གྲོས་ཚོགས་ར་བ་འདི་ནང་ལ་གནད་དོན་བྱུང་བ་དེ་ལ་ཡ་བདེན་པ་ག་རེ་ཡིན་དང་མིན་ཟེར་དེ་ཐག་གཅོད་དགོས་ཡས་འདི་ཧ་ལས་པའི་གི་གནད་འགག་ཆེན་པོ་ཅིག་དེ་མེད་པ་ཡིན་ན། ཐག་གཅོད་མ་བྱུང་བ་ཡིན་ན། སོ་སོ་རང་ཉིད་རང་ཞིག་བསམ་བློ་བཏང་བ་ཡིན་ནའི། ད་འདི་ནང་བསྡད་ཐུབ་ཨ་ཡོང་བསམ་པའི་གི་ཚོར་བ་ཞིག་སླེབས་ཀྱི་འདུག་གཉིས་པ་དེ་ག་རེ་ཞུ་འདོད་བྱུང་ཟེར་ན། ང་ཚོའི་འཐབ་རྩོད་ཀྱི་བརྒྱུད་རིམ་ཐོག་ལ་ཡ་བོད་ནང་ལ་ཡོད་མཁན་བོད་མི་ཚོས་ཀྱི་རེ་བ་བཅོལ་ས། བསྐྱོན་ས། གཙོ་བོ་སྐྱབས་མགོན་རིན་པོ་ཆེ་རེད། ད་ནང་བཞིན་ང་ཚོ་དབུས་བོད་མིའི་སྒྲིག་འཛུགས་འདི་རེད། ད་ལྟ་ང་ཚོ་བཀའ་མོལ་སླེབས་འདི། ད་དབུས་བོད་མིའི་སྒྲིག་འཛུགས་འདིའི་ནང་ནས་ཁྲིམས་བཟོ་ལྷན་ཁང་ལ་ཡ། ད་དོགས་པ་ཡོང་ཡས། ཡིད་ཆེས་བརླག་ཡས་ཀྱི་གནད་དོན་ཞིག་ཆགས་ཡོང་དུས། མི་མང་ཚོས་ཀྱང་ང་ཚོ་ལ་ཡ། ཅིག་དངོས་གནས་ག་འདྲ་ཞིག་ཡིད་ཆེས་བྱེད་ཐུབ་ཀྱི་རེད། གནས་ཚུལ་དེ་གཙང་མ་མ་བཟོས་པ་ཡིན་ན། ང་ཚོ་མི་མང་མདུན་ལ་ཡ། མར་གདོང་པ་བསྟན་བྱས་སྐད་ཆ་ང་ཚོ་ག་འདྲ་བཤད་ཐུབ་ཀྱི་རེད། གནད་དོན་འདི་ཐག་མ་ཆོད་པ་ཡིན་ན། བྱས་ཙང་འདི་འདྲའི་ཐོག་ནས་ངས་མང་པོ་ཞུ་གི་མེད། ད་རེས་ཀྱི་གནད་དོན་འདིའི་ཐོག་ལ་ཡ། ཐག་གཅོད་དགོས་ཡས་འདི་ཧ་ལས་པའི་གི་གནད་འགག་ཆེན་པོ་ཆགས་ཀྱི་འདུག་འདི་ངེས་པར་དུ་ཡོང་བ་ཅིག་གནང་རོགས་གནང་ཞུ་ཡས་གཅིག་དང་། ཨ་ནི་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཁ་ཐུག་ཁ་ཤས་འབོད་སྐུལ་གནང་སོང་། གནད་དོན་འདི་དང་འབྲེལ་བྱས། ཨ་ནི་སོ་སོ་སོའི་གི་རྣམ་དཔྱོད་བེད་སྤྱོད་བཏང་བྱས། ཨ་ནི་འདི་འདྲ་ཞིག་མེད་འགྲོ་ཞེས་བྱས་གསུང་ཡས་བྱུང་བ་རྩ་བའི་སོ་སོ་གསུང་ཡས་ཀྱི་ཐོབ་ཐང་ཡོད་རེད། ཡིན་ནའི་ང་ཚོ་ལ་ལས་འགན་ཅིག་ཡོད་རེད། མི་མང་ལ་ལས་འགན་ཅིག་ཡོད་རེད། ང་ཚོ་སྤྱི་ཚོགས་འདི་ཁ་བྲལ་མ་ཡོང་དང་བརྡབ་གསིག་མ་གཏོང་། འཆམ་མཐུན་ཡོང་ཡས་འདི་གནས་ཐུབ་ཡས་འདི་འདིའི་འགན་འདི་ང་ཚོ་ལ་ཡོད་རེད། འདི་ཡོད་པའི་ཆ་ནས་དགོངས་པ་ལ་བཞག་བྱས་ཅིག་བཀའ་མོལ་ག་རེ་གནང་པ་ཡིན་ནའི། ཅིག་ཚོད་དཔག་དང་འདི་འདྲ་ཅིག་མེད་འགྲོ་བསམ་བྱས་ད་གནང་གི་ཡོད་ཀྱི་མ་རེད། འདི་འདྲ་ཅིག་མ་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡས་དང་། མཐའ་མ་དེ་ལ་ཡ་གནད་དོན་འདིའི་ཐོག་ལ་ཡ་ཡིན་གཅིག་མིན་གཅིག་ཐག་གཅོད་གཙང་མ་ཅིག་ཡོང་དགོས་ཡས་འདི་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡས། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ང་རང་ཚོ་དེ་འདྲ་ཁ་སང་གྲོས་ཚོགས་ཀྱི་བགྲོ་གླེང་གི་བརྒྱུད་རིམ་ནང་ནས་གནད་དོན་ཞིག་བྱུང་བ་རེད། གནད་དོན་འདི་ད་ཧ་ཅང་གི་ཚབས་ཆེན་པོ་ཅིག་ཡིན་པ་དང་། དོན་དག་ཆེན་པོ་ཅིག་ཡིན་པ་དེ་ཁ་སང་དཔལ་ལྡན་བདེ་སྲུང་བཀའ་བློན་གྱིས་གསུངས་གནང་སོང་། ད་གཅིག་རྒྱབ་ལོགས་ལ་གཅིག་ཡོད་ཀྱི་རེད་བསམ་ནས་བློ་འཚབ་པ་ཆེན་པོ་སྐྱེས་སོང་། ག་རེ་བྱས་ཟེར་ན་ང་རང་ཚོ་རྩ་བའི་གྲོས་ཚོགས་ནང་ནས་ཆབ་སྲིད་ཀྱི་བགྲོ་གླེང་བྱེད་དུས། ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་དང་། གཟིགས་ཚུལ་མ་འདྲ་བའི་ཐོག་ནས་དགོངས་པ་བཞེས་ཕྱོགས་མ་ཚད་པའི་སོ་སོ་སྤྱི་ཚོགས་ཀྱི་ཁོར་ཡུག་དང་བག་ཆགས་མ་འདྲ་བའི་ཐོག་ཡོང་ཕྱོགས་ཚོ་ནས་གཤིས་ཀ་དང་གང་ཅི་དང་ཏོག་ཙམ་མ་མཐུན་པ་ཡོང་གི་ཡོད་རེད། དེ་ཡོང་ཡ་དེ་ཁོའི་རང་དབང་དང་དམངས་གཙོའི་སྤྱི་ཚོགས་ལ་ཆོས་ཉིད་བཟོ་རོགས་ཀྱི་རེད། དེ་ཡང་ཞེ་དྲག་དགོས་ཤིང་། དམིགས་བསལ་གྱི་ཁྱད་པར་བ་དང་བསམ་ཚུལ་མ་མཐུན་པ་ཡོད་ན་ངས་ཧང་སང་གི་དུས་དང་རྣམ་པ་ཀུན་ཏུ་ང་དེ་གཤིས་ཀ་དེ་མེད། ཡིན་ན་ང་ཚོ་དེ་ཕན་ཚུན་གུ་ཡངས་ཅན་གསན་ཡ། ཡིན་ན་ཁ་སང་ད་ང་ཚོ་ལས་རིམ་རྣམ་འཇོག་དོན་ནས་ཀྱི་ནི་བཀུར་འོས་སྤྱི་འཐུས་གཅིག་ང་རང་ཚོ་གི་ནམ་རྒྱུན་ཁ་གཏད་ཟེར་ན་རེད། དགྲ་ཟེར་ན་རེད། ལུང་པ་འཕྲོག་མཁན་དེ་གི་གཞུང་གི་གཞུང་ཚབ་ཀྱི་མིང་དང་བཅས་པ་གསུང་ཡ་འདུག་བ། ས་གནས་དང་བཅས་པ་ཐུག་ཡོད་པའི་གི་གནས་ཚུལ་དེ་ང་རང་ཚོ་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་ཀྱི་ཕར་ཕྱིན་གྱི་ཞིབ་འཇུག་བྱས་ཀྱི་གནས་ཚུལ་བྱུང་བ་རེད་ཟེར་ངས་གོ་མ་སོང་། གནས་ཚུལ་གོ་སྟངས་བྱས་པས་ན། དཔལ་ལྡན་བདེ་སྲུང་བཀའ་བློན་གྱི་བཀའ་མོལ་གསུང་སྟངས་བྱས་པས་ན་འབྲེལ་ཡོད་ཚན་པ་ཁག་ཁ་ཤས་ཤིག་ནས་དེ་གནས་ཚུལ་དེ་ཚབས་ཆེན་པོ་ཡིན་པ་དང་ང་རང་ཚོ་ལ་ཆ་ཚང་ང་རང་ཚོ་ལ་སྟངས་འཛིན་བྱེད་མི་ཐུབ་ཡག་གི་དོན་དག་གང་ལ་གང་འཚམ་ཞིག་ ཨ་ལོ་འདྲ་གི་ན་ཚ་བོ་ཡིན་ལག་པ་ན་ཚ་ཉར་མ་ཐུབ་ཡ་ཅིག་ཆགས་པ་འདྲ་ཅིག་བཀའ་མོལ་གི་གསུང་སྒྲོས་གི་ལ་བརྟེན་ནས་དེ་འདྲ་ཞིག་ངས་གོ་བ་ལེན་པ་ཡིན། ཡིན་ན་གནས་ཚུལ་ག་རེ་ཡིན་ན་ཡོང་སྲིད་གི་རེད་བ། ཕ་རན་སི་གི་ཁྲིམས་ནང་ལ་འདི་འདྲ་ཅིག་ཡོད་རེད། Principe de présomption d'innocence ཟེར་མཁན་ཅིག་ཡོད་རེད། སྤྱི་ཚོགས་གང་ཞིག་ལ་དཔལ་ལྡན་ཚོགས་གཙོ། སྤྱི་ཚོགས་ལ་དེ་འདྲ་མི་གཅིག་གིས་སྙོན་འཛུགས་བྱས་པ་ཡིན་ན། ཕར་ཕྱོགས་ནག་པོ་ཆགས་ཀྱི་མ་རེད། ཆགས་པ་ཆགས་ཀྱི་བརྩི་གི་མ་རེད། བརྩི་མཁན་ཡིན་ན་ནོར་རེད། འདི་ན་སྤྱི་འཐུས་ཁ་ཤས་འུར་རྒྱབ་བྱས། ནག་པོ་ནག་རྐྱང་བཟོ་སོང་ཟེར། ཨ་ནི་སྐད་ལྷག་ང་ཚོ་སྐད་བཤད་ལྷག་མི་འདུག་ཨ་ནི་ད་ལྟ་ད་ག་བསྡད་ཀྱི་མེད། ནག་པོ་ནག་རྐྱང་ཆགས་ན་ཚར་རེད་བ། ད་ལས་ཀ་སྐད་བཤད་ལྷག་ཡོད་མ་རེད་བ། དེ་འདྲ་འུར་མ་རྒྱབ། ང་ཚོ་ཚང་མ་བུ་གུ་མ་རེད་བ། གཅིག་གཅིག་མགོ་སྐོར་དང་མི་མང་མགོ་སྐོར་དང་ཡག་པོ་ཡོད་མ་རེད། ཡང་འདི་རྒྱབ་ལོགས་ལ་ཆབ་སྲིད་ཀྱི་གཅིག་ཡོད་མདོག་མདོག་བཟོ་མཁན་དེ་འདྲ་འདུག་དེ་ཚོས་ཁུངས་སྐྱེལ་དགོས་རེད་ད། ང་ཚོ་སྤྱི་ཚོགས་དཀྲུག་མཁན་མ་རེད་བ། ཆབ་སྲིད་གཅིག་ཡིན་སར་བང་བསྒྲིགས་ཡོད་རེད། བང་སྒྲིག་མཁན་སུ་རེད། བང་ག་རེ་བསྒྲིགས་ཡོད་རེད། ག་དུས་བསྒྲིགས་ཡོད་རེད། ག་རེ་བྱས་རེད། གསལ་པོ་གསུང་དགོས་རེད་ད། མི་ལ་གཟིགས་དགོས་ཚོ་སྤྱི་ཚོགས་དཀྲུག་དགོས་འདུག་སྤྱི་ཚོགས་དཀྲུག་སོ་སོ་ཁ་ནས་ག་རེ་གཏོང་དགོས་ཤེས་ཀྱི་མི་འདུག་ང་ཚོ། Public order, social order ཟེར་དཔལ་ལྡན་བཀའ་ཚོགས་གཙོ། སྤྱི་ཚོགས་ཀྱི་ལྷིང་འཇགས། སྤྱི་ཚོགས་ཀྱི་ཞི་བདེ། སྤྱི་ཚོགས་ཀྱི་མཐུན་ལམ། ང་ཚོ་རང་བྱུང་རོགས་གསུམ་ཚང་མ་ལ་དགོས་ཡ་ཅིག་མ་གཏོགས། ཁ་ནས་ཡོད་ཚོགས་ཀྱི་ཚིག་ལག་པ་ཡོད་ཚོགས་རྡོ་བྱས་ན་འགྲིག་གི་མ་རེད་ད། དེ་སུ་གང་གིས་ཁེགས་གི་མ་རེད་དེ། བྱེད་དུས་ཙམ་པ་ལ་གནད་དོན་གྱི་ལྷག་པ་རེད། དེ་རྒྱ་གར་གྱི་ཚོར་བ་སྐྱེན་པོ་ཡོད་ས་གི་ས་གནས་ཤིག་ལ། དུས་རྟག་ཏུ་རྒྱ་གར་གཞུང་གི་དོགས་ཟོན་ཡོད་ས་གི་ཁ་གཏད་བྱེད་མཁན་གྱི་རྒྱལ་ཁབ། ས་མཚམས་ལ་དམག་སྒྲིག་མཁན་གྱི་ཁ་གཏད་ཀྱི་མི་གི་དེའི་གི་གཞུང་གི་མི་སྣ་ཞིག་ང་རང་ཚོ་མི་ཐུག་ཡོད་མེད་ཀྱི་དོགས་གཞི་གནས་ཚུལ་ཞིག་བདེ་སྲུང་བཀའ་བློན་བདེ་སྲུང་ལྷན་ཁང་ལ་བྱུང་ཡོད་ས་རེད། དེ་དུས་ཙམ་པ་ལ་ཁ་སང་སྐྱོན་བརྗོད་བྱེད་སའི་ངོས་ནས་དཔལ་ལྡན་བདེ་སྲུང་ལས་ཁུངས་ཀྱི་མཚན་དེ་ལས་ཁུངས་དེ་གྲོས་ཚོགས་རང་དུ་བྲིས་ཡོང་བ་རེད། ཡིན་ན། ང་རང་ཚོ་ལས་དོན་ནང་ལྟར་ཏོག་ཙམ་སྐྱོན་ཞིག་བྱེད་ཀྱི་འདུག་ཨང་། བདེ་སྲུང་ལས་ཁུངས་ཀྱི་ངོས་ནས་བདེ་སྲུང་བཀའ་བློན་དཔལ་ལྡན་བཀའ་བློན་མཆོག་གི་བཀའ་མོལ་གསུང་སྒྲོས་ཞིག་ནས་ཐུག་པ་མ་ཚད་མི་སུ་མིན་ལས་ཁུངས་ག་འདྲ་བྱས་མིན་ངོ་བོ་ག་འདྲ་བྱས་མིན་ས་གནས་ག་འདྲ་ཧ་ལམ་ཐུག་པ་70%་གསལ་པོ་ཆགས་སོང་། ད་དོ་བདག་ནས་ཅིག་ཐུག་ཡིན། དུས་ཚོད་བཟོ་ཡིན་ད་ཉི་མ་ཁ་ཤས་ད་ཁོ་རང་ཛ་དྲག་ཟེར་གི་འདུག་ཁ་སང་རང་ཐུག་ཡིན་གསུངས། ད་རུང་ཞོགས་ཀས་ངས་བཀའ་མོལ་ཡོད་སོང་མ་སོང་། Administrative Investigation དཔལ་ལྡན་ཚོགས་གཙོ། ད་ལྟ་འཛིན་སྐྱོང་གི་ཞིབ་འཇུག་གི་རིམ་པ་ཞིག་ལ་འགྲོ་བསྡད་པ་རེད་བསམ་བསྡད་ངས། དེ་ཉི་མ་དང་བདུན་ཕྲག་ཁ་ཤས་དང་ཟླ་བ་ཁ་ཤས་འགོར་འགོར་བ་དེ་ལས་སླ་པོ་མ་རེད་བ་དེ་ཚོ། ད་ལྟ་ཕྱག་སྦྲེལ་ཁ་ཤས་སོང་ཟིག་མི་གཅིག་ནག་པོ་བཟོ་ཡ་ལས་སླ་པོ་མ་རེད། དཀར་པོ་བཟོ་ཡ་ལས་སླ་པོ་མ་རེད། གནས་ཚུལ་དེ་ཚོ་མགོ་རྙོག་པོ་རེད། གཏིང་ཟབ་པོ་རེད། ང་ཚོ་ལྷིང་འཇགས་པོ་བྱས་འགྲོ་ན་ཡག་པོ་ཡོད་རེད། དེ་འདྲ་སོང་ཙང་ད་ལྟ་དཔལ་ལྡན་བདེ་སྲུང་བཀའ་བློན་གྱི་ད་རུང་ཞོགས་ཀ་ད་ལྟ་དེ་རིང་གི་མཛད་རིམ་འདི་ལ་ཆ་ཤས་གཞན་གྱི་ད་གནས་ཚུལ་མེད་གནས་ཚུལ་ཡག་པོ་ཞིག་གསུང་ཡ་ཡོད་ཟེར། ད་ཧ་ལམ་གནས་ཚུལ་དེ་ནང་ཁོག་ཡ་ད་གར་ས་ཅིག་ཟས་ཞོ་ད་གཏམ་དཔེ་ཞིག་ཅིག་ཡག་པོ་ཞེ་པོ་ཞེ་པོ་ཆགས་ས་རེད། ལྷིང་འཇགས་པོ་ཆགས་ས་རེད་བསམ་ཟེར། ད་ཕྱག་སྦྲེལ་སྤྱི་འཐུས་མང་པོ་གསུངས་པ་ནང་བཞིན་རེད། བཀའ་མོལ་དུ་མ་གསུང་གི་གསུང་གི་ཧ་ལམ་ཐུག་ཡོད་ས་རེད། ཐུག་འདུག་བ་རྡོག་རྡོག་མ་དེ་ཡང་ཐུག་འདུག་བ་གསུངས་མ་སོང་། དེ་འདྲ་སོང་ཙང་ངས་དེ་ན་ད་ལྟ་ཞིབ་འཇུག་ཅིག་ཚར་མེད་ན་ང་ཚོ་ཞིབ་འཇུག་འགྲོ་བཞིན་པ་ཡིན་ཟེར་བཀའ་མོལ་ཅིག་གསུངས་བཞག་པ་ཡིན་ན། ཨ་ནི་ང་ཚོ་ཚོགས་གཙོ་ཚོགས་གཞོན་ནས་ལས་དོན་འདི་སྒང་ལ་ཐག་གཅོད་བྱས་ལ་ཕྱག་སྦྲེལ་སྤྱི་འཐུས་ཟེར་ནས་དགོངས་པ་བཞེས་ལ་ཐུགས་ཕན་གསོས་ས་རེད། གལ་སྲིད་ཚར་མེད་པ་ཡིན་ན་ད་ལྟ་འཇུག་སྡོམ་གྱི་བཀའ་མོལ་མ་གསུངས། ད་ལྟ་ང་ཚོ་དུས་ཚོད་སྟེར་རོགས་ཅིག་གསུངས་པ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ཚོས་ན་འདི་ཆབ་སྲིད་ཀྱི་ངོ་བོ་དང་སྤྱི་ཚོགས་དཀྲུག་རྐྱེན་ལ་མ་འགྱུར་རོགས་གྱིས། ཐུགས་རྗེ་གནང་། ལགས། སྤྱི་འཐུས་པད་མ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་སྤྱི་བཏང་གི་གནད་དོན་འདིའི་སྒང་ལ་དམིགས་བསལ་གྱི་ཅིག་བཤད་ཚུགས་མ་ཐུབ་པའི་གི་གནས་སྟངས་ཅིག་གི་ཐོག་ནས་ཆ་ཤས་ལེན་ཡག་གི་ཆ་ཤས་མེད་དེ། ཡིན་ན་ཡང་ད་འདིའི་སྒང་ལ་ཡང་བསམ་ཚུལ་མང་པོ་ཅིག་སྤུངས་ཡོང་པའི་སྐབས་དེ་ལ། ཆ་ཤས་ཅིག་མ་ལེན་རང་ལེན་འདྲ་བོ་ཅིག་ཆགས་སོང་། གང་ལྟར་ང་ཚོའི་གི་གྲོས་ཚོགས་ར་བ་འདིའི་ནང་ནས་མ། རྒྱ་ནག་གཞུང་གི་མི་གཅིག་དང་བོད་མིའི་སྒྲིག་འཛུགས། བོད་མི་མང་སྤྱི་འཐུས་གཅིག་གསང་བའི་གི་ཐོག་ནས་རྒྱ་ནག་གི་གཞུང་འབྲེལ་གྱི་མི་སྣ་གཅིག་ལ་ཐུག་ཡོད་རེད་ཡོད་མ་རེད་ཟེར་ཏེ། ང་ཚོ་ཁ་སང་དང་པོ་གནས་ཚུལ་དེ་སླེབས་པ་ནས་བཟུང་སྟེ། ང་ཚོ་གི་ཚབས་ཆེན་པོ་ཡིན་པ། གནད་འགག་ཆེན་པོ་ཡིན་པ་འདི་གསལ་པོ་གསལ་རྐྱང་བཟོ་དགོས་ཀྱི་ཡོད་པ་དེ། དེ་རིང་འདི་ནང་ལ་བཞེངས་མཁན་དང་མ་བཞེངས་མཁན་སུ་ཡིན་པ་ཡིན་ན་ཡང་བསམ་བློའི་ནང་དེ་འཁོར་གྱི་ཡོད་རེད་ལ། དེ་འཁོར་དགོས་ཡ་དེ་ང་ཚོ་གི་འགན་རེད་བསམ་གྱི་ཡོད། དེ་བྱེད་དུས་སྤྱི་ཡོངས་ཀྱི་ཆ་ནས་སོ་སོ་ཡིན་ནའི་ཁ་སང་བདེ་སྲུང་བཀའ་བློན་མཆོག་ནས་དེའི་སྒང་ལ་དོ་བདག་སྤྱི་འཐུས་དང་སྐད་ཆ་བཤད་ནས་ཨ་ནི་ཅིག་འདི་གསལ་བོ་ཆགས་ཡག་གི་བཀའ་ཅིག་གནང་ཡོད་དུས་སོ་སོ་ཡིན་ན་རེ་བ་ཆེན་པོ་བརྒྱབ་ཡིན། ཡིན་ན་ཡང་ད་དེ་རིང་གི་གནས་སྟངས་དེ་ལྟ་ཡོང་དུས་གང་ལྟར། ང་ཚོ་གིས་ག་ཚོད་ཀྱི་ཕར་ཚུར་མཛུབ་བཙུགས་ན་མ་བཙུགས་ན། དེ་ད་ལྟ་ང་ཚོ་གཅིག་གཅིག་ལ་མཛུབ་བཙུགས་ནས་དཀར་པོ་དང་ནག་པོ་སུ་ཡིན་ཐག་ཆོད་ཡག་གི་གནད་དོན་ཅིག་མ་རེད། ང་ཚོ་དེ་ཧ་གོ་གི་གོ་གི་ལ་ག་རེ་བྱས་ནས་རྩོད་བསྡད་དགོས་རེད། ལས་རིམ་དེ་ག་འདྲ་སེ་འགྲོ་གི་རེད་ད། འདི་ང་ཚོ་རྩ་བ་ཉིད་ནས་ད་འདི་འདྲ་བྱས་ནས་གཅིག་གཅིག་ལ་མཛུབ་གུ་བཙུགས་རེས་མ་གཏོགས་ཅིག་གི་ཐབས་ལམ་གཞན་མེད་པའི་གནད་དོན་ཅིག་ཆགས་བསྡད་ཡོད་ན། ང་ཚོ་མུ་མཐུད་ནས་འདི་འདྲ་བྱས་ནས་འགྲོ་ནས། ང་ཚོ་གི་ཕྲག་པ་ལ་ཁུར་བསྡད་ཡོད་པའི་འགན་དེ་ཚོ་གཡུག་བཞག་ཡིན་པས། གང་ལྟར། འདི་མུ་མཐུད་ནས་ཅིག་འགྲོ་དགོས་ཡོད་ན། ལས་རིམ་དེ་མུ་མཐུད་ནས་འགྲོ་དགོས་ཡོད་ན། བདེ་སྲུང་ལས་ཁུངས་ཀྱི་ངོས་ནས་ད་ལྟའི་ཆ་ལ་གནས་སྟངས་ག་པར་སླེབས་ཡོད་རེད། མུ་མཐུད་ནས་དེ་གསལ་བོ་ཆགས་ཡག་གི་ཆེད་དུ་ག་རེ་གནང་གི་ཡོད། འོ་དེ་གསལ་བོ་ཅིག་གསུང་ཐུབ་ན། གསལ་བོ་ཆགས་བསྡད་ཡོད་ན་རེད། ད་ལྟ་གསལ་བོ་ཆགས་ཡག་གི་ཆེད་དུ་འབད་བརྩོན་གནང་བཞིན་པ་ཡིན་ན་རེད། གང་ལྟར་དེ་ཅིག་གསལ་བོ་གསུང་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཤག་ལ། ཨ་ནི་བདེ་སྲུང་བཀའ་བློན་མཆོག་ལ་ཡིན་ནའི་དེ་གི་རེ་འབོད་ཞུ་གི་ཡོད། དེ་གཅིག་ཡིན། ཨ་ནི་གཉིས་པ་དེ་ལ། སྤྱིར་བཏང་གི་ཉི་མ་དང་པོ་ནས་བཟུང་སྟེ་ང་ཚོ་ཅིག་སྐད་ཆ་མང་པོ་ཅིག་ཡོང་བསྡད། སོ་སོ་ཡིན་ནའི་དེའི་སྒང་ལ་ཅིག་དམིགས་བསལ་གྱི་ཚོར་བ་དྲག་པོ་གི་ཐོག་ནས་ཅིག་བཤད་ཡ་རྩ་བ་ཉིད་ནས་འདོད་པ་མེད། དངོས་གནས་མེད། ད་ཡིན་ན་ཡང་གཞི་རིམ་མི་མང་ལས་འགུལ་ཚོགས་པ་འདི་གིས་ང་ཚོ་འགོ་མ་བཙུགས་ཀྱི་ཉི་མ་གཅིག་གི་གོང་ནས་བཟུང་སྟེ་ཁོང་ཚོ་གིས་ང་ཚོ་ལ་ཞི་བའི་གི་ཐོག་ནས་རེ་འབོད་བྱེད་ཡག་གི་ལས་འགུལ་དེ་བཙུགས་པ་རེད། འདས་པའི་གི་ཉི་མ་གཅིག་གཉིས་གསུམ་དེའི་ནང་ལོགས་ལ། དེའི་ནང་ནས་ཡར་ལངས་ཏེ་ནི་མི་མང་གི་སྐུ་ཚབ་ཡིན་ཟེར་མཁན་དེ་ཚོ་གིས། སྡུག་ར་བསྐུལ་གི་འདུག་རྫིག་རྫིག་བཏང་གི་འདུག་ཟེར་ནས་ཞེ་པོ་བཤད་སོང་། ང་ནི་དེ་ནས་ཡར་མར་འགྲོ། ང་རང་བསྡད་སའི་ཁོང་ཚོའི་ལས་འགུལ་སྤེལ་ས་འོག་དེ་ཡོད། རྫིག་རྫིག་བསྐུལ་གི་ཡོད་པ་གཅིག་མཐོང་མ་སོང་། ཁོ་རང་རྣམ་པས་དམངས་གཙོ་གི་འགྲོ་ལུགས་གཅིག་གི་ཐོག་ནས། ཞི་བའི་ཐོག་ནས་བོད་མིའི་སྒྲིག་འཛུགས་ལ་ཡང་བརྩི་བཀུར་ཡོད་པའི་ཐོག་ནས། ལྷན་ཁང་རེ་རེ་གི་མདུན་ལ་སོང་། ལྷན་ཁང་རེ་རེ་གི་སྒོ་ངོ་ལ་འདྲ་མི་འདྲ་སྦྱར་དེ་འདྲ་མ་ཡིན་པ། མ་གི་གི་རྩེད་ཐང་དེ་ནས་ཞི་འཇམ་པོའི་ཐོག་ནས་ཡིན་ལུགས་ཚུལ་ལྡན་གྱི་ཐོག་ནས་ཞུ་འབོད་ཅིག་གནང་གི་འདུག་ང་ཚོ་ལ་ཡང་མི་རེ་རེ་ལ་ཡི་གེ་རེ་རེ་གནང་ཡས་ཕུལ་བཞག་ཡོད་རེད། འདི་ཚོ་ང་ཚོ་གིས་གདོང་དྲང་མོ་བསྟན་ནས་འགྲེལ་བཤད་ཅིག་བརྒྱབ། གནས་ལུགས་གནས་སྟངས་ཅིག་བཤད་མ་ཐུབ་པ་ཡིན་ན། དེ་འདྲའི་གི་སྤོབས་པ་མེད་པ་ཡིན་ན་ཡང་། དེ་འདྲའི་གི་སྤོབས་པ་མེད་པ་ཡིན་ན་ཡང་ང་ཚོའི་ངོས་ནས་ལགས། ཁོང་ཚོ་ལ་ཅིག་སྡུག་ར་བསྐུལ་ཡ། སྤྱི་འཐུས་པད་མ་མཚོ་ལགས་དེ་ཞུ་གནང་རོགས་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ང་ཚོ་འགྲོ་བཞིན་པའི་ལས་རིམ་འདི། མཛད་རིམ་ནང་ལ་འདི་ལས་རིམ་ནང་ལ་མེད་རྒྱུ་གི་བདེ་སྲུང་གི་གནས་སྟངས་ཅིག་གི་ཐོག་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ནས་མི་མང་ཞུ་འབོད་དང་ཞུ་སྐུལ་དང་དེ་ཚོ་དྲངས་ཏེ་ད་ལྟ་གནང་དགོས་དང་མ་དགོས་ཨ་ལས་གཞི་ནས་ལྟ་རྒྱུ་རེད། འདི་གཙང་མ་ཆགས་བཅུག་ན། ལགས། ད་ད་ལྟ་བརྗོད་གཞི་ཁོ་རང་དང་འབྲེལ་བའི་ཐོག་ནས་གསུང་ཐུབ་ན་ཡག་པོ་འདུག་ད་དུས་ཚོད་དེ་གོང་ལ་གོང་ཚོ་རྫོགས་འགྲོ་གི་འདུག་དེ་ནས་སྤྱི་འཐུས་པད་མ་མཚོ་ལགས་གསུང་རོགས་གནང་། ལགས་སོ། ཨ་ནི་ད་གང་ལྟར་ང་ཚོ་ཚང་མ་མི་མང་གིས་འོས་བླུགས་ནས་རེ་བ་ཆེན་པོ་ཞིག་གི་ཐོག་ནས་ཡར་སྐྱེལ་བ་རེད་ལ། སྐྱེལ་བ་ནང་བཞིན་གྱི་ང་ཚོ་ཆེས་མ་མཐའ་ཡིན་ནའི་འགན་འཁྱོག་མེད་པ་ཡིན་ན་ཡང་མི་མང་གི་གདོང་ལ་ཐལ་བ་ཞུ་མཁན་གྱི་མི་གཅིག་རྩ་བ་ཉིད་ནས་ཆགས་རྒྱུ་མ་རེད་ཟེར་ནས་མཇུག་སྡོམ་དེ་དེ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་རིང་ད་ལྟ་གནས་ཚུལ་འདི་ད་ལྟ་གོང་དུ་ཕྱག་སྦྲེལ་གཅིག་གིས་གསུངས་སོང་། ད་གནས་ཚུལ་འདིའི་ཐོག་ལ་ཡ་ང་ཚོའི་གཅིག་གིས་གཅིག་ལ་ཡ་གང་ལྟར་དག་བཤད་འདྲ་པོ་བྱས་བྱས་ཨ་ནི་ཕན་ཚུན་བཤད་དེ་ནས་ལག་ད་ཡ་གལ་ཡོད་མ་རེད། ཁོ་གནས་ཚུལ་འདི་གང་ལྟར་ལེགས་ཉེས་ག་རེ་ཡིན་མེད་འདི་ཁོ་ཞིབ་འཇུག་མཐིལ་ཕྱིན་པའི་གི་ཐོག་ནས་ཡ་གཙང་མ་བཟོ་དགོས་ཡ་ཅིག་གལ་ཆེན་པོ་ཆགས་བསྡད་ཤག་གང་ལྟར་གནས་ཚུལ་འདི་གཙང་མ་བཟོ་ཡ་འདི་ཧ་ཅང་གི་གལ་ཆེན་པོ་ཞིག་མཐོང་སོང་། སྤྱི་འཐུས་སྒེར་གཅིག་ལ་ཡ་ཆ་བཞག་པ་ཡིན་ན་ཁོ་རང་གི་ ཁོ་རང་ལ་ཡ་དོ་ཕོག་ཆེན་པོ་ཅིག་རེད་དེ། སྤྱི་པའི་གི་འདོད་དོན་ཐོག་ནས་ཆ་བཞག་པ་ཡིན་ན་ཡང་འདི་ང་ཚོའི་དབྱིན་ཇི་སྐད་དུ་མ་སོང་ན་དཔལ་ལྡན་ཚོགས་གཙོ་མཆོག་National Interest་གི་འབྲེལ་བ་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། རྒྱལ་ཁབ་ཀྱི་རྩ་དོན་དང་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་འདུག་ད་རིང་ང་ཚོ་དེ་ལ་ཡ་གྲོས་བསྡུར་བྱེད་པའི་སྐབས་ལ་ཡ་རྒྱ་གར་གཞུང་ཡིན་ན་ཡང་ང་ཚོའི་གི་གྲོས་བསྡུར་འདིའི་ཐོག་ལ་ཡ་100%་བལྟས་ཡོད་རེད། རྒྱ་ནག་གཞུང་ཡིན་ན་ཡང་ང་ཚོ་འདིའི་གི་ཐོག་ལ་ཡ་100%་དོ་སྣང་བྱེད་ཀྱི་ཡོད་རེད་བསམ་གྱི་འདུག་སྐད་ཆ་ག་རེ་བཤད་ཀྱི་ཡོད། ག་རེ་འགྲོ་གི་ཡོད་མེད་དེ་ཚོ། དེ་ཚོ་ཡིན་ན་ཡང་ང་ཚོ་ཡང་ཅིག་སེམས་ལ་བཞག་དགོས་ཡ་དང་། སྐབས་རེ་སྐབས་རེ་ང་ཚོ་གནས་ཚུལ་དེ་འདྲ་བཤད་པའི་སྐབས་ལ་ཡ་རྒྱ་གར་གཞུང་ལ་ཡ་དོ་ཕོག་མ་འགྲོ་བ་ཅིག་དང་། ཁོང་ཚོའི་གི་ད་ལྟའི་ང་ཚོ་བོད་མི་སྒྲིག་འཛུགས་དང་རྒྱ་གར་གཞུང་གི་བར་ལ་ཡ་བརྒྱུད་ལམ་ཅིག་ཡོད་བསྡད་པ་དེ་ཚོ་ལ་ཡ་དོ་ཕོག་མ་འགྲོ་ཡ་ཅིག་ང་ཚོ་ཚང་མས་ལ་འགན་ཅིག་ཡོད་ནས་བསམ་བློ་ཞིག་བཏང་དགོས་རེད་བསམ་གྱི་འདུག་ད་ད་རིང་ད་ལྟ་གནས་ཚུལ་འདིའི་ཐོག་ལ་ཆ་བཞག་པ་ཡིན་ན། དོ་བདག་སྤྱི་འཐུས་ད་གང་ལྟར་རྒན་པ་བསྙོན་འཛུགས་བྱེད་མཁན་ཁོངས་ནས་ཡ། ད་རིང་གནས་ཚུལ་འདི་སྡིངས་ཆ་འདིའི་ཐོག་ལ་ཡ་བླངས་པ་དེ་ཧ་ཅང་གི་བློ་ཕམ་ཆེན་པོ་ཡོད་ཟེར་ཞུ་ཡ་ཡིན། གནས་ཚུལ་དེའི་གྲས་ཀ་འདི་བརྒྱུད་ལམ་མང་པོ་ཡོད་རེད། ཡར་མར་བཤད་ས་གི་བརྒྱུད་ལམ་རབ་དང་རིམ་པ་མང་པོ་ཡོད་རེད། བརྒྱུད་ལམ་དེ་ཚོ་གི་བརྒྱུད་ནས་ཡ་གནས་ཚུལ་དེ་བཤད་པ་ཡིན་ན། ཁོ་བརྒྱུད་ལམ་གཅིག་གི་བརྒྱུད་ནས་ཡ་གང་ལྟར་གནས་ཚུལ་ཁུངས་དང་ར་འཕྲོད་པོ་གསལ་པོ་བྱུང་བའི་ཐོག་ནས་ཡ་གནས་ཚུལ་དེ་གང་ལྟར་གནས་ཚུལ་ལ་ཡ་གང་ལྟར་གསལ་པོ་ཆགས་དགོས་ཡ་གི་གནས་ཚུལ་ཅིག་རེད། ཡིན་ནའི་ད་རིང་གྲོས་ཚོགས་འདིའི་སྡིངས་ཆ་དེའི་ཐོག་ལ་ཡ་སྐད་ཆ་དེ་བླངས་ཡོང་དུས་ཀ་ནས་ཡ་སྐད་ཆ་དེའི་གི་ཞིབ་འཇུག་ལ་ཡ་དོ་ཕོག་ཆེན་པོ་ཞིག་འགྲོ་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་སྡིངས་ཆ་དེའི་གི་ཐོག་ནས་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་ཆེ་མཐོང་ལ་ཡ་གནོད་ཆེན་པོ་ཞིག་འགྲོ་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་གང་ནས་ཡ་ང་ཚོའི་གི་ད་རིང་ད་ལྟ་བདེ་སྲུང་བཀའ་བློན་གྱིས་ད་དེ་གི་ཐོག་ལ་ཡ་ང་ཚོའི་གི་བཤད་དགོས་ཡ་མ་རེད། དོ་བདག་སྤྱི་འཐུས་ཀྱི་བསྙོན་འཛུགས་བྱེད་མཁན་ངོས་ནས་ཡ་འདི་ག་རེ་ཡོད་མེད་དེ་གནས་ཚུལ་དེ་ཁུངས་སྐྱེལ་གསལ་པོ་བཟོ་དགོས་ཡ་གི་གནད་དོན་གཅིག་རེད། གལ་སྲིད་དོ་བདག་གཅིག་པོ་མེད་ཙ་ན་ཨ་ནི་ད་འདི་གི་འབྲེལ་ཡོད་བདེ་སྲུང་ལྷན་ཁང་ཆགས་དུས་དེ་ཀ་ནས་ཡ་བདེ་སྲུང་བཀའ་བློན་ཐོག་ལ་ཡ་བདེ་སྲུང་བཀའ་བློན་གྱི་ཀུན་སློང་གི་ཐོག་ལ་ཡ་གང་ཡང་བཤད་ཡ་མེད། ཡིན་ན་ཡང་བདེ་སྲུང་གི་འདི་གི་ཐོག་ལ་ཡ་གནས་ཚུལ་དེ་ད་ཛ་དྲག་པོ་ཅིག་ཆགས་ཚར་སོང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཟིང་གང་ལ་གང་འཚམ་བརྒྱབ་ཚར་སོང་། མི་མང་པོ་ཅིག་སེམས་ནང་ལ་ཡ་རྨ་ཁ་མང་པོ་ཅིག་བཟོས་ཚར་སོང་། དེ་འདྲ་ཡིན་དུས་ཀ་གནས་ཚུལ་འདི་ཛ་དྲག་གི་ཐོག་ནས་ཡ་ཨ་ནི་བདེ་སྲུང་ལས་ཁུངས་ལ་ཡ་མཐུན་རྐྱེན་ཡོད་རེད། བརྒྱུད་ལམ་ཡོད་རེད། གང་འདྲ་ཅིག་ཡིན་པ་ཡིན་ན་གནས་ཚུལ་འདི་ཛ་དྲག་གི་ཐོག་ནས་ཡ་ཨ་ནི་གསལ་པོ་ཅིག་བཟོ་རོགས་བྱེད་ཅེས་ཀྱང་ཞུ་ཡ་ཡོད། ཐུགས་རྗེ་ཆེ། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་གནད་དོན་འདི་དང་འབྲེལ་བའི་གི་དང་པོ་ཆ་ཤས་ལེན་མ་ལེན་ལེན་སྟངས་འདྲ་བོ་ཞེ་དྲག་ཤེས་མ་སོང་། གང་ཡིན་ཟེར་ན་ད་གནད་དོན་འདི་ལ་ག་འདྲས་ཅིག་ཞུ་དགོས་ཡོད་ན་འདྲ་བོ་ཞིག་བསམ་སོང་ར། ད་ཡིན་ནའི་བཀུར་འོས་སྤྱི་འཐུས་མང་པོ་ཅིག་བསམ་ཚུལ་ཞུ་དུས་སྐབས་ལ་བསམ་ཚུལ་ཁ་ཤས་ཅིག་མ་ཞུས་ན་འགྲིག་མ་སོང་བསམ། དེ་ཡིན་དུས་སྐབས་ལ་ཕྱོགས་གཅིག་ནས་དང་ཤོས་འདི་ཅིག་ཞུ་ཡའི་འདོད་པ་བྱུང་སོང་། ད་ལྟ་དཔལ་ལྡན་བདེ་སྲུང་བཀའ་བློན་ལ་བཀའ་འདྲི་ཁ་ཤས་ཅིག་ཞུ་ཡའི་འདོད་པ་བྱུང་སོང་། གང་ཡིན་ཟེར་ན་གནད་དོན་ད་ལྟ་གནས་ཚུལ་འདི་ཡིན་ནའི་རེད། ད་ལྟ་འདི་ཐུག་ཡས་ལབ་ནའི་རེད། ཐུག་ཡོད་མ་རེད་ལབ་ནའི་རེད། འདི་བྱུང་ཡས་འདི་སྤྱི་ཟླ་7་པའི་ནང་ལོགས་ལ་གནས་ཚུལ་ཅིག་འདུག་རེད་བ། ཡིན་ནའི་ད་ལྟ་སྤྱི་ཟླ་9་པ་ཡིན་དུས་ཀ་ཟླ་བ་2་དང་ཕྱེད་མ་ཟིན་ཅིག་འགྲོ། འདི་བར་ལ་ག་རེ་བྱས་ཡིན་ན། གནས་ཚུལ་འདི་བདེ་སྲུང་ལས་ཁུངས་ལ་ག་དུས་འབྱོར་ཡིན་ན། ག་འདི་སྔོན་ལ་དཔལ་ལྡན་བདེ་སྲུང་བཀའ་བློན་གྱིས་གསུང་བཤད་གནང་བའི་སྐབས་ལ་ལ་དྭགས་ལ་ཡོད་པའི་སྐབས་ལ་འདྲ་བོ་ཅིག་གསུངས་སོང་། ཡང་འདི་རྗེས་ལ་མར་སླེབས་ཚར་ནས་འདྲ་བོ་གནས་ཚུལ་གསུངས་སོང་། དེ་ཡིན་དུས་ཁ་གསལ་པོ་ཞེ་དྲག་མི་འདུག་དེ་ཡིན་ན་ག་དུས་འབྱོར་ཡིན་ན། འདི་བར་ལ་ཉམས་ཞིབ་བྱས་ཡིན་ན་བྱས་མེད་ན། གང་ཡིན་ཟེར་ན་ཕྱོགས་གཅིག་ནས་གནད་དོན་འདི་ལ་འདི་གསུངས། འདི་ཛ་དྲག་པོ་ཞིག་རེད་ལབ་དུས་སྐབས་ལ་སྔོན་ནས་འབྲེལ་བ་ག་ཅིག་བྱས་མེད་ན། དེ་ཅིག་བསམ་བློ་ཅིག་འཁོར་སོང་། དེ་ཅིག་ཞུ་ཡའི་འདོད་པ་བྱུང་སོང་། དེ་དང་མཉམ་དུ་དྲི་བ་ཅིག་ག་རེ་སླེབས་འདུག་ན། ས་ཆ་ཁ་ཤས་ཅིག་ནས་འབྲེལ་བ་བྱེད་ས་ཁ་ཤས་ཅིག་བརྒྱུད་ནས་སླེབས་སོང་ལབ་དུས། འབྲེལ་བ་བྱེད་ས་དེ་ཚོ་ག་ཚོད་credible། དཔལ་ལྡན་ཚོགས་གཙོ་མཆོག་དེ་ཚོ་ལ་ཡིད་ཆེས་ག་ཚོད་བྱས་ཡོད་རེད། དེ་ཡི་ཏོག་ཙམ་ཁ་གསལ་པོ་ཅིག་ཡོད་ན་མ་གཞི། ཡང་ག་ནས་སླེབས་མེད་དེ་ཁ་གསལ་པོ་ཞེ་དྲག་མེད་པ་བྱས་ན་ཡང་གཅིག་གི་ནམ་རྒྱུན་སྐད་ཆ་བཤད་རྒྱུ་ཅིག་ཡིན་སྲིད་ཀྱི་རེད་བ། དེ་ཡིན་དུས་འདི་ཁ་གསལ་པོ་ཅིག་དགོས་ཡ་ཅིག་མཐོང་སོང་ར། ད་འདི་དང་མཉམ་དུ་ད་རིང་བགྲོ་གླེང་ནང་ལོགས་ལ། གནས་སྟངས་ད་གནད་དོན་དང་གཙོ་བོ་དེ་ཚང་མས་མཁྱེན་གསལ་རེད་ར། ཡིན་ནའི་གནད་དོན་གཙོ་བོ་དེ་ཟུར་ལ་བཞག་ནས་གནད་དོན་མང་པོ་ཞིག་སྒང་སྐད་ཆ་བཤད་སོང་། ག་རེ་ལབ་ན་གནད་དོན་གཅིག་ག་རེ་ཞུས་སོང་ན། དེ་གྲོས་ཚོགས་ནང་འཁྱེར་ཡོང་མཁན་དེ་སུ་རེད། དེ་འདྲས་ཀྱི་དྲི་བ་ཅིག་སླེབས་སོང་ར། དེ་ཕྱོགས་གཅིག་ནས་གནད་དོན་དེ་ཡང་ཁ་ཤས་ཅིག་གལ་ཆུང་དཔེ་མཐོང་ཡིན་གྱི་རེད་ར། ཡིན་ནའི་ངས་ཕྱོགས་གཅིག་ནས་གྲོས་ཚོགས་ནང་ལོགས་ལ། དཔལ་ལྡན་ཚོགས་གཙོ་མཆོག་Parliament Privilege་ཡོད་རེད་ར། དེ་ཡིན་དུས་སྒང་ལ་བཤད་ཡས་ཀྱི་གོ་སྐབས་ཡོད་རེད། ལན་རྒྱག་མཁན་དེ་གྲོས་ཚོགས་འདི་ར་བ་རང་ནང་ལ་བཞུགས་ཡོད་རེད། དེ་མ་ཟད་ལོ་2་དང་ཕྱེད་ཀ་གྲོས་ཚོགས་འདི་ནང་ལོགས་ལ་བསྡད་པའི་སྐབས་ལ། མི་ནག་པོ་མང་པོ་དཔེ་བཟོས་སོང་། མི་ཕྱི་ལོགས་འདི་གྲོས་ཚོགས་ནང་ལན་རྒྱག་མ་ཐུབ་མཁན་མང་པོ་ཅིག་སྒང་ལ། མི་ལྔ་མི་ལྔའི་བོད་ནས་བཟོས་སོང་། དེའི་འགྲེལ་བཤད་མང་པོ་ཅིག་རྒྱག་སོང་། རྒྱག་མཁན་དེ་ཚོ་ནང་ལོགས་ནས་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གསུངས་སོང་། དེ་དུས་སྐབས་ལ་ང་ཚོ་ཚང་མས་འདི་བྱས་ཡོད་མ་རེད། མི་ནག་པོ་བཟོས་ན་འགྲིག་གི་མ་རེད། སུ་གང་ཅིག་གསུང་གི་མི་འདུག་ད་རིང་ག་རེ། དེ་གཅིག་བཀུར་འོས་སྤྱི་འཐུས་གཅིག་ལ་ལབ་པ་ཙམ་གྱིས་གྲོས་ཚོགས་ནང་ལོགས་ནག་པོ་བཟོས་ཡོད་མ་རེད། དེ་འདྲ་ག་འདྲ་རེད་སྐད་ཆ། འདི་ལ་དཔེ་མཚོན་ཞིག་ཞུ་ན་selective outrage། དཔལ་ལྡན་ཚོགས་གཙོ་མཆོག་སོ་སོ་འབྲེལ་བ་ཡོད་པ་དེ་ཡིན་དུས་སྐབས་ལ་འདི་འགྲིག་གི་མི་འདུག་གཞན་པ་ལ་གལ་ཡོད་མ་རེད། འདི་ངས་ཏག་ཏག་བསྡད་པ་ཅིག་མཐོང་གི་འདུག་རོ། འདི་ཅིག་ཞུ་ཡས་འདོད་པ་བྱུང་སོང་། འདི་དང་མཉམ་དུ། ད་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་འདི་གསུངས་སོང་རོ། དཔལ་ལྡན་ཚོགས་གཙོ་མཆོག་National Security་འདི། དེ། ང་ཚོ་བོད་པའི་གི་འཐབ་རྩོད་དང་བོད་པའི་གི་བདེ་འཇགས་དང་འདི་གང་ཐུག་གི་ཡོད་དུས་སྐབས་ལ་ད་དྲི་བ་ག་རེ་ལྷག་གི་འདུག་ལབ་ན། ད་ལྟ་ཚང་མའི་གི་ད་བསམ་བློ་ནང་ལོགས་ལ་ད་དཀའ་ངལ་ཅིག་ག་རེ་ལབ་ན། ད་དཀར་པོ་ཡིན་ནའི་རེད། ནག་པོ་ཡིན་ན་འདི་ག་འདྲས་ད་ར་སྤྲོད་དགོས་རེད་ལབ་དགོས་ར། ད་འདི་དུས་ཚོད་ཅིག་རིང་ག་མ་ཕྱིན་ན་ད་ལྟ་དུས་ཚོད་ཅིག་འགོར་ན་འདི་བར་ལ་ག་རེ་བྱས་རེད། འདི་བར་ལ་གནས་སྟངས་ག་འདྲས་ཆགས་རེད། འདི་ཅིག་ང་ཚོ་ཁ་གསལ་པོ་ཅིག་མེད་ན་འདི་ག་འདྲས་ཆགས་རེད། འདི་ང་ལ་ཡང་བསམ་ཚུལ་ཡོད། འདི་བྱེད་དགོས་རེད་ངས་ཀྱིས་ཞུ་གི་མེད། ཡིན་ནའི་ད་ལྟ་ཕྱོགས་གཅིག་ནང་ལོགས་ལ་བཀུར་འོས་སྤྱི་འཐུས་གཅིག་གིས་སྔོན་ལ་གསུངས་སོང་། འདི་གང་གསུངས་སོང་། ད་ལྟ་འདི་ནམ་རྒྱུན་ཁྲིམས་ཀྱི་འགྲོ་སྟངས་ནང་ལོགས་ཡིན་ན། དཔལ་ལྡན་ཚོགས་གཙོ་མཆོག Innocence until proven guilty. ཨ་ནི་འདི་ཁོ་རང་འདི་ནག་ཉེས་འདི་ཏག་ཏག་བསྡད་པ་བར་དུ་མ་གཞི་ཁོ་རང་ལ་འདི་ནག་ཉེས་འདི་འགྲོ་ཐུབ་མ་རེད། ག་ན་འདི་ཡིན་ན་དཀར་པོ་བརྩི་དགོས་རེད། ཡིན་ནའི་ལུང་པའི་གི་བདེ་འཇགས་དང་འདི་འདྲའི་གི་གནས་སྟངས་སྒང་ལ་སླེབས་དུས་སྐབས་ལ། དང་པོ་དཀར་པོ་བྱས་ཏེ་གལ་ཆེ་ཆགས་ཀྱི་ཡོད་དུས་སྐབས་ལ། དཔེ་མཚོན་འདྲ་བོ་བྱས་ན་ལུང་པ་ཁ་ཤས་ཅིག་ནང་ལོགས་ལ། ལུང་པ་ཕྱི་ལོགས་ཀྱི་ལུང་པ་དང་འབྲེལ་བ་ཆགས་རྒྱུ་དང་དེ་འདྲའི་དང་ཡིན་ནའི་རེད། དམག་གི་སྐབས་ལ་ལུང་པ་ཁ་ཤས་ལྷག་ཡོད་ན་རྗེས་ལ་ཚུར་དམག་མི་ནང་མ་འཛུལ་སྔོན་ལ་དང་པོ་ཟླ་བ་ཁ་ཤས་ཅིག་ཁོ་རང་ཚོ་ལ་ད་ཕ་གི་ལ། Prisoner of War ཞུ་ར་པན་ཚོགས་ཤོག་བཙོན་ནང་སྡོད་པའི་སྐབས་ལ་གནད་དོན་ག་རེ་ག་རེ་ཆགས་སོང་། ག་རེ་ག་རེ་འབྲེལ་བ་ཆགས་སོང་ལབ་དུས་སྐབས། ཡིག་ཆ་དཀར་པོ་སྤྲད་སྤྲད་བར་དུ་ཡང་གཞུང་གི་ལས་བྱེད་བྱེད་མ་ཆོག་ཡ་གི་གནས་སྟངས་འདི་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་ད་འདི་ག་འདྲས་ཅིག་འགྲོ་གི་ཡོད་མེད་འདི་ངས་ཞུ་ཐུབ་ཀྱི་མི་འདུག་ཡིན་ནའི་འདིའི་བསམ་བློ་བཏང་ཡ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ང་ད་གིན་དང་པོ་དེ་བ་ནས་ལག་པ་བརྐྱངས་ཡིན་ཏེ། ཕལ་ཆེར་དཔལ་ལྡན་ཚོགས་གཙོ་མཆོག་གིས་མ་གཟིགས་ཡིན་པ་འདྲ། ད་ཡིན་ནའི་ད་ལྟ་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ཚོ་ཚང་མ་སྤྱི་བཏང་གི་ཁྲིམས་བཟོ་ལྷན་ཚོགས་རེད། ཁྲིམས་དང་སྒྲིག་གཞིའི་ཐོག་ལ་ཡང་ང་ཚོ་དོ་སྣང་ཆེན་པོ་བྱེད་དགོས་ཡག་གི་རིགས་ཅིག་རེད། བྱེད་དུས་སྟབས་མ་ལེགས་པ་གཅིག་ལ། ཁྲིམས་ཀྱི་ནང་ལ་སྐྱོན་ཡོད་པ་དེ་ཡོ་བསྲང་བྱེད་དགོས་ཡག་དང་། མ་ཚང་བ་དེ་ཚང་བ་བཟོ་དགོས་ཡག་དང་། ཚགས་མ་ཚུད་པ་དེ་ཚགས་ཚུད་པ་བཟོ་དགོས་ཡག་ཅིག་གི་ང་ཚོའི་ལས་འགན་ཡོད་རེད་དེ། དེ་གས་དེ་ནི་སྟབས་མ་ལེགས་པ་ཅིག་ལ་ང་ཚོ་ཡོང་ཐུབ་ཀྱི་ཡོད་མ་རེད། ད་དེ་ལས་ལྡོག་སྟེ་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་རྫིག་གཏམ་འདྲ་བཤད། ཟུར་ཟ་འདྲ་བྱས། ཨ་ནི་སྐྱོན་འཛུགས་འདྲ་བྱས། ད་ནང་བཞིན་གྱི་གནད་ཡོད་མི་སྣ་ཚོ་ལ་ཡང་སྐུར་འདེབས་འདྲ་ཞུས། དེ་འདྲའི་གི་གནས་སྟངས་ཅིག་ཁོར་ཡུག་ཅིག་སླེབས་པ་ཆ་ནས་མཐའ་མ་དེ་ལ་ཡང་ད་ང་ཚོ་གནས་སྟངས་ག་ཅིག་འུ་ཐུག་གི་གནས་ཚུལ་ཐབས་སྐྱོ་པོ་འདིའི་སྒང་ལ་ཡང་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་སོང་ཙང་ལས་རིམ་རྣམ་གཞག་ཅིག་གི་རྒྱུད་ལ་བརྟེན་བྱས་ནས་ད་མགོ་ལས་རྨ་ཆད་ཀྱི་གནས་སྟངས་ཅིག་སྒང་ལ་ཐུག་དེ་ལ་ཡང་འདི་འདྲའི་གི་དཀའ་ངལ་ཆེན་པོ་ཅིག་སྒང་ལ་འཁེལ་ནས་ལས་རིམ་གཞན་དག་དེ་ཕར་བཞག་བྱས་ནས་འདི་སྒང་ལ་ང་ཚོ་གནས་བསྡད་ཡ་ཡིན། འདི་གནད་འགག་དཔེ་ཆེན་པོ་རེད། ཚང་མས་ཚོར་བ་ཤུགས་ཆེན་པོ་འདུག་དེ་ཏན་ཏན་དགོས་ཡ་རང་རེད། ཡོང་གི་ཡོད་རེད་བསམ་འདུག་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་དང་པོ་ཐོག་མ་ཉིད་ནས་ཀྱི་གནས་ཚུལ་དེ་ཚབས་ཆེན་པོ་ཡིན་པ་དང་། གསན་ཡག་གི་བརྒྱུད་ལམ་དེ་ཡང་བརྒྱུད་ལམ་ཁ་ཤས་ནས་ཀྱི་བྱུང་། དེ་འདྲ་ཡིན་དུས་དེ་ཚོ་ཐོག་ལ་ཡང་མུ་མཐུད་བྱས་ནས་ཀྱི་དེ་དོ་བདག་བཀུར་འོས་སྤྱི་འཐུས་ཡིན་པ་ནས་རེད། གང་ལྟར་གནང་ཡག་གི་དེ་ཡོད་པ་ཅིག་གི་བརྒྱུད་རིམ་འདུག་གསུངས་པ་རེད། ད་ནང་བཞིན་དེ་ཚོ་གནད་འགག་དཔེ་ཆེན་པོ་རེད་བསམ་འདུག་སྤྱི་ཡོངས་ང་ཚོ་གནས་སྟངས་བྱས་པ་ཡིན་ན། གནས་ཡུལ་རྒྱལ་ཁབ་ཡིན་པ་ནས་རེད། རྒྱལ་ཁབ་གཞན་དག་ནང་ལ་ཡིན་པ་ནས་རེད། དེ་འདྲས་ཀྱི་གསང་བ་དང་འབྲེལ་བའི་གནས་སྟངས་ཅིག་བྱུང་པ་ཡིན་ན་གྲོས་ཚོགས་ནང་ལ་གླེང་ཡ་རྩ་ནས་མ་རེད། དེ་བརྒྱུད་རིམ་གཞན་དག་ཅིག་ནས་གླེང་དགོས་ཀྱི་ཡོད་རེད། ད་གྲོས་ཚོགས་ནང་ལ་གླེང་ཡོང་དུས་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། ད་ལྟ་ཨ་ལས་བཀུར་འོས་སྤྱི་འཐུས་གཉིས་ཀྱི་གནས་སྟངས་རེད་དེ། བདེ་སྲུང་ལས་ཁུངས་དང་དུས་རྒྱུན་ལྡན་གྱི་འབྲེལ་བ་ཡོད་ས། བློ་བཀལ་ས། དེའི་མཉམ་དུ་ལ་ད་དོགས་པ་ཆེན་པོ་ཅིག་ཆགས་ཡག་གི་ཉེན་ཁ་ཆགས་བསྡད་ཡོད་རེད། དེ་ཚོ་ང་ཚོ་དགོངས་པ་དཔེ་ཆེན་པོ་བཞེས་དགོས་ཡ་ཞིག་རེད་བསམ་འདུག་གནས་ཡུལ་རྒྱལ་ཁབ་ཀྱི་སྡེ་ཚན་ག་འདྲ་ཅིག་ཡིན་པ་ཡིན་ནའི་བདེ་སྲུང་ལས་ཁུངས་དང་དུས་རྒྱུན་ལྡན་ནས་འབྲེལ་བ་ཡོད་པ་དེ་གས་དེ་ལ་ད་གས་ཆག་ཤོར་ཡག་གི་ཉེན་ཁ་ཏན་ཏན་ཡོད་རེད་བསམ་འདུག་དེ་ཚོ་ང་ཚོ་དགོངས་པ་བཞེས་ཡ་ཅིག་རེད། དང་པོ་རང་ནས་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་དེ་དང་འབྲེལ་བའི་བཀའ་ཅིག་གནང་ཡོད་པ་ཡིན་ན་ཕལ་ཆེར་ད་ག་རང་ལ་ང་ཚོ་འདི་ཆེན་པོ་ཞེ་པོ་ཆགས་ཀྱི་མ་རེད་བསམ་གྱི་འདུག་ད་ད་ལྟ་ང་ཚོ་རྩ་བ་བཞག་ནས་ཡལ་ག་ལ་འཇུས་ནས་དོ་བདག་གཉིས་ཀྱི་གནས་སྟངས་དེའི་ཕར་དེ་བཞག་བྱས་ནས་ད་དེ་ལས་ཆེ་བ་ཅིག་བཟོ་གང་ཐུབ། ད་རྦད་དེ་དེ་ལས་ཆེ་བ་ཅིག་ག་འདྲ་བཟོ་དགོས་ཀྱི་ཡོད་པའི་གནས་སྟངས་ཅིག་སྒང་ལ་སླེབས་ཡོང་གི་འདུག་ལ། བྱས་དེ་འདྲས་བྱས་པ་ཡིན་ན་ང་ཚོའི་འདིའི་གནས་སྟངས་དེ་ད་དུང་ཐབས་སྐྱོ་དུ་མ་གཏོགས་པའི་འདི་ཅིག་འགྲིག་བསྡུར་ཡོང་ཡ་བཟོ་འདྲ་པོ་ཅིག་དང་གནས་སྟངས་ཅིག་སྒང་ལ་ཕལ་ཆེར་འགྲོ་ས་མ་རེད་བསམ་འདུག་དེ་འདྲས་སོང་ཙང་ད་ད་གིན་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་བཀའ་གནང་ཡོད་རེད། བཀའ་གནང་ང་དེ་གས་དེ་དངོས་གནས་ཐུགས་ལ་བབས་དང་མ་བབས་ཏན་ཏན་མང་པོ་བྱུང་སོང་། སོ་སོ་རང་ཉིད་ལས་ནས་རེ་བ་ཆེན་པོ་བྱས་པ་ཡིན། ད་འདི་ དཀར་ནག་གི་དབྱེ་གསལ་ཅིག་ཕྱེ་འགྲོ་གི་རེད་བསམ་པ་ཅིག་གི་གནས་སྟངས་བྱུང་། ནམ་རྒྱུན་བདེ་སྲུང་གི་གནང་སྟངས་ཐོག་ལ་ཞེ་དྲག་ཡག་པོ་ཡོད་རེད། ད་ཡིན་ནའི་ད་རེས་འདི་ལ་ཡ་དེ་སྤྱི་དམངས་སྤོམ་འདྲ་ཅིག་ཐུགས་ཁག་ནི་མི་འདུག་ཡར་བཞེངས་ན་ཅིག་བརྡབ་ཀྱི་ཡོད་པ་མར་བསྡད་ན་བརྡབ་ཀྱི་ཡོད་པ་ཅིག་གསུངས་ཡོང་དུས་ཏན་ཏན་སྐུ་ངལ་ཆེན་པོ་ཡོད་ཀྱི་རེད་བསམ་འདུག་ད་ཡིན་ནའི་ད་མཐའ་མ་དེ་ལ་ག་རེ་ཆགས་བསྡད་ཤག་བདེ་སྲུང་བཀའ་བློན་ལ་ཏན་ཏན་གནས་ཚུལ་ཡོད་པ་དེ་གསལ་པོ་རེད་ཤག་གནས་ཚུལ་ཡོད་པ་དེ་བཤད་པ་ཡིན་ན་ནི་མགོ་བརྡབ་འགྲོ་གི་འདུག་མ་བཤད་པ་ཡིན་ན་རྐུབ་བརྡབ་འགྲོ་གི་འདུག་གསུང་གི་རེད། དེ་ཡིན་དུས་ད་ད་ལྟ་ག་རེ་གནང་དགོས་འདུག་ཞུས་ན། ཤ་ཟ་བསྡད་པ་ཅིག་དང་རུས་པ་གཡུག་བསྡད་པ་ཅིག་གནང་དགོས་རེད་བསམ་འདུག་ཐུག་ན་ཐུག་ཤག་ཟེར་ཡ་ཅིག་གི་ད་ལྟ་ཨ་ལ་ཐུག་མ་ཐུག་སྐད་ཆ་རེད་བ། དོ་བདག་གི་ངོས་ནས་ཐུག་མེད་ཉིན་དེབ་འདི་ཡིན་གསུང་གི་ཡོད་རེད། དེ་སྐུ་ངོ་ཡི་གནས་ཚུལ་ཅིག་གསུང་གི་ཡོད་རེད། དེ་ལ་ཡ་དཔྱད་ཞིབ་ཅིག་གནང་གི་ཡོད་རེད། ད་གཞན་གྱིས་ཐུག་སོང་ཟེར་ཡ་དེ་ལ་ཡ་ནི་ཐུག་ན་ཐུག་ཤག་ཟེར་ཡ་ཅིག་གི་དེ་གསུངས་བཞག་ན། ཕལ་ཆེར་ལེའུ་དེ་རྫོགས་ཀྱི་རེད་མ་གཏོགས་ད་ད་དུང་འདི་ཆེད་དུ་འདི་ཆེད་དུ་འདི་རྙོག་དྲ་ཟིང་ངེ་ཆེད་དུ་འགྲོ་ཡ་གི་གནས་སྟངས་ཅིག་ཕལ་ཆེར་བསྡད་ཀྱི་མ་རེད་བསམ་འདུག་དེ་ཡིན་དུས་ཙང་ནས་ཐུག་ཐབས་བསྡད་ཀྱི་ཡོད་པ་ཡིན་ན་ནི། ད་ག་རང་ལ་ཡ་ཐག་ཆོད་པ་ཅིག་གནང་ཡ་ནི་ཡག་པོ་འདུག་བསམ་གྱི་འདུག་ད་དེ་མེད་པ་བྱས་ནས་མཛད་དཀའ་ཡོད་པ་བྱས་ནས་དུས་ཚོད་འགོར་གཞི་དགོས་ཀྱི་ཡོད་པ་ཅིག་ཡིན་པ་ཡིན་ན་ནི་དུས་ཚོད་ག་ཚོད་ཅིག་འགོར་གྱི་ཡོད་ན་ཁོ་ཕར་འགྱངས་གནང་། ཕར་འགྱངས་དེ་ཡི་རིང་ལ་ཡ་ང་ཚོ་ལས་རིམ་འགྲོ་ཐུབ་ཀྱི་འདུག་དང་མི་འདུག་དེ་དཔལ་ལྡན་ཚོགས་གཙོ་གཉིས་ཀྱིས་བཀའ་མོལ་ཅིག་གནང་ནས་ཕལ་ཆེར་ཐུགས་ཐག་ཅིག་བཅད་བཞག་པ་ཡིན་ནའི། ཁོ་མ་འགྲིག་ཡོད་མ་རེད་བསམ་འདུག་བྱས་ཙང་ད་ལྟ་ག་རེ་ཡིན་ནའི་མིན་ནའི་ད་རིང་གི་གྲོས་ཚོགས་འདིའི་ནང་ལ་ཡང་འདི་གསལ་པོ་བཟོ་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་ཤག་འདི་གསལ་པོ་མ་བཟོས་པ་ཡིན་ན་ང་ཚོ་ཕྱི་ལོགས་ལ་ཕྱིན་པའི་མི་ཞིག་ཡོད་རེད་བ། བྱེད་དུས་དེ་གས་དེ་ཡ་ད་རྗེས་མ་ལོག་འགྲོ་དུས་ག་ནས་གནས་ཚུལ་ག་རེ་ཐོན་གི་རེད། རྒྱ་ཆེའི་མང་ཚོགས་ནང་ལ་གནས་སྟངས་དེ་ག་འདྲ་ག་རེ་ཆགས་ཀྱི་རེད། བྱེད་དུས་གནས་ཚུལ་དེ་ད་དུང་སྡུག་ཏུ་སྡུག་ཏུ་ཚབས་ཆེ་རུ་མ་གཏོགས་འགྲོ་ཡ་མེད་པའི་གནས་སྟངས་ཤིག་ཆགས་ཡག་གི་ཉེན་ཁ་མཐོང་གི་འདུག་བྱས་ཙང་དེ་འདྲས་སོང་ཙང་ལྷ་རབ་བྱུང་པ་ཡིན་ན་ནི་འདི་ཐོག་ལ་ཡ་ཚིག་ཐག་ཆོད་པ་ཅིག་གནང་ཡ་ཡོད་པ་ན་གནང་ཡ་རེད། འདི་མེད་པ་ན་འདི་ལ་ཞིབ་འཇུག་ག་འདྲས་གནང་དགོས་གནང་གི་རེད་མ་གཏོགས། དཔལ་ལྡན་ཚོགས་གཙོ་བགྲེས་གཞོན་གཉིས་ཀྱི་བརྒྱུད་ནས་ཞིབ་འཇུག་བཙུགས་དགོས་ཡག་གི་གནས་སྟངས་དེ་ཕལ་ཆེར་ཡོད་མ་རེད་བསམ་འདུག་དེ་བཙུགས་པ་ཡིན་ན་ད་དུང་སྡུག་ཏུ་འགྲོ་ཡ་ཞིག་རེད། བྱས་ན་དེ་ཕལ་ཆེར་ད་མི་བཀའ་གནང་ང་ལ་ད་ཁོ་རྒྱུ་མཚན་ཡོད་རེད་དེ། ཡིན་ན་དངོས་ཡོད་གནས་ཚུལ་བྱས་པ་ཡིན་ན་དེ་ང་ཚོའི་རན་པ་འཚམ་པ་ཅིག་ཕལ་ཆེར་ཡོད་ཀྱི་མ་རེད་བསམ་འདུག་བྱས་ཙང་དེ་འདྲས་སོང་ཙང་ད་རེས་འདི་ད་ང་ཚོ་ཚང་མས་ཀྱི་ཕར་འཐེན་ཚུར་འཐེན་མེད་པ་བྱས། ཁ་ནང་གི་རྨ་དེ་ཁ་ནང་ལ་གསོ་ཡ་རང་བྱས་ནས་ཐབས་ཤེས་ཅིག་གནང་བྱས་ནས་ད་ག་རང་ལ་འདུན་པ་ཅིག་གནང་ཐུབ་པ་ཡིན་ན་ང་ཚོ་ཡག་པོ་ཡོད་རེད་བསམ་གྱི་འདུག་ཐུགས་རྗེ་ཆེ་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། ལགས། རྗེས་ལ་ཆགས་ཆགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ང་ཚོ་གནས་ཚུལ་མང་དུ་འཕྲོས་འོང་དུས་སྒང་ལ་ཁ་ཤས་ཅིག་གིས་འདི་ཆེན་པོ་ཞེ་པོ་ཅིག་བཟོས་བཞག་གི་འདུག་པས། ཡར་འཐེན་གྱི་འདུག་མར་འཐེན་གྱི་འདུག་ཟེར་ནས་དེ་འདྲ་གསུངས་བསྡད་ཀྱི་འདུག་འདི་ཆེན་པོ་བཟོ་དགོས་མ་རེད། འདི་ཆེན་པོ་རེད་ད། ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ད་རྒྱ་ནག་གསང་བའི་འདུན་མ་ཡོད་རེད་ཟེར་ནས་སྐད་བཤད་ཡོང་གི་རེད། དེ་ཡིན་དུས་སྒང་ལ་འདི་གཙང་མ་བཟོ་ཡ་དེ་ལ་ཡ། སྙོན་འཛུགས་བྱེད་མཁན་བཀུར་འོས་སྤྱི་འཐུས་དེ་གིས་ཁ་སང་ག་རེ་གསུངས་ཡོད་རེད། ཀ་ཐོག་སྒང་གསུམ་ལ་རྒྱ་མི་གི་སོ་པ་འཁྱེར་ནས་འགྲོ་མཁན་ཁྱོད་མིན་ན་སུ་ཡིན། ཟེར་ནས་གསུངས་ཡོད་རེད། དེ་གཙང་མ་བཟོ་དགོས་རེད་ད། ད་ཡང་དེ་ལ་མགོ་སྐོར་འདྲ་རྒྱག་ནས་གཞན་པ་ཅིག་སྒང་ལ་མཆོང་འགྲོ་གི་འདུག་ཨ་ལེ་དེ་ཀ་ཐོག་སྒང་གསུམ་ལ་རྒྱ་མིའི་སོ་པ་ཁྲིད་ནས་འགྲོ་ཡ་ཡོད་རེད་ཡོད་མ་རེད། དེ་མེད་ན་ཁྱོད་དེ་ཚིག་དེ་ཤེས་ལྡན་དགོངས་སེལ་དང་བཅས་ནས་བཤད་དགོས་རེད་མ་གཏོགས། ད་དེ་རྒྱ་མིའི་སོ་པ་རེད་མི་འདུག་དེ་ལས་རྫིག་ག་ཅིག་རེད་འདུག་ཟེར་ལབ་ན། དེ་ལས་རྫིག་ག་ཅིག་རེད་འདུག་ཟེར་ལབ་ན། ཨ་ལེ་དང་པོ་ཚིག་སྔ་མ་དེ་ཕྱིར་འཐེན་མ་བྱས་ན་ཚིག་ཕྱི་མའི་སྒང་ལ། དགེ་བཤེས་ལྷ་རམས་ཨ་ཀྲུག་ཚེ་བརྟན་ལགས་ཞུ་གནང་རོགས་གནང་། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། ཤོག་སྐྱག་ལང་ཤོར་རྒྱུ་རེད་ཤག་མི་དེ། ད་ཅིང་ཐེངས་མ་འགའ་ཤས་ཤིག་ཉན་བསྡད་ཡིན། ཉན་བསྡད་ཡིན། ད་རེས་གོ་སྐབས་ཅིག་རག་སོང་བསམ་བྱས་ཡང་སེ་ཡང་སེ་ཅིག་བཤད་བསྡད་ཀྱི་འདུག་ཁོ་རང་གི་གནས་སྟངས་དེ་ངས་བཤད་ཚར་བ་རེད་ཉི་མ། ད་ད་རེས་ང་བཤད་ཀྱི་མེད། གཅིག་འདི་རེད། ངས་ཉི་མ་བཤད་ཚར་བ་རེད། དེ་དུས་ད་ལྟའི་གནས་ཚུལ་འདིའི་ཐད་ལ་ཡ་རེད་བ། ངས་བཤད་དགོས་ཡ་དང་བྱེད་དགོས་ཡ་དེ་ག་རེ་ཡིན་དང་མེད་དེ་ངས་བྱེད་ཀྱི་རེད། ང་རང་གི་དགོས་མཁོ་ཅིག་ལ་བལྟས་བྱས་ཁྱེད་རང་ཚོ་རེད་བ་ད། ལགས། བཤད་དགོས་ཀྱི་འདུག་མི་འདུག་བལྟས་བྱས་འདི་བྱེད་ཀྱི་རེད། སྐད་ཆ་འདི་འདྲ་བོ་ད་ལྟ་བར་དུ་ག་ཚོད་བཤད་ཚར་བ་རེད། སུས་ག་རེ་བཤད་བསྡད་རེད། ཡིན་ནའི་ད་རེས་འདི་གནས་ཚུལ་འདི་ཚབས་ཆེན་པོ་ག་འདྲས་ཆགས་པ་ཟེར་ན། བཀུར་འོས་སྤྱི་འཐུས་ཀྱིས་བདེ་སྲུང་ལས་ཁུངས་རྩིས་སྤྲད་པ་རེད། དེ་འདི་ནས་བྱས་ད་རེས་འདི་སྐད་ཆ་འདི་ཆགས་པ་རེད། མ་གཏོགས་གཅིག་གིས་ནམ་རྒྱུན་སྐད་ཆ་འདི་སྤྱིར་བཏང་སྐད་ཆ་རེད་འདི། བཤད་ཤེས་པ་འགྲོ་བསྡད་པ་རེད། ཚོགས་གཙོའི་ཞབས་བཀྱག་སྒང་ལ་དེ་ངེད་ལ་སྐྱོན་བརྗོད་བྱས་ཚར་བ་རེད། འདིའི་ནང་ལ་ཡོད་རྒྱུ་ལ་ཕར་ཚུར་བཤད་ཚར་བ་རེད། ཤར་ཁུམ་བུ་བརྒྱུད་ནས་རྒྱ་ནག་ལ་འགྲོ་རྒྱུའི་སྐོར་ལ་སྐད་ཆ་བཤད་ཚར་བ་རེད། འདི་གྲོས་ཚོགས་ར་བ་འདིའི་ནང་ལ་ཤར་ཁུམ་བུ་བརྒྱུད་ནས་རྒྱ་ནག་ལ་འགྲོ་མཁན་དེ་ནོར་ད་ཟེར་ལབ་པ་རེད། ང་ཚོ་དོན་ནས་འགྲོ་མེད། ད་དེ་ལས་རིམ་རྣམ་རྒྱལ་རང་སོང་། བཤད་ཅིག་ན་སྐྱིད་ཐག་ཆོད་པ་རེད། སྤྱི་འཐུས་དགེ་བཤེས་ལྷ་རམས་ཨ་ཀྲུག་ཚེ་བརྟན་ལགས། འཕྲོས་ཏེ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དངོས་གནས་རེད། རྐྱང་ལ་ཤོར་རྒྱུ་རང་རེད། དཔེ་དུ་ག་རེ་བཤད་བཤད་འདྲ་ཅིག་རེད་བསམ་ནས་བཤད་པ་རེད། བཤད་དུས་སྒང་ལ་ད་དེ་རིང་ཁུངས་སྐྱེལ་དགོས་ས་ཅིག་ལ་སླེབས་པ་རེད། སླེབས་དུས་སྒང་ལ་ཁུངས་སྐྱེལ་གི་ཚ་ལ་དེ་འདྲའི་མང་པོ་ཡར་ཁེལ་ཡོད་མ་རེད་ཟེར་མཁན་བཟོ་འདྲ་བཤད་ནས་ཐར་གི་མ་རེད་ད། ཁུངས་སྐྱེལ་དགོས་ཐག་ཆོད་སྐྱེལ་དགོས་གི་རེད། དེ་ནས་གཉིས་པ་དེ་ལ་ཡ་ད་བདེ་སྲུང་སྒང་ལ་མང་པོ་ཅིག་གསུངས་སོང་། ཨ་ནི་བདེ་སྲུང་སྒང་ལ་སོང་ན་འགྲིག་གི་འདུག་མི་འདུག་ཟེར་ཅིག་བྱུང་བ་རེད། ཡིན་ན་ཡང་། བདེ་སྲུང་བཀའ་བློན་དང་བདེ་སྲུང་ལས་ཁུངས་དེ་བཀའ་ཤག་ཁོངས་གཏོགས་རེད། བཀའ་ཤག་དེ་མཉམ་འདུས་རེད། དེ་ནས་ད་མཉམ་འདུས་ཀྱི་འགན་འཁྱེར་བའི་ཐོག་ནས་ད་རིང་འདི་གསལ་བོ་མ་ཆགས་པ་ཡིན་ན། དེ་ལྷན་ཁང་བྱེ་བྲག་པ་གཅིག་འགྲོ་ཡ་ཡོད་མ་རེད། ལྷན་ཁང་བཀའ་ཤག་ལྷན་རྒྱས་ཡོངས་སུ་རྫོགས་པ་ལ་ཡ་དེ་ཨ་ནི་གནས་ཚུལ་དེ་ལྷག་གི་རེད་མ་གཏོགས་དེ་ལྷན་ཁང་གཅིག་སྒང་ལ་ལྷག་བསྡད་ཡ་གང་ཡང་ཡོད་མ་རེད། དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལ་ཞུ་གནང་དང་། མཐའ་མ་དེ་ལ། ད་ང་ཚོ་གྲོས་ཚོགས་ནང་ལ་མང་པོ་བཤད་ནས་ཐག་ཆོད་ཡ་མེད་ཨ་སུས་ཚང་མས་ཤེས་ཀྱི་ཡོད་རེད། ཞུ་གནང་དང་། ལས་རིམ་རྣམ་རྒྱལ་བསྟན་གྱི་འདུག་སྤྱི་འཐུས་ཟླ་བ་ཕུན་དབང་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། ཤར་ཁུམ་བུ་བརྒྱུད་ནས་བོད་ལ་འགྲོ་རྒྱུ་འདི་སྐད་ཆ་དོན་དུ་ལྷག་བསྡད་ཡོད་རེད་ད། བོད་གཞུང་ལ་མ་ལབ་ནས། འདི་དཔལ་ལྡན་སྲིད་སྐྱོང་གིས་དེའི་སྐབས་ཀྱི་སྲིད་སྐྱོང་གིས་འདི་ཚབས་ཆེན་པོ་ཅིག་ནོར་བ་རེད་ཟེར་ལབ་པ་རེད། འདི་གཙང་མ་བཟོས་ཤིག་ད། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་འཕྲོས་གསུང་གནང་། དཔལ་ལྡན་ཚོགས་གཙོ་མཆོག་བྱས་ཙང་ད་ལྟ་བཀའ་ཤག་མཉམ་འདུས་ཀྱི་འགན་འཁྱེར་དགོས་པ་ཡིན་ཙང་། ད་རིང་འདི་གནད་དོན་འདི་གཙང་མ་ཅིག་མ་ཆགས་ན་འགན་ཆ་ཚང་དེ་བཀའ་ཤག་མཉམ་འདུས་ལ་ཡོད་རེད། དེ་ནས་གནས་ཚུལ་འདི་ད་འདི་འདྲས་བཤད་ནས་ང་ཚོ་ཐག་ཆོད་ཡ་གང་ཡང་ཡོད་མ་རེད། རྩ་བ་ཉིད་ནས་ཐག་ཆོད་ཡ་ཡོད་མ་རེད། འདི་ཡིན་ཙང་ད་ང་ཚོ་ཕྱི་ལོགས་ནང་འགྲོ་ནས་བཤད་དོ། ཕྱི་ལོགས་ནང་འགྲོ་ནས་གཙང་མ་ཅིག་བཟོ་དོ། དེ་མ་གཏོགས་ད་འདི་ནས་ཁྲིམས་ལ་གཏུག་ཐུབ་ཀྱི་མེད་ན་ག་རེ་བྱེད་ན་བྱེད་ཀྱི་ཡིན་ཟེར་འདུག་ཟེར་ཡག་བཟོ་འདྲ་བོ་འདི་འདྲས་བཤད་བསྡད་པ་ཡིན་ན་རྩ་བ་ཉིད་ནས་ཡག་པོ་མི་འདུག་དོ་བདག་རང་ཉིད་འདྲ་བོ་ཡིན་ན། ཤར་ཁུམ་བུ་ལ་ཡར་རྒྱག་མ་མྱོང་མར་རྒྱག་མ་མྱོང་དཀོན་མཆོག་དཔང་བཙུགས་ཡིན། གསལ་བོ་གསལ་རྐྱང་ཡིན་ད། གལ་སྲིད་དེ་འདྲའི་ཁུངས་དཔང་སྐྱེལ་ཡོད་ན་ང་ཉི་མ་ད་ལྟ་ར་དགོངས་པ་ཞུས་ནས་འདི་ནས་འགྲོ་ཆོག་དེ་དཀོན་མཆོག་དཔང་བཙུགས་ཡིན། ང་ཚོ་བོད་ཀྱི་ཆོས་ལྡན་གྱི་ཞིང་ཁམས་རེད། མནའ་གི་བདག་པོ་རེད། དེ་ཡིན་ཙང་དོ་བདག་རང་གིས་གཅིག་གསུངས་ཤོག་ད། ད་ལྟ་རང་འདི་ནས་དགོངས་པ་ཞུས་འགྲོ་ཆོག་ད་རྣམ་པ་ཚོ་དེ་ཅིག་འཕྲོས་ནས་འགྲོ་འདོད་འདུག་བཀའ་མོལ་དེ་ད་ང་ཚོ་དེ་འདྲ་རང་ལ་ཅིག་བབས་ནས་རེད་བ། ཅིག་འགྲོ་ས་ཅིག་ཐག་གཅོད་ཅིག་ཡོང་གི་འདུག་ལྟ་ན་ཡག་རེད་བསམ་གི་འདུག་ད་མང་པོ་ཅིག་ཕར་ཚུར་ཅིག་ཅིག་བཤད་ཚུལ་འདྲ་བཤད་ཅིག་ཅིག་གསལ་བཤད་འདྲ་བྱས་བསྡད་ན་ད་གྲོས་ཚོགས་ཀྱི་དུས་ཚོད་ཚང་མ་ཅིག་འཕྲོ་བརླག་འགྲོ་རྒྱག་གི་འདུག་བ། དེ་ཚོ་དགོངས་པ་བཞེས་ཐུབ་ན་ཡག་པོ་འདུག་སྤྱི་འཐུས་ལ་ཆུ་ཚོད་ག་ཚོད་འདུག་ཆུ་ཚོད་3་དང་སྐར་མ། ཆུ་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།